ང་ཚོ། ཁོང་གི་བཀའ་དྲིན་ནམ་ཡང་མ་བརྗེད། ཐུགས་རྗེ་བཀའ་དྲིན་ཁོང་ལ་གཟིགས་དང་། བོད་མི་ང་ཚོ། ཁོང་གི་བཀའ་དྲིན་ནམ་ཡང་མ་བརྗེད། སྐྱབས་མགོན་ཆེན་པོ་རང་ཡུལ་ཆིབས་བསྒྱུར་གནང་བའི་རྟེན་འབྲེལ། ཁྱེད་ཀྱིས་སོ་སོ་ལ་རྒྱ་ལོ། སྐྱབས་མགོན་ཆེན་པོ་རང་ཡུལ་ཆིབས་བསྒྱུར་གནང་བའི་རྟེན་འབྲེལ། ཁྱེད་ཀྱིས་སོ་སོ་ལ་རྒྱ་ལོ། ཁྱེད་ཀྱིས་སོ་སོ་ལ་རྒྱ་ལོ། འཛམ་གླིང་ཡོངས་ཀྱི་ཏཱ་ལའི་བླ་མ། སྐྱེ་བ་ཀུན་ཏུ་ཡང་དག་བླ་མ། འཛམ་གླིང་ཡོངས་ཀྱི་ཏཱ་ལའི་བླ་མ། སྐྱེ་བ་ཀུན་ཏུ་ཡང་དག་བླ་མ། ང་ཚོ་བོད་མི་ཡོངས་ཀྱི་རྩ་བའི་བླ་མ། ང་ཚོ་བོད་མི་ཡོངས་ཀྱི་རྩ་བའི་བླ་མ། ཐུགས་རྗེ་བཀའ་དྲིན་ཁོང་ལ་གཟིགས་དང་། བོད་མི་ང་ཚོ། ཁོང་གི་བཀའ་དྲིན་ནམ་ཡང་མ་བརྗེད། ཁོང་གི་བཀའ་དྲིན་ནམ་ཡང་མ་བརྗེད། ཁོང་གི་འཁྲུངས་སྐར་བདུན་ཚེས་6་ལ། འཛམ་གླིང་ཡོངས་ཀྱི། ཧེ་ལོ། སྤྱི་ལོ་2026་ཟླ་བ་2་པའི་ཚེས་8་ཉིན་སྒང་པ་བོད་ཀྱི་རྒྱལ་གཅེས་དཔའ་བོ་ཆེན་པོ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་སྐུ་གཤེགས་ནས་ལོ་གཅིག་འཁོར་བའི་རྗེས་དྲན་གྱི་མཛད་སྒོར་ཕེབས་པའི་སྐུ་མགྲོན་རྣམ་པ་དང་། ཚོགས་ཞུགས་པ་རྣམ་པ། དྲ་ལམ་ནས་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་ཡི་ཡོད། ད་རིང་གི་མཛད་སྒོ་དེ་དངོས་སུ་འགོ་འཛུགས་ཞུ་གི་ཡིན། ཐོག་མ་དེ་ལ་སྐུ་མགྲོན་དང་ཚོགས་ཞུགས་པ་རྣམས་བཞུགས་གྲལ་དུ་འཁོད་རྒྱུ། ལས་རིམ་དེ་མཇུག་སྒྲིལ་བ་དང་། དེ་ནས་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་སྒྲོན་འབུལ་དང་སྣང་གསལ་མར་མེ་ཞལ་ཕྱེ་གནང་རོགས་གནང་ཞུ་རྒྱུ་ཡིན། ལགས་སོ། དེའི་རྗེས་ལ་སྐུ་མགྲོན་རྣམ་པ་དང་ཚོགས་ཞུགས་པ་རྣམས་ལ་གསོལ་ཇ་དང་འབྲས་སིལ་འདེགས་འབུལ་ཞུ་རོགས་གནང་། དེ་ནས་བོད་མི་མང་སྤྱི་འཐུས་དཔོན་ཚང་བློ་བཟང་ཐུབ་བསྟན་ལགས་ནས་རྗེས་དྲན་མཛད་སྒོ་ངོ་སྤྲོད་གནང་རོགས་གནང་ཞུ་རྒྱུ་ཡིན། བློ་བཟང་ཐུབ་བསྟན་ལགས། གསོལ་ཇ་རྒྱག་ཆོག་ལགས་སོ། དེའི་རྗེས་ལ་བོད་མི་མང་སྤྱི་འཐུས་དཔོན་ཚང་བློ་བཟང་ཐུབ་བསྟན་ལགས་ནས་རྗེས་དྲན་གྱི་མཛད་སྒོ་ངོ་སྤྲོད་གནང་རོགས་གནང་ཞུ་རྒྱུ་ཡིན། བློ་བཟང་ཐུབ་བསྟན་ལགས། ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཞབས་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་འདི་གར་ཆིབས་བསྒྱུར་བསྐྱངས་པའི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གཞན་དམིགས་བསལ་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གཞན་ཡང་དགའ་ལྡན་ཕོ་བྲང་གི་སྐུ་ཚབ་དགེ་བཤེས་ལྷ་རམས་པ་རོང་བོ་བློ་བཟང་སྙན་གྲགས་མཆོག་དང་། ད་ག་ནང་བཞིན་གྱི་དེ་རིང་གི་རྗེས་དྲན་གྱི་བགྲོ་གླེང་ལ་ཆེད་དུ་ཕེབས་པའི་སྐུ་མགྲོན་རྣམ་པ་དང་། གཞན་ཡང་འདིར་ཕེབས་པའི་སྐུ་མགྲོན་རྣམ་པ་ཚང་མ་ལ་རྗེས་དྲན་གོ་སྒྲིག་ཚོགས་ཆུང་རེད། ད་ག་ང་རང་སྒེར་ངོས་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་འདི་ད་ང་རང་ཚོ་བོད་གཞུང་མང་གཉིས་ལ་དངོས་ཤུགས་བརྒྱུད་གསུམ་ནས་བཀའ་དྲིན་ཅན། ད་ག་ནང་བཞིན་གྱི་རྩ་དོན་འཐབ་རྩོད་སྒང་ལ་ཞེ་དྲག་གི་གནད་དོན་མང་པོ་ལ་འགོ་ཁྲིད་གནང་མཁན། བོད་གཞིས་བྱེས་གཉིས་ནས་ནི་གདེང་འཇོག་དང་གུས་བརྩི་ཡོད་མཁན་གྱི་ད་ང་ཚོ་ག་རེ་ཞུ་དགོས་རེད། རྩ་དོན་འཐབ་རྩོད་སྒང་ལ་བཤད་པ་ན་བོད་གཞིས་བྱེས་གཉིས་ཀྱི་ཅིག་ལོ་རྒྱུས་སྒང་ནས་ད་ང་ཚོ་གནད་ཡོད་མི་སྣ་ཆགས་བསྡད་མཁན་སྐུ་ངོ་རྒྱ་ལོ་དོན་གྲུབ་དམ་པ་མཆོག་དགོངས་པ་རྫོགས་བྱས་ལོ་གཅིག་འཁོར་བའི་དེ་རིང་གི་རྗེས་དྲན་འདི་དུས་ཚོད་དབུ་འཛུགས་ཞུ་གི་ཡོད། དམ་པ་ཁོང་1928ལོ་སྤྱི་ཟླ་11གི་ཚེས་5ཉིན་མདོ་སྨད་སྟག་རྩེ་ནས་སྐུ་འཁྲུངས་པ་རེད། ད་ནང་བཞིན་གྱི་ཕྱི་ལོ་2025ཟླ་བ་2པའི་ཚེས་8ཉིན་ཀ་སྦུག་སྟག་རྩེ་གཟིམ་ཤག་ནས་དགུང་ལོ་97གྱི་སྟེང་ལ་ནི་དུས་སུ་དགོངས་པ་ཞི་བར་གཤེགས་པ་དུ་ཆགས་བསྡད་ཡོད་རེད། དེ་ཙམ་པ་ལ་ད་དེའི་སྐབས་དུས་དེ་ལ་སྐུ་ངོ་དགོངས་པ་བཞེས་པའི་དེའི་སྐབས་དུས་དེ་ལ་རྒྱལ་སྤྱིའི་གི་ནང་ལོགས་ཀྱི་ད་གསར་ཁང་གྲགས་ཅན་དཔེ་བྱས་ན་Washington Post དང་New York Times དང་མང་པོ་ཞིག་གི་ནང་ལོགས་ལ་ད་ཨ་ལས་དང་པོ་ང་ཚོ་འགོ་བརྗོད་གཅིག་པུ་ལྟ་བ་ཡིན་ན་པ། སྐུ་ངོ་ཁོ་རང་གིས་ད་ལྟ་བར་དུ་ད་བོད་མི་རིགས་དང་དམིགས་བསལ་གྱི་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་ཕྱག་ལས་ག་ཚོད་གནང་ཡོད་མེད་དེ་ཕ་གི་ད་རྩོམ་ཡིག་དེ་ཚོའི་སྒང་ནས་ཞེ་པོ་ཅིག་རྟོགས་ཐུབ་པ་ཆགས། ད་ག་ནང་བཞིན་གྱི་ཨ་ནི་ཅིག་དཔེ་བཞག་ན་ད་རྒྱལ་སྤྱིའི་གི་གནད་ཡོད་མི་སྣ་མང་པོ་ཞིག་གིས་སྐུ་ངོ་དགོངས་པ་རྫོགས་པའི་སྐབས་དེ་ལ་ཅིག་མྱ་ངན་གྱི་གུས་འདུད་ཞུ་བ་དང་མང་པོ་བྱུང་། དཔེ་བཞག་ན་ད་ལྟ་གི་སི་ཀོ་ལན་ཌི་གི་གྲོས་ཚོགས་ནང་ལོགས་ལ་ནི་སྐུ་ངོ་དགོངས་པ་རྫོགས་པའི་སྐབས་དེ་ལ་ནི་གྲོས་ཚོགས་ནང་ལོགས་རང་ལ་ནི་སྐུ་ངོ་ལ་ཅིག་མྱ་ངན་གུས་འདུད་ཀྱི་དྲན་གསོ་བཞག་པ་དེ་འདྲ་ཆགས་འདུག་དེ་མ་ཚད་ཀྱི་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཆགས་ཡ་ན་ད་གཞིས་ཆགས་ཁག་རེད། ད་ག་ནང་བཞིན་གྱི་རིས་མེད་དགོན་སྡེ་ཁག་ཆ་ཚང་ནས་ཡ་ནི་ཅིག་བདུན་ཚིགས་དང་པོ་རེད། ད་ག་ནང་བཞིན་ཞེ་དགུ་རེད། དེ་བཞིན་མ་ཟད་ད་ལྟ་ཕྱི་རྒྱལ་ཁག་ལ་ཡོད་པའི་ཆོས་ཚོགས་དང་ནི་བོད་རིགས་ཚོགས་པ་ཁག་ནས་ཅིག་སྐུ་ངོ་གི་ད་རྗེས་དྲན་ཞུ་དགོས་དེ་ཚོ་ཚང་མ་དེ་ག་རེ་མཚོན་དགོས་ད་སྐུ་ངོ་གི་དངོས་གནས་ཀྱི་ཅིག་ད་ལྟ་བར་དུ་སྐུ་ཚེ་ཧྲིལ་བོ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ནི་ཅིག་སྐུ་ངོ་གི་ཕྱག་ལས་གནང་བ་དེ་ལ་ནི་ང་རང་ཚོ་གི་ད་རྗེས་དྲན་དང་དེ་ལ་གུས་བརྩི་ཆེན་པོ་ཞིག་ད་དུས་སུ་གནང་བ་ཅིག་ཆགས་བསྡད་པ་དེ་ཚོ་སོང་ཙང་དེ་རིང་གི་ད་ང་ཚོ་གི་རྗེས་དྲན་འདི་ཚོ་གོ་སྒྲིག་ཞུ་དགོས་ཡ་དེ་ང་ཚོ་དེ་འདྲ་ཞིག་གི་བསམ་བློ་སྒང་ནས་ནི་ད་ང་ཚོ་གི་སྐུ་ངོ་གི་རྒན་པ་དེ་ཚོ་གི་སྐུ་ངལ་ག་ཚོད་བསྐྱོན་ཡོད་པ་དེ་ལ་ནི་ང་ཚོ་གི་གདེང་འཇོག་དང་དེ་ལ་རྗེས་སུ་དྲན་དགོས་དེ་ང་ཚོ་གལ་ཆེན་པོ་བརྩིས་བྱས་ནི་དེ་རིང་གི་ད་འདུག་སེ་མཛད་སྒོ་དེ་འདུག་སེ་འགོ་འཛུགས་བྱས་པ་ཞིག་ཆགས་བསྡད་ཡོད། རྩ་བའི་ང་ཚོ་དང་ཐོག་ད་སྐུ་ངོ་གི་རྗེས་དྲན་འདི་ག་འདྲ་བྱེད་དགོས་མིན་དེ་བསམ་བློ་མང་པོ་ཞིག་འཁོར་སོང་། ང་ཚོ་ཕྱག་རོགས་གཉིས་མཉམ་དུ་གོང་བུ་བསམ་བློ་མང་པོ་ཞིག་བཏང་བྱས། ཨ་ནི་སྐུ་ངོ་གི་མཛད་འཕྲིན་མང་པོ་ཞིག་ད་དེབ་མང་པོ་ཞིག་ཐོན་ཡོད་རེད། སྐུ་ངོ་རང་གི་རང་རྣམ་ཡིན་ན་ཡང་དེབ་གཉིས་ཤིག་ཡོད་རེད། ད་དཔེ་བཞག་ན་བཀའ་བློན་སྦུག་གི་ཐུག་པ་ལས་བཟོ་བ་ཅིག་ད་ག་ནང་བཞིན་གྱི་ཨ་ནི་རྒྱ་ལོ་དོན་གྲུབ་ཀྱི་མི་ཚེ་ཟེར་བ་དང་ད་སྐུ་ངོ་རང་གི་རང་རྣམ་ཆགས་བསྡད་པ་དེ་མ་ཟད་ཀྱི་དེབ་གཞན་པ་ཡང་མང་པོ་ཞིག་ཐོན་ཡོད་རེད། ད་དེ་ཚོ་ཚང་མ་ཅིག་དེབ་ཕྲེང་རང་བྱས་ནས་ཕར་ཅིག་བསྒྲིགས་ན་ཅིག་དང་པོ་བསམ་བློ་དེ་འདྲ་ཞིག་འཁོར་སོང་། ཡིན་པ་ཡིན་ན་ད་ང་ཚོ་བསམ་བློ་ཞིག་བཏང་རྗེས་ད་མ་འོངས་པ་ལ་ད་ལྟ་འདི་དང་འབྲེལ་བའི་ཡང་སྐུ་ངོ་ཅིག་རྗེས་དྲན་ཅིག་མང་པོ་ཞིག་ཡོང་རྒྱུ་ཡིན་པ་དེ་ང་ཚོ་གི་ཚོད་དཔག་འདྲ་བོ་བྱས་བྱས་ནས་དེ་ད་ལྟའི་ཆ་ལ་དུས་ཞིག་མ་དགོས་པ་བྱས། ད་ད་ལྟའི་ཆ་ལ་ནི་ང་ཚོ་སྐུ་ངོ་གི་མཛད་འཕྲིན་བྱེ་བྲག་པ་སྒང་ལ་ནི་ཅིག་རྩོམ་པ་པོ་ལ་ཨ་ནི་ང་ཚོ་རེ་སྐུལ་ཞུས་བྱས་ནི་རྩོམ་ཡིག་བྲིས་བྱས་ད་བརྗོད་གཞི་མ་འདྲ་མ་འདྲ་སྒང་ལ་རྩོམ་ཡིག་བྲིས་བྱས་དེ་གི་དེབ་དེ་དབུ་འབྱེད་བྱས་ཅིང་ད་ག་ནང་བཞིན་གྱི་དེ་རིང་ཉིན་གུང་རྒྱབ་ལ་ཨ་ནི་མཁས་པ་གིས་ད་སྐུ་ངོ་གི་མཛད་འཕྲིན་སྒང་ལ་བགྲོ་གླེང་བྱས་འདུག་ཅིག་ཆགས་བསྡད་ཡོད། དེ་མ་ཟད་ད་ནི་ཞོགས་ཀས་འདྲ་བོ་བྱས་ན་ང་ཚོ་གི་ད་འདུ་བ་ནི་ང་ཚོ་གི་གྲྭ་ཚང་འབྲེལ་ཡོད་གྲྭ་ཚང་ཁག་གཉིས་ལ་ཡང་ཞོགས་ཀས་མཆོད་འབུལ་ཞུ་བ་དང་། དེ་མ་ཟད་ཨ་ནི་ཁ་སང་ནས་ཀྱི་ཨ་ནི་མི་གི་གཞིས་ཀྱི་གདན་ས་ཆེན་པོ་འབྲས་སྤུངས་ལ་ཨ་ནི་འབྲས་སྤུངས་སྒོ་མང་གྲྭ་ཚང་ནང་ལོགས་ལ་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་དམ་པ་མཆོག་གི་ད་རྗེས་དྲན་གྱི་ཨ་ནི་སྐུ་པར་འགྲེམས་སྟོན་ཆེན་མོ་ཅིག་ཁ་སང་ནས་དབུ་འཛུགས་བྱས་བྱས་ ད་དེ་རིང་ད་ཉི་མ་གསུམ་གྱི་རིང་བྱས་དུས་སུ་དེ་འགྲེམས་སྤེལ་བྱེད་ཀྱི་ཡོད། དེའི་འགྲོ་བྱས་ན་མི་སྒེར་ནས་ད་འབྲས་སྤུངས་སྒོ་མང་གྲྭ་ཚང་རེད། ད་ག་ནང་བཞིན་གྱི་ཨ་ནི་ལྷོ་ཕྱོགས་ལ་རྟེན་གཞི་བྱས་པའི་བོད་ཀྱི་སྒྲ་སྒྱུར་ཁང་དང་བརྙན་ཞིབ་ཁང་ཨ་ནི་རྗེས་དྲན་གོ་སྒྲིག་ཚོགས་ཆུང་ང་ཚོ་ཐུན་མོང་གི་ཐོག་ནས་ཨ་ནི་འགྲེམས་སྟོན་བྱེད་ཀྱི་དུས་སུ་ཆགས་བསྡད་ཡོད། ད་དེ་རིང་འདྲ་བོ་ན་དམིགས་བསལ་གྱི་སྐལ་བ་བཟང་པོ་ཞིག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཞོགས་པའི་གི་ཨ་ནི་མཆོད་འབུལ་དེ་ལ་མི་སྒེར་ལ་ཆིབས་བསྒྱུར་བྱེད་སྐབས་དུས་སུ་ཆགས་བསྡད་ཤག་ཟེར་ཡོང་དུས་ཅིག་ཞུ་ཡ་ཡིན། རྣམ་པ་མཁྱེན་ཆོག་ཅིག་དང་། དེ་ནས་ད་རྩ་བའི་ང་རང་ཚོ་ག་རེ་ཞུ་དགོས་རེད། སྐུ་ངོ་འདྲ་བོ་བྱས་ན་ད་ང་རང་ཚོ་ཚང་མ་གི་མ་མཁྱེན་པ་ཡོད་མ་རེད། སོ་སོ་འདྲ་བོ་བྱས་ན་རྩ་བའི་སྐུ་ངོ་ལ་དུས་རྒྱུན་ཅིག་འབྲེལ་འདྲིས་འདྲ་བོ་ཅིག་སྐུ་ངོ་བཞུགས་དུས་ཚང་མ་ལ་བྱུང་བ་རེད། ད་ག་དུས་ན་སྐུ་ངོ་གི་ཅིག་དགོངས་པ་བཞེས་སྟངས་དེ་ཚོ་ཁོ་ན་ག་རེ་ཡོད་ཟེར་ན། སྐུ་ངོ་ཁོ་རང་གིས་ང་རང་ཚོ་བཙན་བྱོལ་ནང་ཡོང་མཁན་མི་ཆ་ཚང་གིས་ཅིག་བོད་མི་རིགས་ཆེད་དུ་ག་དུས་ན་ཉིན་མཚན་དུས་དྲུག་ལ་ཅིག་ཕྱག་ལས་གནང་བསྡད་ཡོད་ཅིག་སྐུ་ངོ་གི་དགོངས་པ་ནང་དེ་གམ་བཞེས་ཏེ་བཞག་ད་ག་ནང་བཞིན་སྐུ་ངོ་ཁོ་རང་འདྲ་བོ་བྱས་ན་ད་ང་རང་ཚོ་མཁྱེན་དགོས་རེད། བོད་རྒྱ་འབྲེལ་མོལ་གྱི་དེ་ད་དཔེ་བྱས་ན་སྐུ་ངོ་དགོངས་པ་རྫོགས་དུས་ཙམ་པ་ལ་རྩོམ་ཡིག་མང་པོ་ཞིག་བོད་ནང་ལོགས་ནས་དངོས་གནས་ཀྱི་ཚོར་ཤུགས་ཆེན་པོ་གི་རྩོམ་ཡིག་མང་པོ་ཞིག་སླེབས་ཡོད་རེད། དེ་ནང་ལོགས་ལ་ག་རེ་ཞུས་ལབ་ན། ཨ་ནི་པེ་ཅིན་དང་རྡ་རམ་ས་ལ་གཉིས་ཀྱི་ཨ་ནི་ཟམ་པ་དེ་ད་ཆད་པ་རེད་ལབ་ནས་དེ་འདྲ་གི་རྩོམ་ཡིག་མང་པོ་འགོ་བརྗོད་སྒང་ལ་བྲིས་ཡོད་རེད། དེ་ཙམ་པ་ལ་ད་ང་ཚོ་སྐུ་ངོ་འདྲ་བོ་བྱས་ན་རྩ་བའི་ད་ཕལ་ཆེར་བོད་རྒྱ་འབྲེལ་མོལ་གྱི་ཆེད་དུ་རྒྱ་ནག་ལ་ཕལ་ཆེར་མར་ཕེབས་ཡ་དེ་ཕལ་ཆེར་ཐེངས་20་རྩ་གྲངས་ཤིག་ཕེབས་ཡ་ཡོད་བསམ་སོང་། དེ་ཙམ་པ་ལ་དེའི་ཚེ་ནང་ན་སྐུ་ངོ་རང་གི་ནང་ལོགས་ཀྱི་སྐུ་ཆས་ད་རྩ་ཆེན་པོ་དེ་ཚོ་བཙོང་བྱས་ནས་དེ་གི་དངུལ་དེ་ཚོ་ཡར་བསགས་བྱས་དེ་གི་འགྲོ་སོང་བཏང་ནས་སོ་སོ་རང་ངོས་ནས་ཨ་ནི་ཕར་འགྲོ་སོང་བཏང་བྱས་མར་འགྲོ་ནས་རྒྱ་ནག་གི་དཔོན་རིགས་དེ་ཚོ་དང་ཐུག་བྱས་ད་འདུག་སེ། ད་ལྟའི་ཆ་ལ་ང་ཚོ་གི་ཅིག་བོད་རྒྱ་འབྲེལ་མོལ་གྱི་ཞིག་ན་མི་འདུག་གང་ལྟར་ལོ་རབས་80འི་ནང་ལོགས་ལ་སྐུ་ངོ་སྡོད་ཁུལ་དེ་ལ་ནི་རྒྱ་ནག་ལ་ཕེབས་བྱས་རྒྱ་ནག་གི་རྩ་འཛིན་ལ་ཐུག་བྱས། འདི་ནས་ནི་ལོ་20་རིང་ལ་ང་རང་གཞིས་བྱེས་གཉིས་ཀྱི་དཀྱིལ་མ་ལ་ད་འབྲེལ་བ་དེ་ཆད་བསྡད་རྒྱུ་དེ་སླར་གསོ་ཐུབ་པ་དེ་སྐུ་ངོ་དང་མར་ཕེབས་བྱས་ནི་བོད་ནང་ལོགས་ནས་ཡང་ང་ཚོ་ཅིག་རྒྱ་གར་ནང་ལོགས་ལ་ད་གདན་ས་ཁག་རེད་སློབ་གྲྭ་ཁག་ལ་མི་མང་པོ་ཞིག་ཕེབས་བསྡད་པ་དེ་སྐུ་ངོ་གིས་རྒྱ་ནག་གི་སྲིད་འཛིན་དེ་སྐབས་དུས་ལ་མཇལ་མོལ་ཞུས་བྱས་དེ་ནས་བྱུང་བ་དེ་ཆགས་བསྡད་པ་རེད། དེ་ཚོ་ཚང་མ་ཡང་སྐུ་ངོ་གི་ཅིག་མཛད་འཕྲིན་གྱི་ནང་ད་ཞེ་དྲག་ཕར་ཅིག་ཆགས་བསྡད་པ་རེད། དེ་ཅིག་ཞུ་ཡ་ཡིན། དེ་ནས་ད་རྩ་བའི་སྐུ་ངོ་འདུག་སེ་དགོངས་པ་གཤེགས་ཚར་བ་དེ་ཡིན་པ་ཡིན་ན་སྐུ་ངོ་གིས་ཅིག་ག་རེ་ཞུ་དགོས་རེད། ད་དབྱིན་ཇི་མ་ལ་ལེ་གེ་སི་ལབ་དགོས་ར། ཁོ་གི་མཛད་འཕྲིན་དང་དེ་ཚོ་ད་ག་དུས་ན་ང་ཚོ་ཅུང་མི་རབས་གཞོན་པ་ཚོས་སེམས་པ་ཉར་དགོས་པ་དང་ནི་སྐུ་ངོ་གི་དགོངས་པ་བཞེས་ཕྱོགས་དེ་སྒང་ལ་ང་ཚོ་ངེས་པར་དུ་མདུན་སྐྱོད་བྱེད་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཅེས་དེ་ཞིག་ཞུ་ཡ་ཡིན། ད་དེ་ནས་སྐད་ཆ་མང་པོ་ཞུ་མ་དགོས་བྱས་ན་ནི་དེ་དང་མཉམ་དུ་དེ་ནས་དེ་རིང་ཞུ་དགོས་གཅིག་ད་ལྟ་གི་ད་ང་ཚོ་རྗེས་དྲན་གྱི་གོ་སྒྲིག་ཞུ་བ་འདི་ལ་ནི་དཔེ་མཛོད་ཁང་ནས་མཐུན་འགྱུར་གནང་མཁན་མང་པོ་ཞིག་ཆགས་བསྡད་ཡོད། དེ་ཚོ་ཚང་མ་ལ་ནི་བཀའ་དྲིན་ཆེ་ཞུ་བ་དང་ད་ག་ནང་བཞིན་གྱི་དེ་དང་ད་ལྟའི་གི་རྗེས་དྲན་ཞུ་བ་གི་འདིའི་ལས་རིམ་འདི་ནང་ལོགས་ལ་ང་རང་ཚོ་ཡང་ཅིག་སློབ་སྟོན་གནང་མཁན་དང་དེ་འདྲ་མང་པོ་ཞིག་བྱས་འདུག་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་དམིགས་བསལ་གྱི་ཨ་ནི་ངའི་ཕྱག་རོགས་བོད་མི་མང་སྤྱི་འཐུས་པད་མ་མཚོ་ལགས་དང་ད་ག་ནང་བཞིན་ཉམས་ཞིབ་རྩོམ་པ་པོ་ཤེས་རབ་དར་རྒྱས་ལགས་གཉིས་ནས་ཨ་ནི་ད་ལྟའི་གི་ལས་རིམ་འདི་ལ་མགོ་མཇུག་བར་གསུམ་ལ་དངོས་གནས་ཀྱི་ཅིག་ཐུགས་ཁུར་རྒྱ་ཆེན་པོ་ཞེ་པོ་ཅིག་གནང་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། མཐའ་དོན་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་རིང་བརྟན་པ་དང་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་བའི་ཉི་མ་ཉེ་དུ་ཤར་བའི་སྨོན་འདུན་བཅས་ཐུགས་རྗེ་ཆེ། བློ་བཟང་ཐུབ་བསྟན་ལགས་ཀྱིས་མཛད་སྒོ་དང་འབྲེལ་ནས་ངོ་སྤྲོད་གནང་བར་ཐུགས་རྗེ་གནང་ཞུ་རྒྱུ་དང་། དེའི་རྗེས་ལ་སྐུ་མགྲོན་རྣམས་ནས་དཔེ་དེབ་དབུ་འབྱེད་གནང་རོགས་གནང་ཞུ་རྒྱུ་ཡིན། ལགས་སེ། ཉམས་ཞིབ་རྩོམ་པ་པོ་ཤེས་རབ་དར་རྒྱས་ལགས་ནས་དཔེ་དེབ་ངོ་སྤྲོད་གནང་རོགས་གནང་ཞུ་རྒྱུ་ཡིན། ཐོག་མ་དེ་ལ་ ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ནི་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ནས་སྐུ་མགྲོན་གཙོ་བོ་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་། ནས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས། ནས་བཀའ་ཤག་གི་བཀའ་བློན་རྒྱ་རི་སྒྲོལ་མ་ལགས། ནས་དགའ་ལྡན་ཕོ་བྲང་གི་སྐུ་ཚབ་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས་གཙོས་པའི་ནས་འདིར་ཕེབས་པའི་ཚོགས་ཞུགས་པ་རྣམ་པ་དང་ནས་དྲ་ལམ་ནས་གསན་གཟིགས་གནང་མཁན་གྱི་ནས་ཚང་མ་ལུ་ལ་འཚམས་འདྲི་དང་འབྲེལ་བའི་ཐོག་ནས་ནས་ཐོག་མ་དཔེ་དེབ་སྒང་པ་བོད་ཀྱི་རྒྱལ་གཅེས་དཔའ་བོ་ཆེན་པོ་ལྷ་སྲས་རྒྱ་ལོ་དོན་གྲུབ་ཟེར་ཡ་གི་ནས་ཕྱག་དེབ་དེ་ནས་ངོ་སྤྲོད་སྤེལ་ཞུ་ཡ་ལ། རྩ་བའི་ཆ་ནས་ང་ཚོ་ད་རེས་ཀྱི་རྗེས་དྲན་དང་འབྲེལ་བའི་ཐོག་ནས་ཅིག་ངོས་ནས་བྱས་ན་སྐུ་ངོ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་གི་ཨ་ནི་འབུར་དུ་ཐོན་པའི་ཨ་ནི་མཛད་རྗེས་དང་ཨ་ནི་དེ་གའི་དེ་ཅིག་ཕྱོགས་སྒྲིག་འདྲ་བོ་ཅིག་ཉམས་ཞིབ་དང་ཨ་ནི་ཉམས་ཞིབ་ཀྱི་ལམ་ནས་བྲིས་དགོས་ཡ་དང་ཨ་ནི་དེ་གའི་དེ་རེད། དེ་ཡང་དུས་ཚོད་ཀྱི་ཆ་ནས་རེད། ཅིག་མི་ཆ་རེད། ཨ་ནི་གང་ཅིའི་ཐད་ནས་ཧ་ཅང་གི་གྲ་རྒྱས་པོ་དེ་འདྲས་བྱུང་ཡོད་པ་མ་རེད། ཕྱོགས་གཅིག་ནས་རྩོམ་པ་པོ་དང་དེ་འདྲས་མང་པོ་ཅིག་ལ་ཁག་ཅིག་ལ་ང་ཚོ་འབོད་སྐུལ་ཞུས་པ་རེད་དེ། ཨ་ནི་ཕྱག་ལས་དང་དེ་འདྲས་ཀྱི་རྐྱེན་པས་ཨ་ནི་ཏག་ཏག་ཅིག་བྱུང་མ་ཐུབ་པ་དང་། ཨ་ནི་ཡང་ཁ་ཤས་ཅིག་རྩོམ་ཡིག་འབྱོར་ནས་ཡང་དུས་ཐོག་ལ་མ་འབྱོར་བ་ཡིན་ཙང་། ཨ་ནི་ཡང་དེ་ཡང་ཅིག་ཏག་ཏག་ཅིག་ང་ཚོས་རྩོམ་སྒྲིག་བྱེད་ཡ་རེད། ཨ་ནི་ཞུ་དག་བཏང་ཡ་རེད། ཨ་ནི་དེ་ག་དེ་དུས་ཚོད་ཀྱི་ཆ་ནས་པར་སྐྲུན་དང་དེ་ག་དེ་ཏོག་ཙམ་འགོར་པོ་ཡོད་དུས་ཨ་ནི་བྱེད་མ་ཐུབ་པ་ལྷག་བསྡད་པ་དང་། ཨ་ནི་དེ་འདྲས་བྱས་ནས་ཨ་ནི་ད་རེས་ཀྱི་དེབ་དེ་ནང་ལོགས་ལ་ད་རྩོམ་ཡིག་ཁག་ཁ་ཤས་ཅིག་ཁ་ཤས་ཟེར་ན་ད་11་12་ཅིག་ཡོད་རེད། དེ་མ་གཏོགས་ང་ཚོ་བོད་སྐད་དེ་ཞུ་ཐུབ་ཡོད་མ་རེད། ད་ད་རེས་ཀྱི་དེབ་འདི་འདྲ་ཅིག་བཏོན་དགོས་ཡ་དེ་རྒྱུ་མཚན་འདྲ་བོ་གཙོ་བོ་ད་གཙོ་བོ་ནང་གི་གཙོ་བོ་རེད། སྐུ་ངོ་ལྷ་སྲས་རྒྱ་ལོ་དོན་གྲུབ་ཀྱི་མཛད་རྗེས་ཟེར་ན་རེད། ལོ་རྒྱུས་ཟེར་ན་རེད། ད་བོད་ཀྱི་རང་གི་ལོ་རྒྱུས་ཆགས་བསྡད་ཡོད་རེད་མ་གཏོགས་གང་ཟག་སྒེར་བ་ཞིག་གི་ལོ་རྒྱུས་ད་དེ་འདྲ་ཞིག་མ་རེད། རྩ་བའི་སྐུ་ངོ་རང་གི་ཐུགས་ཀྱི་གཤིས་ཀ་དེ་ག་དུས་ཡིན་ན་མི་གཞུང་འབྲེལ་གྱི་མི་སྣ་ཡིན་ན་རེད། མི་སྒེར་པ་ཡིན་ན་རེད། ཨ་ནི་ཡབ་གཞིས་སྐུ་འཁོར་ཡིན་ན་རེད། སུ་དང་མཇལ་འཕྲད་གནང་བའི་སྐབས་ལ་ཡང་བོད་སྤྱི་པའི་དོན་དག་སྒང་ལ་གཙོ་འདོན་གནང་མཁན་ཅིག་མ་གཏོགས། ཅིག་སྒེར་པ་གི་དེ་མ་གནང་མཁན་དེ་འདྲ་ཅིག་རེད། ཨ་ནི་དེ་ཚང་མ་ལོ་མཁྱེན་གྱི་རེད། དེ་འདྲའི་གི་ཆ་ནས་ང་ཚོ་འདུག་སེ་བལྟས་དུས་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་གི་ཨ་ནི་མཛད་རྗེས་དང་འབྲེལ་བའི་ལོ་རྒྱུས་ཕྱོགས་བསྒྲིགས་རེད། ད་གང་ལྟར་གླེང་སློང་ག་རེ་བྱས་པ་ཡིན་ན་ཡང་བོད་རང་གི་ལོ་རྒྱུས་ཆགས་བསྡད་ཡོད་རེད། ལྷག་པར་དུ་བཙན་བྱོལ་གྱི་གནས་སྐབས་ཀྱི་ལོ་རྒྱུས་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་རེས་འདི་འདྲ་ཅིག་དེབ་ཅིག་འདོན་ཡ་གི་ད་རྩ་བའི་དོན་དག་འདྲ་བོ་དེ་དེ་རེད། ད་དེབ་འདི་གི་ནང་ལོགས་ལ་རྩོམ་ཡིག་དེ་རིགས་ཁག་དུ་མ་སོང་ན་ཁ་ཤས་ཅིག་ཡོད་རེད། བཙན་བྱོལ་ནང་ལོགས་ཀྱི་ང་ཚོའི་རྩོམ་པ་པོ་རིགས་ཅིག་ལ་གོང་དུ་ཞུས་པ་ནང་བཞིན་རེད། འབོད་སྐུལ་ཞུས་ནས་རྩོམ་ཡིག་ཁ་ཤས་འབྱོར་ཡོད་རེད། ད་ནང་བཞིན་གྱི་འདི་ནང་ལོགས་ལ་གཙོ་བོ་གཅིག་དེ། བོད་ནང་ལོགས་ཀྱི་སྐུ་ངོ་སྔས་མ་ཟླ་ཉིན་ལོ་སྐུ་གཤེགས་པའི་གནས་སྐབས་དེ་ལ་བོད་ནང་ལོགས་ནས་དྲ་ལམ་ཁག་ལ་ཧ་ཅང་གི་ཚོར་ཤུགས་ཆེན་པོ་སྒང་ནས་ཨ་ནི་མྱ་ངན་གྱི་ཞུ་ཚིག་ད་རིང་ཐུང་སྣ་ཚོགས་ཅིག་སྤེལ་ཡོད་རེད། ཨ་ནི་དེ་ག་དེ་ཨ་རི་རླུང་འཕྲིན་ཁང་གི་VOA་ཨ་རི་རླུང་འཕྲིན་ཁང་གི་དེ་དུས་འགྲེམས་སྤེལ་གནང་བཞག་གི་ཅིག་ཡོད་རེད། དེ་ང་ཚོ་འབྲེལ་བ་ཞུས་ནས་ཨ་ནི་གསར་འགོད་པ་ཚེ་རིང་སྐྱིད་ལགས་ཀྱིས་ཨ་ནི་དེ་ག་དེ་ཆ་ཚང་གནང་ནས་ད་དེ་ཧ་ཅང་གི་དམིགས་བསལ་འདྲ་བོ་ཆགས་བསྡད་ཡོད་རེད། ཁ་ཤས་ཁ་ཤས་ཚིག་ཉུང་ཉུང་རེད་དེ་ཧ་ཅང་གི་ཚོར་ཤུགས་ཆེན་པོ་དང་ང་ཚོ་མར་ཀློག་པའི་གནས་སྐབས་ལ་ཡང་ཀློག་མཁན་ལ་ཚོར་ཤུགས་ཆེན་པོ་སྤྲད་ཐུབ་མཁན། དེ་འདྲའི་གི་ད་བོད་ནང་ལོགས་ཀྱི་སེམས་ཁམས་ཟེར་ན་རེད། གནས་སྟངས་ཟེར་ན་རེད། ཨ་ནི་དེ་ག་དེ་ཅིག་རོབ་ཅིག་ཧ་གོ་ཐུབ་ཡ་དང་དེ་འདྲའི་གི་རིགས་ཅིག་ཡོད་རེད། དེ་ད་ལྟ་ང་ཚོ་ད་ལྟ་དེབ་འདིའི་ནང་ལ་གང་ཐུབ་ཐུབ་ཀྱི་ཅིག་ཕ་གི་བྱས་ཡོད་རེད། ད་དེ་དུས་སྐབས་དེ་དུས་བོད་ནང་ལོགས་འདིའི་ནང་ལ་འཁོད་པ་དེ་ཙམ་ཅིག་མ་རེད། མང་པོ་ཡོད་རེད། རེད་དེ་ཡིན་ན་ད་ཆ་ཚང་ང་ཚོ་མཁོ་སྒྲུབ་ཞུ་ཡ་དང་དེ་ག་དེ་ང་ཚོ་ད་གང་ཅིའི་ཐད་ནས་ལྷག་པར་དུ་བོད་ནང་ལ་འབྲེལ་བ་ཞུ་ཡ་རེད། དེ་ག་དེ་དཀའ་ལས་ཁག་པོ་ཡོད་རེད། ད་ཚང་མ་ལོ་མཁྱེན་གྱི་རེད། རྒྱ་ནག་གཞུང་གི་ སྲིད་ཇུས་ཀྱི་རྐྱེན་པས་ཨ་ནི་འབྲེལ་བ་ཞུ་ཡ་དང་ཨ་ནི་ཕ་གི་བྱས་པ་ཡིན་ན་ཕ་གི་ལ་ཉེན་ཁ་ཡོད་རེད། དེ་འདྲའི་ཆ་ནས་ང་ཚོ་གི་འབད་བརྩོན་བྱས་ཡོད་མ་རེད། ད་ད་ལྟ་ཕྱོགས་གཅིག་དེ་དེ་རེད། ཕྱོགས་གཞན་པ་དེ་འདི་གི་ནང་ལོགས་ལ་འདི་གཅིག་རྩོམ་ཡིག་དང་པོ་དེ་རེད། དང་པོ་དེ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་གིས་ཀ་ལིམ་པོང་གི་ཐུག་པ་ལེགས་སོ་བ་ཟེར་ཡ་དེ་ཕྱི་ལོགས་ལ་བཏོན་ནས་ང་ཚོ་གངས་སྐྱིད་ལ་འདི་གཅིག་ཚོགས་པ་རེད། བརྩམས་ཆོས་དབྱེ་ཞིབ་ཟེར་ཡ་དེ་ད་book review དེ་གཅིག་ཚོགས་པ་རེད། དེ་སྐབས་དེ་ཚོགས་ནས་ཨ་ནི་དེ་དུས་ང་ཚོ་བསམ་བློ་ག་རེ་ཡོད་ཟེར་ལབ་ན། ད་ང་ཚོ་བཙན་བྱོལ་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་འོག་དེ་ལ་ང་ཚོ་བཙན་བྱོལ་ནང་ལོགས་ལ་ཅིག་རྩོམ་ཡིག་སྤེལ་མཁན་རེད། ཤེས་ཡོན་པ་རེད། ཅིག་དེ་གས་དེ་ཡོད་པ་གི་རྣམ་འགྱུར་ཤུགས་ཆེན་པོ་ཅིག་ང་ཚོ་ཅིག་སྟོན་ཐུབ་ན་བསམ་ནས་ཀུན་སློང་དེ་འདྲ་ཅིག་གི་འོག་ནས་རྩོམ་པ་པོ་ཁག་ཅིག་ལ་ང་ཚོ་ཅིག་རྩོམ་སྐུལ་ཞུས་ནས་ཨ་ནི་བརྩམས་ཆོས་དབྱེ་ཞིབ་དང་འབྲེལ་བའི་ཐོག་ནས་རྩོམ་ཡིག་སྤུས་དག་པོ་ཁག་ཅིག་ང་ཚོ་བཏོན་ཐུབ་ན། ང་ཚོ་བཙན་བྱོལ་ལ་གྱར་བའི་གནས་སྐབས་དེ་ལ་ཡང་ང་ཚོ་ཤེས་ཡོན་གྱི་ཆ་ནས་ཡིན་ན་ཡང་ད་ཅིག་ཆབ་སྲིད་དང་ཨ་ནི་ཅིག་མང་ཚོགས་ཀྱི་ཕ་གི་ད་ཕར་ས་ཤེས་ཡོན་རང་གི་ཅིག་སློབ་གྲྭ་ཁག་དང་དེ་ག་དེ་སྨོས་མ་དགོས་བྱས། ཨ་ནི་ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་རྩོམ་ཡིག་འབྲི་མཁན་རེད། ཞིབ་འཇུག་གི་ལམ་ནས་ལས་ཀ་བྱེད་མཁན་དེ་འདྲའི་སྒང་ལ་དེ་འདྲའི་ཅིག་ང་ཚོ་བསྟན་ཐུབ་ཡ་གི་ང་ཚོ་རེ་བ་ཅིག་བྱས་ནས་རྩོམ་པ་པོ་ཁག་ཅིག་ལ་འབོད་སྐུལ་ཞུས་པ་རེད། དེ་མ་བྱུང་བ་རེད། མ་བྱུང་དེ་དེ་གི་ནང་ལོགས་ལ་ཧོར་གཙང་འཇིགས་མེད་ལགས་ཀྱིས་རྩོམ་ཡིག་རིང་པོ་ཅིག་བྲིས་ཡོད་རེད། དེ་ད་རེས་འདི་ང་ཚོ་འདི་གི་ནང་ལོགས་བཏོན་ཡོད་རེད། དེ་གནས་སྟངས་གཅིག་ཡིན། དེ་ནས་བོད་ནང་ལ་འབྲེལ་བ་ཞུ་ཡ་དེ་དཔེ་ཧ་ལས་དཀའ་ལས་ཁག་པོ་རེད། ཡིན་པ་ཡིན་ན་ཡང་ཚབ་མཚོན་གྱི་གཅིག་ལས་མ་བྱུང་བ་ཡིན་ན་ཡང་ང་ཚོ་གཅིག་བྱུང་ན་བསམ་ནས་ཧ་ཅང་གི་གསང་བ་ཆེན་པོའི་སྒོ་ནས་ཅིག་སྐོར་ར་འདྲ་བོ་མང་པོ་བརྒྱབ་ནས་ཨ་ནི་མཐའ་མ་མཐའ་མ་དེ་ལ་ཉི་མ་ཁ་ཤས་མ་གཏོགས་མེད་པའི་གནས་སྐབས་དེ་ལ་འབྲེལ་བ་གཅིག་བྱེད་ཐུབ་པ་བྱུང་བ་རེད། དེ་བྱུང་ནས་ཨ་ནི་རྩོམ་ཡིག་གཅིག་རང་གཅིག་ང་ཚོ་མ་གི་ནས་བྱས་ནས་ད་ཕ་གི་འབྲི་མཁན་དེ་ལ་ཡིན་ན་དུས་ཚོད་ཀྱི་ཆ་ནས་འདང་གི་ཡོད་པ་མ་རེད། ད་གང་ཅིའི་ཐད་ནས་ཡར་འབྱོར་ཡ་དེ་སྐོར་ར་མང་པོ་བརྒྱབ་ནས་མ་གཏོགས་ང་ཚོ་ལག་པ་འབྱོར་ཐུབ་ཀྱི་ཡོད་པ་མ་རེད། དེ་འདྲས་བྱས་ནས་རྩོམ་ཡིག་གཅིག་རང་གཅིག་བོད་ནང་ལོགས་ཀྱི་རྩོམ་ཡིག་གཅིག་ང་ཚོ་འདི་ནང་ཡོད། དེ་ཡང་ཧ་ཅང་གི་དམིགས་བསལ་འདྲ་བོ་ཆགས་བསྡད་ཡོད་ཟེར་ནས་ནི་ཞུ་ཡ་ཡིན། ད་རྩོམ་ཡིག་འདི་གི་ནང་ལོགས་ཀྱི་གཙོ་བོ་དེ་གས་དེ་གཙོ་བོ་ཟེར་ན་མི་འདུག་ད་མང་ང་དེ་གས་དེ་ང་ཚོ་བཙན་བྱོལ་ནང་ལོགས་ཀྱི་རྩོམ་པ་པོ་སོ་སོ་གི་ཕ་གི་བྲིས་བཞག་པ་དེ་གས་དེ་རེད། དེ་བྲིས་སྟངས་ཀྱི་རྣམ་པའི་ཆ་ནས་རྩོམ་པ་པོ་རྣམ་པ་ཚོ་གི་སྔོན་མ་བྲིས་བཞག་པ་གི་རྩོམ་ཡིག་དང་ཏོག་ཙམ་ཅིག་རྣམ་པའི་ཆ་ནས་རེད། གང་ཅིའི་ཐད་ནས་ཏོག་ཙམ་མ་འདྲ་བ་འདྲ་བོ་བྱས་ནས་ཏོག་ཙམ་ཅིག་ཉམས་ཞིབ་ཀྱི་རྣམ་པ་འདྲ་བོ་དེ་ཅིག་ཐོན་ཐུབ་ན་བསམ་ནས་འབོད་སྐུལ་ཞུས་པ་རེད། ད་ག་ནང་བཞིན་གྱི་ནས་ཕ་གི་བྱས་ནས་ཡིག་ཆ་ཅིག་ལུང་དྲངས་ཡིན་ན་རེད། ཁུངས་འདྲ་བོ་ཅིག་བྱས་པ་ཡིན་ན་ཡང་དེ་གི་ཁུངས་དང་དེ་གི་དེ་ནས་གསལ་བོ་བྱས་ནས་ཅིག་སྟོན་ཐུབ་ན་ཟེར་ནས་ནི་འདུག་སེ་བྱས་ནས་ཞུས་ནས་བྲིས་པ་རེད། དེ་དུས་ཚོད་ཆ་ནས་ཧ་ཅང་གི་ང་ཚོ་ཏོག་ཙམ་ཅིག་ཛ་དྲག་འདྲ་བོ་དུས་ཚོད་ཀྱི་ཐོག་སྐབས་སུ་མ་འདང་རྐྱེན་གྱིས་ཨ་ནི་རྩོམ་པ་པོ་རྣམ་པ་ཡིན་ན་ཡང་ཅིག་ག་རེ་ཟེར་བ་ད་སོ་སོ་གི་ཕྱག་ལས་དང་བར་ནས་ཨ་ནི་བྲེལ་བ་ཆེན་པོའི་སྒང་ནས་ཕ་གི་འདི་གནང་དགོས་ཡ་འདྲ་བོ་དང་དེ་འདྲ་འདྲ་བོ་བྱུང་སོང་། ཡིན་ན་ཡང་རྩོམ་པ་པོ་རྣམ་པས་ཧ་ཅང་གི་ཐུགས་ཁུར་ཆེན་པོ་གནང་ནས་ནི་འདིའི་ནང་ལ་རྩོམ་ཡིག་ནི་མང་པོ་ཅིག་ང་ཚོ་པར་ཐུབ་པ་འདྲ་བོ་ཅིག་བྱུང་ཡོད་རེད། དེ་འདྲ་ཡིན་དུས་ད་རེས་ཀྱི་དེབ་དེ་རྩ་བའི་ཆ་ནས་ནམ་རྒྱུན་མི་སྒེར་པ་རེ་རེ་གིས་བྲིས་བཞག་པ་དང་མ་འདྲ་བ་བྱས་ནས་ནི་རྩོམ་པ་པོ་སྣ་མང་གིས་བྲིས་བཞག་པ་ཡིན་དུས་ཀློག་མཁན་ལ་ཡང་གོ་རྟོགས་ཡིན་ན་རེད། གང་ཅིའི་ཐད་ནས་ཅིག་བསམ་ཚུལ་ཡིན་ན་ག་རེ་ཡིན་ན་མ་འདྲ་བ་མ་འདྲ་བ་ཅིག་ཡོང་ཡ་དེ་ཡང་དེབ་འདི་གི་ད་ཁྱད་ཆོས་ཟེར་བ་ཅིག་གཅིག་དེ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ངོ་སྤྲོད་ཀྱི་རིམ་པ་འདྲ་བོ་དེ་དེ་འདྲ་འདྲ་བོ་ཅིག་བྱས་ནས་ནི་ཨ་ནི་ད་མཚམས་བཞག་གི་ཡིན། ཐུགས་རྗེ་གནང་ཚང་མ། ཤེས་རབ་དར་རྒྱས་ལགས་ནས་དཔེ་དེབ་ངོ་སྤྲོད་གནང་བ་ལ་ཐུགས་རྗེ་གནང་ཞུ་རྒྱུ་དང་། དེའི་རྗེས་ལ་བདེ་སྲུང་བཀའ་བློན་ལྕམ་སྐུ་རྒྱ་རི་སྒྲོལ་མ་མཆོག་ནས་གསུང་བཤད་གནང་རོགས་གནང་ཞུ་རྒྱུ་ཡིན། ད་དེ་རིང་གོང་ས་ཆེན་མོ་བཀའ་བློན་ཁྲི་ཟུར་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་ལ་དྲན་རྟེན་གྱི་ད་བགྲོ་གླེང་དང་པོ་དེ་ གོ་སྒྲིག་གནང་གི་ཡོད་པ་དང་། ཨ་ནི་གོ་སྒྲིག་དེ་གི་དབུ་འབྱེད་ཀྱི་མཛད་སྒོ་ཐོག་ལ་ཨ་ནི་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་སྐུ་ངོ་ཚོགས་གཞོན་མཆོག་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ཚབ་མཆོག་ཏུ་བཀུར་དུ་འོས་པའི་གི་སྤྱི་ཟུར་སྐུ་ངོ་བློ་བཟང་སྙན་གྲགས་མཆོག་ཨ་ནི་དེ་རིང་འདིར་མཉམ་བཅར་ཞུ་མཁན་ནང་ལ་བོད་མིའི་སྒྲིག་འཛུགས་དཔལ་ལྡན་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་གཉིས་རེད། དེ་ནང་བཞིན་སྐུ་ངོ་སྤྱི་འཐུས་རྣམ་པ། དྲུང་ཆེ་རྣམ་པ། ཨ་ནི་དགེ་འདུན་གྱི་སྡེ་རྣམས་རེད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ངས་དེ་རིང་ད་དུས་ཚོད་ཟེར་མཁན་དེ་མགྱོགས་པོ་ཞེ་པོ་ཅིག་འགྲོ་གི་འདུག་ཨ་ལ། ད་གོང་ས་ཆེན་མོ་དགོངས་པ་རྫོགས་ནས་ལོ་གཅིག་ཧྲིལ་པོ་ལོན་གྱི་ཡོད་རེད། ཨ་ནི་དེ་རིང་ང་ཚོ་ལོ་གཅིག་དེ་གི་ཕར་ཕྱིར་དྲན་ཅིག་བལྟས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་འདིའི་སྐབས་དེ་ལ་ང་རང་ལ་ཚོར་བ་གང་བྱུང་ཞུས་པ་ཡིན་ན། མི་ཚེ་ཧྲིལ་པོ་གཅིག་ལ་སྐུ་ངོ་ཁོང་རང་གི་ད་ལྟ་ཕྱག་དེབ་ཨིན་ཇི་ནང་ལ་ཡོད་རྒྱུ་རེད་བ། ད་ཀ་ལིམ་པོང་གི་ནུ་ཌལ་ལས་དེ་ནང་ལ་ཡིན་ནའི་གི་དེབ་ཁོ་རང་ཁོང་གི་ཌེ་ཌི་ཀེཊ་གནང་ཡ་དེ་ཁོ་རང་གི་མི་ཚེ་ད་ག་རང་ལ་ཌེ་ཌི་ཀེཊ་བྱས་ཡོད་རེད་བསམ་གྱི་ཡོད། ཨ་ནི་སུ་ལ་རེད་ལབ་ན། To His Holiness the 14th Dalai Lama, for the people of Tibet, to those who have fought for our freedom, and in memory of those who sacrificed their life for the cause. བྱས་ཙང་ལ་ཁོང་གི་མི་ཚེ་ཧྲིལ་པོ་ལ་རྒྱལ་བ་སྐུ་ཕྲེང་14་པ་ཆེན་མོ་མཆོག་ལ་ཞབས་ཕྱི་ཞུ་རྒྱུ་དང་དཔུང་འདེགས་གནང་རྒྱུ། དེ་ནང་བཞིན་བོད་མི་མང་དང་བོད་རྒྱལ་ཁབ། ལྷག་པར་དུ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་བྱས་ནས། དཔའ་བོ་དཔའ་མོ་དེ་གས་དེ་སེམས་ལ་བཅངས་བྱས་ནས་མི་ཚེ་གཅིག་ལ་ཁོང་གིས་ཕྱག་ལས་གནང་ཡོད་པ་གཅིག་དང་། དེ་ནང་བཞིན་གྱི་དེབ་དེ་ཡང་ཁོང་གིས་མཛད་རྩོམ་གནང་རྗེས་མར་བཏོན་པའི་སྐབས་ལ་ཡིན་ནའི་དེའི་གི་ཨ་ནི་ཌེ་ཌི་ཀེ་ཤན་དེ་སུ་ལ་མཚོན་གྱི་ཡོད། སུ་ལ་ཕུལ་གྱི་ཡོད་ཟེར་བྱས་པ་ཡིན་ན། དེ་གསུངས་པ་དེ་ག་རང་ནས་ཨ་ནི་ཁོང་གིས་མི་ཚེ་ཧྲིལ་པོ་གཅིག་ལ་ཐུགས་འགན་བཞེས་སྟངས་དང་དགོངས་པ་བཞེས་སྟངས་ག་རེ་ཡིན་མིན་དེ་གསལ་པོ་རེད། ཨ་ནི་བྱེ་བྲག་དེ་འདྲའི་ཅིག་ལ་ད་མི་ཚེ་ནང་གི་མཐའ་མ་ཨ་ནི་དགོངས་པ་རྫོགས་པའི་སྐབས་དེ་ལ། ལས་དང་སྨོན་ལམ་གཅིག་གི་ཐོག་ནས་ཨ་ནི་ང་རང་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་ལ་བཀའ་བློན་གཅིག་གི་མིང་འཁྱེར་བྱས་ནས་ལས་ཀ་བྱེད་པའི་དུས་དེ་འདྲའི་ཅིག་ལ་ཨ་ནི་ཁོང་ཕ་གིར་ད་སྙུང་གཞི་བཞེས་ཀྱི་ཡོད་པ་དང་། ཨ་ནི་སྐུ་གཟུགས་ད་ལྟའི་ཛ་དྲག་ཆགས་བསྡད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བྱས་ནས་ཕ་གིར་བཅར་ཡོད་པའི་གི་དུས་ཚོད་ཅིག་འཁེལ་ཐུབ་བྱུང་ལ། དེ་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་ཡིན་ནའི་རེད། མཛད་བྲེལ་ཆེན་པོ་རེད། ད་དེའི་སྐབས་དེ་ལ་ཨ་ནི་རྒྱ་གར་ནང་ལ་ཡོད་པ་དང་། ཨ་ནི་འཕྲལ་དུ་ཕ་གིར་ཆིབས་བསྒྱུར་གནང་ཐུབ་པ་དེ། དེ་ནང་བཞིན་ཨ་ནི་ཁོང་སྤྱི་འཐུས་ཚོགས་གཙོ་མཆོག་རེད། སྤྱི་འཐུས་རྣམ་པ་གང་ཅི་ཨ་ནི་ཅིག་ཕ་གིར་ཀ་ལོན་སྦུག་གི་ཆོལ་ཁ་གསུམ་གྱི་ཀ་ཐོ་སྒང་གསུམ་གྱི་ཆོལ་ཁ་གསུམ་གྱི་མི་མང་གི་ཐོག་ནས་རེད། ཅིག་འཆར་གཞི་བཟོས་མེད་ནས་ཀྱི་རང་བཞིན་གྱིས་ཨ་ནི་དེ་ང་ཚོའི་གི་ཁོང་ལ་དགོས་ཀྱི་ཡོད་པ་ཅིག་རེད་བ། ད་དེ་ཚོ་ཡིན་ན་ལྷ་མཁའ་འགྲོ་ཆོས་སྲུང་སྲུང་མ་གི་གནས་རེད། ཅིག་གཟིགས་བྱས་ནས་ཨ་ནི་དེ་འདྲའི་གི་ཆེ་བསྟོད་ཅིག་ང་ཚོས་གི་ཨ་ནི་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་མཆེད་རེད། ཡིན་དང་ཡིན། ཡིན་ན་ཡང་དེ་ཙམ་མ་ཡིན་པ་ཁོང་གི་མི་ཚེ་ཧྲིལ་པོ་ཅིག་བོད་མི་ཅིག་ཡིན་པའི་ངོས་ནས་ཨ་ནི་བོད་སྤྱི་གི་རྩ་དོན་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དང་། དགོངས་པ་སྒྲུབ་ཡག་གི་ཆེད་དུ་ཕྱག་ལས་གནང་རྒྱུ་དེའི་གི་ཨ་ནི་ཅིག་རང་བཞིན་གྱི་དེ་འདྲས་ཅིག་བྱུང་སོང་ཨ་བསམ་པ་ཅིག་ཨ་ནི་དེ་སོ་སོ་ཡིན་ནའི་དེ་སྐབས་དེ་ལ་ད་སྐུ་ངོ་དགུང་ལོ་ཆེན་པོ་རེད། ཕངས་པོ་རེད། ཡིན་ན་ཡང་དེ་ཚོ་ཡག་པོ་ཅིག་བྱུང་སོང་བསམ་པ་འདྲ་བོ་ཅིག་གི་བསམ་ཚུལ་འདྲ་བོ་ཅིག་དང་དེ་འདྲས་ཀྱི་བསམ་བློ་ཅིག་འཁོར་བྱུང་། ང་འདྲ་བོ་ཅིག་ཡིན་པ་ཡིན་ན། ཁྱེད་རང་ཚོ་ཁ་ཤས་མཁྱེན་གྱི་རེད། ང་ཀ་ལོན་སྦུག་ལ་སྐྱེས། ཨ་ནི་འཚར་ལོངས་བྱེད་ཡ་དེ་རྡོ་རྗེ་གླིང་རེད། ངའི་པཱ་ལགས་64ནང་ལ་ད་དེ་དུས་ང་ཚོ་སྒར་འཐུས་ཟེར་ཡ་ཅིག་ཡོད་རེད། ཨ་ནི་སྒར་འཐུས་གནང་བྱས་ནས་ཨ་ནི་ལས་ཁུངས་འདི་ཀ་ལོན་སྦུག་ལ་ཡོད་ས་རེད། དེ་ཡིན་ཙང་ང་རང་མི་ཚེ་ནང་ལ་ད་ད་ལྟ་ཕར་དྲན་བྱས་ནས་ཆུང་དུས་ནས་དྲན་ཡོང་དུས་ང་ལ་དྲན་པ་ནང་ལ་དྲན་པ་ཡག་ཡོད་པའི་སྐབས་ནས་བྱས་ནས་སྐུ་ངོ་ས་ཆེན་མོ་མཇལ་ཡོད་པ་ཅིག་དང་ཨ་ནི། ད་མ་གཞི་རྡོ་རྗེ་གླིང་ལ་ང་གཅིག་པོ་མ་རེད། ང་ཚོ་ད་དེ་སྐབས་དེ་ལ་ཚང་མའི་གི་དེ་དུས་ཡིན་ན་ཁོང་མང་ཆེ་དེ་རྡོ་རྗེ་གླིང་ལ་བཞུགས་གདན་འཇགས་ཀྱི་ཡོད་རེད། རྡོ་རྗེ་གླིང་དེའི་སྐབས་དེ་ལ་ད་ཅིག་ཡོད་རེད། ད་ད་ལྟ་དེ་དུས་རྡོ་རྗེ་གླིང་ལ་ཡིན་ནའི་ད་ཨ་འབྲུག་ཚང་གི་ཕ་གི་ཡོད་རེད། པོ་ཏ་ལ་ཟ་ཁང་གཟིམ་གནང་རྗེས་ཨ་ནི་དེ་ནས་ལི་ཐང་རྒྱ་རྡོ་ཚང་ཟེར་ནི་ད་ལྟ་སྐུ་ངོ་ས་ཆེན་མོ་གི་ཕྱག་དེབ་ནང་ལ་ཡང་མང་པོ་འདུག་བ། ཁོ་རང་ཚོ་སྤུན་ཀྱག་དེ་ཚོ་གཅིག་ལས་གཅིག་ཕར་བལྟས་པ་ཡིན་ནའི་གཟི་བརྗིད་ཆེན་པོ། སྐུ་ངོ་ས་ཆེན་མོ་ཡིན་ནའི་རེད། ཧང་སང་ཡག་གི་ད་ཅིག་གཟི་བརྗིད་ཆེན་པོ་བྱས་པ་ཙམ་གྱིས་དེ་ང་ཚོ་བོད་ཟེར་མཁན་དེ་དེ་འདྲའི་ཅིག་སྤོབས་པ་བྱེད་ཡག་གི་དེ་འདྲའི་ད་ནང་གི་ཡོན་ཏན་དང་ཕྱི་ལ་ཡིན་ནའི་གཟིགས་པ་ཡིན་ནའི་དེ་འདྲའི་ཅིག་སོ་སོ་མཐོང་གི་ཡོད། དེ་ནང་བཞིན་རྒྱ་རྡོ་ཚང་ཚོ་སྤུན་ཀྱག་བཞི་ཡོད་རེད། དེ་ནས་ག་ཟི་ཚང་། ག་ཟི་ཚང་བློ་ཚེ་ཟེར་ཡ་དང་ཁོང་ཚོ་འདུག་བ། བྱས་ནས་ཟླ་གྲགས་དང་ཁོང་ཚོ་ཡང་ཞེ་དྲག་ཕྱག་ལས་ཞེ་དྲག་གནང་ཡོད་རེད། ཨ་ནི་ལི་ཐང་ཨ་ཐར་ཚོ། ཨ་ཐར་ཟ་ཁང་མིང་ལ་ལྷ་ས་ཟ་ཁང་ཟེར། ཨ་ནི་ང་ཚོ་ཟ་ཁང་དེ་ལ་གངས་ལྗོངས་ཟེར། བྱས་ནས་ད་དེ་འདྲའི་འདྲ་བོ་ཅིག་གི་ཁོར་ཡུག་ད་དེ་ནས་དེ་ནང་བཞིན་གྱི་མང་པོ་ཡོད་རེད། ཕ་གི་གོ་ཆུ་མཛོད་ཡོད་རེད། ད་དེ་འདྲའི་གི་ཁོར་ཡུག་ཅིག་དང་ཨ་ནི་ད་ལྟ་དེ་ཕུར་པ་ཚང་གཉིས་ལ། ཕུར་པ་དཔོན་རྒན་པ་དེའི་སྐབས་དེ་ལ་ཨ་ནི་ང་རང་ཚོ་ཆུང་ཆུང་སྒང་ནས་ང་རང་དྲན་པ་ཡོད་པའི་སྐབས་དེ་ཡིན་ན་ཨ་ནི་ཡར་རྒྱུག་ཕར་ཊེ་ནིང་གནང་བྱས་ནས་ཕར་ཕེབས་ཚར་རྒྱུ། དེ་འདྲས་ཀྱི་གནས་སྟངས་ཅིག་ད་དེ་འདྲས་ཀྱི་ཁོར་ཡུག་ཅིག་ནང་ལ་སྐུ་ངོ་ས་ཆེན་མོ་དང་སྐུ་ངོ་ལྷ་མོ་ཚེ་རིང་ཁོང་རྣམ་པ་འདྲ་བོ་ཅིག་ཡིན་ན་ད་ཅིག་ཚང་མས་ཀྱི་འཁོར་ས་འདྲ་བོ་ཅིག་དང་ཨ་ནི་ཆེ་ཆུང་གི་གནས་སྟངས་ག་འདྲས་ཅིག་ཡིན་པ་ཡིན་ནའི་བཞུགས་ས་ཡོད་པ་ཅིག་མཚམས་མཚམས་ལ་བཟའ་ཚང་འཁྲུག་པའི་སྐབས་ལ་ཡིན་ནའི་ཁྱོ་ག་རང་ཟེར་ནས་རྙོག་དྲ་ཞིག་འདུག་ལབ་ནའི་ཨ་ནི་ཡབ་གཞིས་ཀྱི་གཟིམ་ཁང་ལ་ཡ་བཅར་ཡ། ད་དེ་འདྲའི་ད་མི་མང་པོ་ཞེ་པོ་ཅིག་ཡོད་མ་རེད། ཨ་ནི་ང་འདྲ་བོ་ཅིག་ཡིན་པ་ཡིན་ན་དེ་དུས་སྒང་ལ་ཆུང་དུས་སློབ་ཆུང་དང་པོ་འགོ་བཙུགས་ས་དེ་ཨ་ནི་ད་ལྟ་ང་ཚོ་བཟོ་གྲྭ་སེ་འབྲས་ལབ་ནས་ཡིན་རྒྱུ་སེན་ཊར་རེད་འདུག་བ། ཡིན་ནའི་ང་ཚོ་ཁ་ནས་སེ་འབྲས་སེ་འབྲས་ལབ་རེད། བྱས་བྱས་ནས་ཨ་ནི་སེ་འབྲས་དེ་བོད་མི་བཟོ་གྲྭ་དེ་ཨ་ནི་མ་གི་རྡོ་རྗེ་གླིང་ལ་སྐུ་ངོ་ས་ཆེན་མོ་དང་སྐུ་ངོ་ས་ཆེན་མོ་གི་ལྕམ་སྐུ། ད་ང་ཚོའི་ཚང་མའི་རྡོ་རྗེ་གླིང་ལ་ཡིན་ན་ལྷ་ཆུང་སྐུ་ཞབས་ལྷ་ཆུང་སྐུ་ཞབས་ཞུ་བསྡད་ཀྱི་ཡོད་རེད། གཞུག་གུ་གཞུག་གུ་བལྟས་སྟངས་ལ་ལྷ་ཆུང་སྐུ་ཞབས་མི་རྒྱ་རིགས་རེད་འདུག་བ། ང་ཚོ་དེ་འདྲ་ཅིག་དང་ཧ་ཡང་གོ་གི་ཡོད་མ་རེད། རྦད་དེ་ཁོ་རང་བོད་པ་ཅིག་ལས་ལྷག་ག་ན་བཟའ་དེ་ཡིན་པ་ཡིན་ནའི་ཕྱུ་པ་ཅིག་མཆོད་རྒྱུ་མ་གཏོགས་ན་བཟའ་གཞན་ཅིག་མཆོད་རྒྱུ་ཅིག་ངའི་མི་ཚེ་ནང་ལ་ཁོང་མཇལ་མ་མྱོང་། བྱས་ནས་ཨ་ནི་དཔེ་མ་སྲིད་ཀྱི་བྱམས་སྐྱོང་ཆེན་པོ་རེད། ཨ་ནི་དེ་ཡིན་ཙང་ང་རང་ཡིན་ན་ཆུང་ཆུང་སྒང་ལ་དང་པོ་སློབ་གྲྭ་འགོ་བཙུགས་ས་སློབ་སྦྱོང་བྱས་འགོ་བཙུགས་ས་དེ་ཨ་ནི་སེ་འབྲས་རེད། བྱས་ནས་ཨ་ནི་ཅིག་དེ་ནས་ང་ཚོ་ད་པཱ་ལགས་རེད་ཇོ་ལགས་ཁོང་ཚོ་ཚང་མའི་ཕྱག་ལས་ཀྱི་ཐོག་ནས་འབྲེལ་བ་ཆེན་པོ་ཆགས་བསྡད་ཀྱི་ཡོད་ཙང་ཨ་ནི་མི་ཚེ་ནང་ལ་ད་ཅིག་ཁོང་རྣམ་པ་ཕྱག་ལས་ག་རེ་གནང་གི་ཡོད་མེད་དེ་ཞེ་དྲག་ཤེས་ཀྱི་ཡོད་མ་རེད་བ། ད་ཅིག་རོབ་ཅིག་རྒྱ་ལ་ཁ་གཏད་ཅིག་བྱེད་ཀྱི་ཡོད་པ་ཅིག་དང་འདི་ཤེས་ཀྱི་ཡོད་རེད། ང་ཚོ་སོ་སོ་སྐྱབས་བཅོལ་བ་ཡིན་པ་དང་ ཨ་ནི་བོད་པ་དེ་གས་དེ་ཅིག་བྱེད་ཀྱི་ཡོད་པ་དེ་ང་ཚོ་ཅིག་ཚོར་བ་ཅིག་ཡོད་རེད། དེ་མ་གཏོགས་ང་ཚོ་རྩ་ཞེ་པོ་ཅིག་ཤེས་ཀྱི་ཡོད་མ་རེད། ནས་ཐེངས་གཅིག་འདྲ་བོ་ཅིག་ངས་དྲན་གྱི་འདུག་ང་ཚོ་ད་ལྟ་ཁོང་ཚོ་ཊེ་ནིང་དེ་འདྲ་མང་པོ་གནང་གི་ཡོད་ས་རེད། མཚམས་མཚམས་ལ་ཅིག་ཀོ་བེ་ཡ་དེ་འདྲ་ལ་སྤུ་གུ་དེ་འདྲ་མཉམ་དུ་ཁྲིད་ཀྱི་མེད་འགྲོ་བྱས་ནས་ང་ཚོ་ད་ལྟ་དཔལ་འབྱོར་ཕུར་པ་ཚང་དཔལ་འབྱོར་རེད། ཨ་འབྲུག་ཚང་གི་གྲགས་པ་དང་ང་ཚོ་ཚང་མ་ཆུང་ཆུང་ཡོད་རེད། ང་ཚོ་དེ་གས་དེ་མཚམས་མཚམས་ལ་དེ་འདྲའི་ལ་སླེབས་པ་དེ་འདྲའི་དྲན་གྱི་འདུག་ཡིན་ནའི་ཞེ་པོ་ཅིག་གསལ་པོ་ཤེས་ཀྱི་མ་རེད། ད་ཡིན་ནའི་གང་ཅི་རྒྱ་ལ་ཁ་གཏད་བྱེད་མཁན་ཅིག་དང་སོ་སོའི་གི་རྒྱལ་ཁབ་རྩོད་ལེན་བྱེད་མཁན་གྱི་དབུ་ཁྲིད་ཅིག་ལ་མཐོང་གི་ཡོད་རེད་ལ། དེ་འདྲ་ཡིན་པ་ཅིག་ལ་ང་ཚོས་ཤེས་ཀྱི་འདུག་བྱས་ནས། ཨ་ནི་ཡང་ཐུགས་སེམས་ཀྱི་བཟང་པོ་ཞེ་དྲག་ཡོད་པ་ཅིག་ལ་དྲན་གྱི་འདུག་ང་ཚོ་ད་ཅིག་བོད་པའི་ཁང་པ་ནང་ལ་ཡབ་གཞིས་གཟིམ་ཁང་ལ་མ་གཏོགས་སྒོ་འགྲམ་ནས་ཏིར་བཏང་ཡ་དེ་ཡོད་མ་རེད། ཨ་ནི་ང་ཚོ་ཡ་གའི་བཅར་སྟངས་ལ་ཏིར་བཏང་ཡ་དེ་སྐྱིད་པོ་ཞུ་ཡོད། ཅིག་བརྙབ་མ་བརྙབ་བྱས་ནས་ཏིར་དེ་བཏང་སྟངས་ལ། ཨ་ནི་མ་མ་བྱན་ཡོད་རེད། ཁོ་རང་ཚོ་མར་ཕེབས་ཨ་འདྲ་བྱས་བྱས་ནས་ཨ་ནི་བེ་གའི་ལྷ་ཆུང་ཤོས་ཨའིས་ཀྲིམ་དེ་འདྲ་བཟོས་གནང་གི་རེད། ཨའིས་ཀྲིམ་དེ་འདྲ་གནང་བྱས་དང་ཨ་ནི་ཁོང་སང་ཆེན་མོ་ང་ཚོ་དེ་གའི་དེ་ལས་ནས་བཀའ་མོལ་གནང་བྱས་ནས་བྱས་པ་ད་དེ་འདྲའི་ཅིག་སྟོབས་ཆེན་པོ་རྫིག་པོ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཇོ་ལགས་ཡིན་ན་ཡང་ཨ་ནི་ང་ཚོ་ཚང་མ་ལ་ཡང་ཅིག་སྤུ་གུ་དེ་གའི་དེ་ཡོད་པ་ཡིན་ན་ཅིག་བྱམས་སྐྱོང་དང་ཡང་དཔེ་སོཕ་ཊི་ཡོད་རྒྱུ་ནང་བཞིན་ཅིག་དེ་100%་དྲན་གསོ་བཟོ་རེས་དེ་འདྲ་རེད། ཨ་ནི་དེ་རིང་འདི་ད་ཁོང་དང་འབྲེལ་བའི་གི་གནས་ཚུལ་ཟེར་ནས་མི་འདུག་ཨ་ནི་ཅིག་ཞུ་ཐུབ་ན་བསམ་པ་ཅིག་ད་སྤྱི་བཏང་དེ་མི་གཞན་དང་མ་འདྲ་བའི་གི་དེ་རིང་ང་ཚོ་དྲན་རྟེན་བྱས་ནས་ད་ཁོང་གི་མི་ཚེ་གི་ནང་ནས་ང་ཚོ་སྦྱང་ཡག་ག་རེ་ཡོད་རེད། ད་དུང་ཡིན་ནའི་བོད་ཀྱི་བདེན་མཐའ་གསལ་མེད་ཙང་ང་རང་ཚོ་གི་མ་འོངས་པ་ལ་ཕྱག་ལས་གནང་པའི་སྐབས་ལ་ཡིན་པ་ཡིན་ནའི་ཨ་ནི་དེའི་ནས་སློབ་སྦྱོང་ལེན་བྱས་ནས་མདུན་སྤོ་བྱེད་ཡག་ལ་ག་རེ་ཡོད་རེད་ཟེར་དེ་གལ་ཆེ་ཤོས་ཅིག་མེད་འགྲོ་བསམ་བསམ་འདྲ་བོ་ཅིག་དྲན་གྱི་ཡོད། དེ་ཡིན་ཙང་ད་བཀའ་མོལ་ཞུས་པ་ཡིན་ནའི་གི་ཁོང་གི་མི་ཚེ་འདིའི་ནང་ལ་ཕྱག་ལས་ཟེར་བ་ཡིན་ན་ད་དངོས་གནས་དྲང་གནས་ག་ནས་འགོ་བཙུགས་རེད་བསམ་བསམ་བཙུགས་པ་ཡིན་ན་སྡུད་མ་ཐུབ་པ་ཅིག་དཔེར་ན་ཆ་བཞག་ན། དགུང་ལོ་ཆུང་ཆུང་དགུང་ལོ་14་ཞིག་ནས་ད་བོད་སྤྱི་ལ་དགོངས་པ་བཞེས་བྱས་ནས་མ་འོངས་པ་སློབ་སྦྱོང་ཅིག་བྱུང་བ་ཡིན་ནའི་བོད་སྤྱི་ལ་ཕན་པ་ཅིག་དང་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་ཡ་ཅིག་ལ་ཕན་གྱི་རེད་བསམ་ནས་རང་གི་ཡུལ་གཡུལ་བྱས་ནས་ད་རྒྱ་ནག་ལ་ཐོག་མ་མར་ཕེབས་བྱས་ནས་བྱས་བྱས་ད་ལོ་རྒྱུས་དེ་ཚོ་གསལ་པོ་བྱས་ནས་ད་མང་ཆེ་ཅིག་ད་ཡོད་པའི་བཟོ་འདྲ་ཅིག་དེབ་འདི་ནང་ལ་འདུག་ཡིན་པ་ཡིན་ནའི་ཁོང་གི་ཕྱག་ལས་མང་པོ་ཅིག་གསལ་པོ་བྱས་ནས་འདོན་ཐུབ་ཡ་ཡི་ཁག་པོ། གསུངས་པ་ཡིན་ནའི་དགོངས་པ་ཞུ་བཞེས་བྱས་གསུང་དགོས་ཡ། དཔེར་ན། ད་ལྟ། ཁོང་སྤྱི་འཐུས་ཐུབ་བསྟན་ལགས་རེད། རྣམ་པ་ཚོས་ཀྱི་ད་ལྟ་དེ་ཕྱག་དེབ་དེ་སྒྲུབ་གནང་པའི་སྐབས་དེ་ལ་ཡིན་ནའི་ང་ཚོ་འབྲེལ་བ་གནང་གི་འདུག་གནང་བྱས་ནས་ཁོང་དང་འབྲེལ་བའི་གི་ཡིག་ཆ་དང་དེ་འདྲ་ཡོད་པ་ཡིན་ན་ང་ཚོ་སྟོན་རོགས་བྱེད། ང་ཚོའི་ཐོག་ནས་དེ་དུས་ཡིན་དང་ཡིན་ང་ཚོ་གང་ཐུབ་ཐུབ་ཅིག་མཐུན་འགྱུར་མཉམ་དུ་ཞུ་གི་ཡིན་ཞུས་པ་ཡིན། ཡིན་ན་ཡང་། ཡང་ཞུ་ཅིག་བདེ་བོ་ཅིག་རེད་མི་འདུག་པ་ར་ལ་ང་ཚོ་ཏོག་ཙམ་ཅིག་ཁོང་གིས་ང་ཚོ་ལ་ལུང་དང་བཀའ་བཀྱོན་གཉིས་ཀ་ཏོག་ཙམ་གནང་ཡ་དེ་འདྲའི་ང་ཚོ་ལས་བྱེད་ལ་བྱུང་སོང་སྟེ། ཡིན་ན་ཡང་རྣམ་པ་ཚོ་ཚང་མས་མཁྱེན་ཡ་ཅིག་ལ། ང་ཚོ་ད་དཔེར་ན་ཆ་བཞག་ན་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ཚང་མའི་ཅིག་ལོ་རེའི་སྤྱིར་བཏང་ང་ཚོ་གྲོས་ཚོགས་ནང་ལ་ལས་བསྡོམས་ཅིག་ཕུལ་གྱི་ཡོད་རེད། དེ་ནང་བཞིན་གྱི་ལས་བསྡོམས་དང་ལས་ཀ་དང་འབྲེལ་བའི་ཐོག་ནས་བཀའ་ཤག་སོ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 འི་སྐབས་ལ་ཡིན་ནའི་ཕྱག་དེབ་དེ་འདྲའི་སྟོན་ཡག་དང་ཨ་ནི་དེ་ནང་བཞིན་གྱི་ཁ་སང་དེ་ཁོང་སྤྱི་འཐུས་པད་མ་ལགས་ཀྱིས་ནས་རེད། ང་ཚོ་ད་ལྟ་བདེ་སྲུང་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་ནི་ལོ་ལྔ་རིང་ནང་ལ་བྱས་རྗེས་ག་རེ་བྱུང་ཡོད་ནའི་ད་ཅིག་ལས་ཀ་དང་འབྲེལ་བའི་ཐོག་ནས་ཅིག་གསུང་ན་བསམ་ཙང་དེ་ང་ཚོ་ཆ་ཤས་ལེན་ཡ་དེ་བྱུང་མ་སོང་། ཞུས་པ་ཡིན་ན་ནི་དངོས་གནས་དེ་མཁྱེན་དགོས་ངེས་བཟོ་འདྲ་ཅིག་ཏོག་ཙམ་མང་ཙམ་ཅིག་དེ་མེད་ན་ནི་ད་བཞག་བཞག་ན་དེ་སྔོན་ནས་ཡིན་ནའི་རེད། ད་ལྟ་བར་དུ་ལ་ ཨ་ནི་བདེ་སྲུང་ལས་ཁུངས་ཀྱི་ལོ་རེ་གི་ཟེར་ནས་མི་འདུག་བཀའ་ཤག་རིམ་པ་སོ་སོའི་སྐབས་ལ་ལས་དོན་བྱེད་ཕྱོགས་ཀྱི་ཕྱག་དེབ་དང་དེ་འདྲ་བསྟན་ཡག་གི་ལུགས་སྲོལ་འདྲ་ཅིག་བྱུང་མི་འདུག་ད་སྐུ་ངོ་དེ་བདེ་སྲུང་བཀའ་བློན་ཟུར་པ་ཅིག་དེ་བཞུགས་གནང་ཤག་བྱས་བྱས་ནི་འདི་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ལས་བྱེད་ནང་ལ་ཡིན་ནའི་ང་ཚོ་སུད་སི་གཟེངས་རྟགས་ཟེར་ནས་ལོ་ལྟར་ད་ཅིག་བྱས་རྗེས་ཅན་གྱི་ལས་བྱེད་དེ་འདྲས་ལ་དེ་འདྲས་ཀྱི་ཕུལ་སྲོལ་ཡོད་རེད། ད་འདིའི་ནང་ལ་ཡིན་ནའི་མཉམ་ཞུགས་བྱེད་ཡག་གི་ལམ་ལུགས་འདྲ་ཅིག་མི་འདུག་ཡིན་ན་ཡང་མཚམས་མཚམས་ལ་གསང་བ་བྱེད་གསང་བ་བྱེད་བྱེད་སྟངས་ལ། ཡིག་ཆ་ཚད་ལྡན་དེ་འདྲ་ལྷག་ཐུབ་དང་མ་ཐུབ་ཀྱི་གནས་སྟངས་དང་། ཨ་ནི་ལོ་མང་པོ་རྗེས་ལ་ང་ཚོ་ཕར་བལྟས་པའི་སྐབས་ལ་ཡིག་ཆ་དེ་གའི་དེ་སྒྲུབ་ཐུབ་དགོས་ཡ་དང་དེ་འདྲས་ཀྱི་གནས་སྟངས་འགའ་ཆགས་བསྡད་ཀྱི་འདུག་དེ་ཚོ་ཡིན་ཙང་ད་ལྟའི་ཡིན་ན་ང་ཚོ་ད་ཤུགས་ཆེ་ཡ་ཅིག་ཤུགས་རྒྱབ་ཡ་དེ་ལ། ཨ་ནི་ཕྱི་ལོགས་ལྟོས་མེད་ལ་མ་བལྟས་པའི་སྔར་གྱི་ལས་དོན་དང་དེ་གས་དེ་ལ་ཕར་བལྟས་བྱས་ནི་ག་ཚོད་ཐུབ་ཐུབ་ཀྱི་ཡིག་ཆ་མཁོ་སྒྲུབ་བྱེད་ཡ་དང་དེ་གས་དེ་བདག་ཉར་བྱེད་ཡ་ད་དེ་ཚོ་ཐོག་ལ་ནས་དེ་ཕུར་པ་དཔོན་དེ་འདུག་ད་མི་རྙིང་པ་ནང་ནས་ང་ཚོ་ལ་མཐུན་འགྱུར་གནང་མཁན་དང་སོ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 ་ས་ལ་ཡིག་ཆ་ཡོད་མཁན་དེ་འདྲའི་གི་ཨ་ནི་རོགས་པ་དང་གནང་མཁན་དེ་འདྲའི་མང་པོ་བྱུང་བྱས་བྱས་ནས་ཨ་ནི་རིམ་པ་བྱས་ནི་ཅིག་དུས་ཚོད་ཛ་དྲག་ཆེ་བའི་སྐབས་ལ་འགན་ཁུར་ཆེན་པོ་བཞེས་བྱས་རང་སྲོག་བློས་བཏང་གནང་བྱས་ནས་ཕྱག་ལས་གནང་མཁན་མང་པོ་བྱས་ཡོད་རེད། དེ་གས་དེ་ཚང་མ་ང་ཚོ་ག་ཚོད་ཐུབ་ཐུབ་ཅིག་ཡ་བསྡུ་རུབ་བྱེད་ཡ་དང་དེ་ཚོ་དུས་ཚོད་འོས་ཤིང་འཚམས་པ་ཅིག་ལ་ཨ་ནི་ཅིག་ཐུགས་ཕན་གསོས་ཡ་གི་རེ་བ་ང་ཚོ་བྱས་ཆོག་གི་འདུག་སྟེ་ད་དེ་རིང་ངས་དེ། ཅིག་ད་དུས་ཚོད་འགྲོ་གི་ཡོད་ས་རེད་ད། ད་ངས་ག་རེ་བསམ་བྱུང་ལབ་ན། དེབ་འདི་ནང་ལ་ད་ཅིག་ད་ཁོང་གི་བཀའ་མོལ་གནང་ཡ་དང་གསུང་ཡ་དེ་ཚོ་དཔེ་ཉུང་ཉུང་རེད། ང་ཚོ་ཡུ་ཊུབ་དེ་ཚོ་ནང་ལ་གཟིགས་པ་ཡིན་ནའི་གི་ཞེ་དྲག་ཉུང་ཉུང་རེད། ཨ་ནི་གསུང་རྒྱུ་དེ་ཚོ་མང་ཆེ་ཅིག་དེ་བོད་རྒྱ་འབྲེལ་མོལ་དང་དེ་ཚོའི་ཐོག་ལ་ཤུགས་ཆེན་པོ་ད་ཅིག་དེ་མང་ང་ཡོད་རྒྱུ་བཟོ་འདྲ་བྱས། ད་ཡིན་ནི་དགོས་ཀྱི་རེད་བ་ལ། གང་ཡིན་ཟེར་ན་ད་གིན་དེ་ནས་གསུངས་པ་ནང་བཞིན་ང་ཚོ་གི་བོད་རྒྱ་འབྲེལ་མོལ་ཙམ་མ་ཡིན་པ་བོད་ཕྱི་ནང་གཉིས་ལ་ཡོད་པའི་གི་མི་མང་དེ་གས་དེ་ཡིན་ནའི་ཅིག་མཐུན་ངེས་ཀྱི་གང་ཟག་ནུས་པ་ཡོད་མཁན་ཅིག་དེ་ཁོང་ཆགས་བསྡད་ཡོད་རེད། གཞན་དག་ཕར་བཞག་ནས་ད་ང་ཚོ་བོད་ནང་ལ་ཡོད་ན་ལྷག་རྒྱུ་དེ་གས་དེ་སུ་ལྷག་ཡོད་སུ་གྲོངས་ཡོད། ས་མཐའ་ལ་སླེབས་མཁན་ཚོ་གིས་ཤེས་ཀྱི་ཡོད་མ་རེད། ས་མཐའ་ལ་སླེབས་མཁན་དེ་ག་དེ་ཡིན་ནའི་རེད། དངོས་གནས་ས་མཐའ་ལ་འབྱོར་ཡོད་དང་མེད་བོད་ནང་ལ་ལྷག་མཁན་གྱི་ནང་མི་སྤུན་མཆེད་ཚོ་གིས་ཤེས་ཀྱི་ཡོད་མ་རེད། དེ་འདྲའི་གི་གནས་སྟངས་སྐྱོ་བོ་ཅིག་སྒང་ནས་ང་ཚོ་ལོ་མང་པོ་ཞེ་པོ་ཅིག་བསྡད་པ་རེད་བ། དེ་འདྲས་བྱུང་ཡོད་རེད་ད། ད་ད་ལྟ་ལོ་ཆུང་བ་དེ་ཚོ་མང་པོ་ཡིན་ན་70་དེ་དང་80་དེ་ནས་ཕར་ནས་བོད་ནས་ཚུར་ཡོང་ཕར་ཡོང་དེ་འདྲ་མཐོང་བསྡད་ཡོད་རེད། དེ་འདྲ་ཅིག་མ་རེད་བ། ང་ཚོ་དང་པོ་བཙལ་ཡོང་དུས་ལ་ང་ཚོ་ཆུང་ཆུང་སྐབས་ལ་ཡིན་ན་ད་དེ་འདྲའི་དཔེར་ན་ང་ཚོ་ཡིན་ནའི་ང་ཚོ་རྨོ་ཅིག་དང་ཅོ་ཅོ་རྒན་ཤོས་ཅིག་ལྷག་ཡོད་རེད་ལབ་གི་ཡོད་རེད། ད་ཁོ་ག་འདྲ་ཆགས་ཡོད་མེད་ཤེས་ཀྱི་ཡོད་མ་རེད། ཨ་ནི་གཞུག་ནས་གནས་ཚུལ་གོ་ཡོང་དུས་ལ་ཨ་ནི་ད་མུ་གེ་ཤི་བ་རེད་ལབ་ཡག་གི་ད་གང་ཅིའི་གནས་ཚུལ་ཡག་སྡུག་ག་རེ་ཡོད་ནའི་གི་ཕར་ཚུར་གོ་ཡག་གི་ལམ་ཁ་ཅིག་ཡང་ཡོང་ཡག་ཅིག་དང་དེ་ནང་བཞིན་གྱི་ཨ་ནི་ཁོང་79་ལ་ཏེང་ཞའོ་ཕིང་དང་ཐུག་ནས་གཅིག་དེ་རྒྱ་མཉམ་དུ་རེད། ད་ཨ་ནི་གལ་ཆེ་ཤོས་གཅིག་དེ་ཨ་ནི་པཎ་ཆེན་རིན་པོ་ཆེ་དང་མཇལ་འཕྲད་བྱུང་རྗེས་ནས་ཨ་ནི་ད་ཅིག་ཕལ་ཆེར་བོད་ས་ཤོར་གྱི་རྗེས་ནས་ཨ་ནི་དེ་འདྲའི་གི་མཐུན་ལམ་ཅིག་དང་འབྲེལ་བ་འདུག་ཡ་དང་ཨ་ནི་དེ་འདྲའི་གི་ད་ཅིག་ཁོང་གི་འབྲེལ་བ་དེ་ཨ་ནི་རྒྱ་མིའི་དཔོན་པོ་ཙམ་མ་ཡིན་པ་ང་རང་ཚོ་བོད་པའི་གི་ནང་ལོགས་ལ་ཡོད་མཁན་མང་པོ་ཅིག་དང་ཡིན་ནའི་འབྲེལ་བ་ཤུགས་ཆེན་པོ་ཞིག་དང་སྒེར་གྱི་འབྲེལ་བ་ཡོད་པ། ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་མི་མང་དང་སྤྱིའི་གི་ཐོག་ནས་གི་རྒྱུགས་སྤྲོད་མང་པོ་ཅིག་འགྲོ་ཡ་དེ་འདྲའི་ཆགས་བསྡད་ཡོད་རེད། ཨ་ནི་ངས་དེ་རིང་འདི་ཁྱེད་རང་ཚོ་ཞུ་ཡ་འདྲ་བོ་དེ་ག་རེ་བསམ་སོང་ལབ་ན། ཅིག་གི་ད་ཏག་ཏག་འདྲ་བོ་ཅིག་ངས་ལབ་ག་ཚོད་ཐུབ་ཡོད་དམ་མེད། ཡིན་ནའི་ངས་འབད་བརྩོན་ཞུ་ཡ་དེ་ག་རེ་ཟེར་ན། རྒྱ་གར་ནང་ལོགས་ལ་ང་རང་ཚོ་ཅིག་གི་གནས་བབ་དང་། རྒྱལ་སྤྱིའི་གི་སྡིངས་ཆ་ནང་ལ་བོད་ཀྱི་འཐབ་རྩོད་སྒྲུབ་ཐབས། དཔེར་ན་ང་ཚོའི་གི་བསམ་གི་རེད། ཁ་ཤས་ཀྱིས་ཨོ་རྒྱ་ལོ་དོན་གྲུབ་ད་དཔེ་རྒྱ་མི་གི་གྲོགས་པོ་ཡིན་པ་ནང་བཞིན་དེ་འདྲའི་རེ་བ་བཤད་མཁན་དེ་འདྲའི་ཙམ་ཙམ་ཡོང་གི་འདུག་དེ་མ་རེད་བ། རྒྱ་གིས་རྒྱལ་བ་རིན་པོ་ཆེ་ཡར་ཕུལ་ནས་ད་ཅིག་སྐད་ཆ་བཤད་ན་དེ་ལ་བཤད་ན་བསམ་བསམ་འདྲ་བོ་ཅིག་གི་གང་ཟག་རེད་པས་ཟེར་ན་100%་རེད་མ་གཏོགས། རྒྱ་ལ་ཁ་གཏད་བྱས་བྱས་ནས། བཙན་བྱོལ་ནང་ལ་ཡོང་མཁན་གྱི་བཙན་བྱོལ་པ་ང་རང་གི་ངོས་འཛིན་བྱེད་སྟངས་འདི་རྒྱ་གར་ནང་ལ་བཙན་བྱོལ་པ་དང་པོ་འདི་སྐུ་ངོ་ས་ཡ་ཆེན་མོ་རྒྱ་ལོ་དོན་གྲུབ་ངོས་འཛིན་ཞུ་གི་ཡོད་རེད་བ། ད་ངས་འདི་དཔེ་ལོ་རྒྱུས་ཀྱི་ཐོག་ནས་མཆོམས་ཆ་བརྒྱབ་ནས་ཨ་ནི་40་ཞེ་གྲངས་རྒྱ་གར་ཕེབས་རྒྱུ་འདི་གས་འདི་ངས་བཤད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་འདི་གི་གནས་སྟངས་འདི་ལོགས་ཀ་རེད། རྒྱ་ནག་གུང་ཁྲན་གྱིས་བོད་ཡོངས་རྫོགས་ཟ་ཚར་བའི་གི་རྗེས་ལ། ཨ་ནི། ད་དུང་ཡིན་ནའི་ཁྱེད་རང་ཚོ་འདི་ལྟ་དེ་ཚོ་ཁོང་གིས་གསུང་གི་འདུག་བ་ལ། ཨ་རི་ལ་ཕེབས་པའི་སྐབས་དེ་ལ་ཨ་རི་ཁོང་ཚོ་གིས་ནས་ཕ་གིར་བསྡད་ན་ཟེར་ནས་གསུངས། གཞན་དག་ཕར་བཞག་ནས་སྟག་འཚེར་རིན་པོ་ཆེ་ཁྱོད་སྨྱོན་པ་རེད་ཟེར་ནས་བཀའ་གནང་གི་འདུག་དེ་ཡིན་ནའི་ཕར་ཅིག་མ་ལོག་ན་འགྲིག་གི་མི་འདུག་ཟེར་བྱས་ནས་ད་གོ་སྐབས་དེ་འདྲའི་མང་པོ་ཅིག་སོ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 ་སྐྱིད་པོ་བཏང་ནས་བཞུགས་ན་ད་མང་པོ་འདུག་བ། ཡིན་ན་ཡང་ཁོང་བོད་ད་ཅིག་ཆིངས་དོན་ཚན་17་རྒྱ་མིའི་གི་བཙན་དབང་ཐོག་ནས་མ་དྲང་པ་ཞིག་ཐོག་ནས་ཨ་ནི་ཁྲིམས་ལུགས་གང་དང་ཚང་མ་དང་འགལ་བའི་ཐོག་ནས་ང་ཚོ་ལ་ཨུ་ཚུགས་བརྒྱབ་ནས་ང་ཚོ་ད་བཞག་བཅུག་པ་རེད། དེ་འདྲའི་གི་དུས་ཅིག་ལ་ཡང་བསྐྱར་ཁོང་བོད་ནང་ལ་ཕར་ཕེབས། གནས་སྟངས་མང་པོ་ཅིག་གཟིགས། ད་གང་ལྟར་ཡོང་ས་མ་རེད། འགྲིག་ས་མ་རེད། ཐག་བཅད་ནས་ཨ་ནི་རྒྱ་གར་གྱི་སྐུ་ཚབ་མི་སི་ཊར་སི་ན་ལྷ་ས་ལ་ཡོད་མཁན་ཁོ་རང་བརྒྱུད་ནས་ཨ་ནི་རྒྱ་གར་ལ་སྐྱབས་བཅོལ་ཞུ་གནང་གི་འདུག་བ། 52་ལོ་ལ་སྐྱབས་བཅོལ་ཞུས་ནས་ཨ་ནི་སྐུ་ངོ་མཉམ་དུ་ལ་དེ་དུས་སྒང་ལ་སྐུ་ངོ་ལྷ་མོ་ཚེ་རིང་ལགས་མཉམ་དུ་འདུག་བ་ལ། ཡོད་ས་རེད། ལོ་རྒྱུས་དེ་ཚོ་ནང་ཐོན་གྱི་འདུག་ཨ་ནི་ཁོང་རྣམ་པ་གཉིས་དང་ཞབས་ཕྱི་གསུམ་བྱས་ནས་ཆོས་ཐོག་བསྐྱངས་ནས་ཆུ་ཚོད་60་ཅིག་ལ་ཉིན་མཚན་མེད་པ་གཉིད་ཁུག་ཡ་མི་འདུག་མཚན་ལ་འགྲོ་ཉིན་གུང་ཡིབ་བྱས་ནས་བཙན་བྱོལ་ནང་ལ་52་ལ་རྟ་དབང་བརྒྱུད་ནས་ཕེབས་པ་རེད། མ་གཏོགས་མང་པོ་ཅིག་ཁ་ཤས་བསམ་ན། ཁོང་འདི་སྔོན་ནས་ད་དེ་དུས་སྒང་ལ་ང་ཚོ་ཡོད་ཡ་ཡོད་རེད། རྒྱ་གར་ནང་ལ་འདི་སྔོན་ནས་ཁོང་45་ལ་ཕེབས་སྟངས་ལ་དེ་དུས་མི་རྒྱལ་སྲས་རང་གི་ངོས་ནས་རེད། ཅིག་དཔེ་ད་ཆ་བཞག་ན་པཎྜི་ཏ་ནེ་རུ་གི་ཡིན་ནའི་རེད། གནམ་གྲུ་ཅིག་ད་བཏང་བྱས་ནས་ཨ་ནི་ཕེབས་རོགས་གནང་བྱས་བྱས་གདན་འདྲེན་ཞུ་བ། ཨ་ནི་པཎྜི་ཏ་ནེ་རུ་གིས་བོད་པ་མཇལ་འཕྲད་དང་པོ་བྱེད་ས་དེ་ཁོང་ཆགས་བསྡད་ཡོད་པ། འདི་ནང་བཞིན་གྱི་ཨ་ནི་ང་ཚོ་ད་ལྟ་རྩིས་དཔོན་ཞྭ་སྒབ་པ་དང་ཁོང་རྣམ་པ་གིས་ཀ་ལོན་སྦུག་དང་འདི་ཚོ་བཞུགས་བསྡད་ཡོད་རེད། ཡིན་ན་ཡང་ཕར་ཕེབས་ནས་སྐྱབས་བཅོལ་རང་གི་ངོ་བོ་ལ་52་རྟ་དབང་བརྒྱུད་ནས་ཆོས་ཐོག་བརྒྱབ་བྱས་ནས་ཨ་ནི་རྒྱ་ནག་ལ་ངོ་ལོག་བྱས་ནས་ཕེབས་པ་རེད། 52་ལོ་ལ་དེ་རེད། ཕེབས་ཚར་ནས་ད་དེའི་སྐབས་ཀྱི་ད་དེ་ཚོ་ངས་དེ་རིང་རིང་པོ་ཞུ་གི་མེད། གང་ཡིན་ཟེར་ན་ང་ཚོ་ང་ལ་གོ་སྐབས་གཞན་དག་ཅིག་རག་གི་རེད་བསམ་གྱི་འདུག་ཨ་ནི་དྲག་པོའི་གི་ཐོག་ནས་བོད་རང་དབང་འཐབ་རྩོད་བྱེད་མཁན་ཨ་འབྲུག་མགོན་པོ་བཀྲ་ཤིས་འགོ་ཁྲིད་པའི་གི་ཆུ་བཞི་སྒང་དྲུག་ལ་ནས་རྒྱབ་སྐྱོར་མཐུན་འགྱུར་གནང་བྱས་ནས་ཨ་ནི་རྒྱ་གར་ནང་ནས་མུ་སི་ཏང་ལ་ཚོགས་པ་དེ་འདྲས་ཚུགས་པ་དང་འདི་གཅིག་རིམ་པ་གཅིག་རེད། ཨ་ནི་ངས་དེ་རིང་ཞུ་ཡག་འདི་ག་རེ་ཡིན་ལབ་ན། སྐྱབས་བཅོལ་བྱས་ནས་ཕེབས་བྱས་ནས་52་ལ་སླར་ཡང་ད་སྐྱབས་བཅོལ་པ་རང་གི་ངོ་བོ་ལ་ཕེབས་ནས་ཨ་ནི་དེ་ནས་ནེ་རུ་གིས་ནས་དེ་འོ་འགྲིག་གི་རེད། ཁྱེད་རང་ཡོང་ན་འགྲིག་གི་རེད་ཟེར་བྱས་ནས་ད་དེ་ཚོ་དེ་རིང་སང་ཉིན་ཡིན་ན་ད་གསང་བ་དེ་ད་open secret་ད་declassified་འདྲ་བོ་ཅིག་ལ་བརྩི་དགོས་རེད་བ། གང་ཡིན་ཟེར་ན་ཁོང་རྣམ་པ་གི་ལོ་རྒྱུས་ནང་ལ་དེ་འདྲ་བྲིས་གནང་གི་འདུག་བ་ལ། བྱས་ནས་ཨ་ནི་དེ་ནང་བཞིན་གྱི་ད་ཕེབས་སྟངས་ལ་དང་པོ་དེ་ལ་ཆབ་སྲིད་ཀྱི་ལས་ཀ་བྱས་ན་འགྲིག་གི་མེད་དང་དེ་འདྲའི་གི་དམ་དྲག་དེ་འདྲའི་བྱུང་འདུག་བ། ཡིན་ན་ཡང་དེ་ཚོ་ལ་གདོང་ལེན་བྱས་ནས་ཨ་ནི་ང་འདིར་ཡོང་ཡག་དེ་ཆབ་སྲིད་དོན་དག་སླེབས་པ་རེད་མ་གཏོགས་ང་ཨ་ནི་ཡོང་པ་དེ་ཕན་ཐོགས་ཆགས་ཀྱི་མི་འདུག་ཟེར་ནས་མཐའ་མ་དེ་ལ་53 54་དེ་འདྲ་ཅིག་ལ་ཨ་ནི། རྒྱ་གར་གཞུང་གི་བསམ་མནོ་འགྱུར་བ་ཅིག་ཕྱིན་ནས་ད་འདི་སྔོན་དེ་ལ་ཡང་ཁྱེད་རང་ཚོ་མཁྱེན་གྱི་རེད། ཁོང་གིས་འདི་ཚོ་ཞེ་དྲག་གསུངས་ཡོད་རེད། ནེ་རུ་འདྲ་བོ་ཅིག་གིས་ནས་ཁྱེད་རང་ཚོ་གནང་སྟངས་མོ་ཟེར་ཏེ་ད་བོད་རང་བཙན་རང་གི་གནས་བབ་ལྷག་ཡ་ལ་ནས་རྒྱབ་སྐྱོར་ཆེན་པོ་ཡོད་པ་འདི་40་ཞེ་གྲངས་ནང་ལ་རེད། ཡིན་ནའི་འགྱུར་བ་ཕྱིན་ཚར་བ་རེད། ང་རང་ནང་ལ་ཡིན་ནའི་ཨ་ནི་ཁོང་གི་ལ་ཨ་ནི་མི་སི་ཊར་བི་ཨེན་མུ་ལིག་ད་བི་ཨེན་མུ་ལིག་ལ་དེ་མུ་ལིག་གི་དེབ་དེ་འདྲ་ཁོ་རང་གི་དེབ་ནང་ནས་ཐོན་གྱི་འདུག་བ། མུ་ལིག་དེ་ཨ་ནི་རྒྱ་གར་གྱི་དེ་སྐབས་ལ་ཡིན་ན་ད་ལྟ་ང་ཚོ་ཨའི་བི་ལབ་ཡ་ཅིག་ཡོད་རེད་བ། ཨའི་བི་གི་ཅིཕ་དེ་མུ་ལིག་བྱས། ཁོ་རང་དེབ་མང་པོ་བྲིས་གནང་ཡོད་རེད། Chinese Betrayal ལབ་ཡ་དང་དེ་ཚོ་ནང་ལ་ཡིན་ནའི་ཐོན་གྱི་རེད་ལ། དེ་ནང་བཞིན་མུ་ལིག་མཉམ་དུ་ལ་སྲིད་བློན་གྱི་ཐོག་ནས་ད་འབྲེལ་བ་དང་པོ་གཏུག་ཡ་བྱུང་བ་དང་། དེ་ནང་བཞིན་གྱི་རིམ་པ་བྱས་ནས་54ནང་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཚུར་ཆིབས་བསྒྱུར། རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གཉིས་ཀ་ཨ་ནི་ཅིག་ཆིབས་བསྒྱུར་གནང་ཡ་གི་སངས་རྒྱས་ཀྱི་ད་ལྟ་ད་ལོ་ག་ཚོད་རེད་གོ། 2500འཁོར་བའི་གི་དུས་ཚོད་དང་འདི་འདྲའི་བསྟུན་བྱས་ནས་ཕེབས་ཐུབ་ཡ་དང་། དེ་དུས་སྒང་ལ་རེ་བ་གནང་ཡ་ལ་ཞུ་ཐུབ་ན་སོང་། དེ་དུས་ཞུ་མ་ཐུབ་པ་རེད་དེ། ཡིན་ན་ཡང་59ལོ་ལ་སྐུ་མདུན་ཆིབས་བསྒྱུར་གནང་བའི་སྐབས་ལ་ཡིན་ནའི་ད། དེ་ནས་ཅིག་སྔོན་ནས་ཕེབས་མཁན་ཁོང་རྣམ་པ་ཚོ་རེད། ལྷག་པར་དུ་འགོ་ཁྲིད་མཁན་ནང་ལ་གུང་སེང་ཆེན་མོ་གི་ཕྱག་ལས་གནང་བཞག་མཁན་དེ་ཚོ་ང་ཚོ་བོད་མི་མང་དང་མི་རིགས་ཀྱི་ནམ་ཡང་བརྗེད་མ་ཉན་བསམ་པ་ཅིག་ངས་དྲན་གྱི་ཡོད། བྱས་ནས་ཨ་ནི་གཙོ་བོ་མི་ཚང་མ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་དང་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཉག་གཅིག་ནས་བྱུང་ཡོད་པ་ཅིག་རེད། ཡིན་ན་ཡང་བ་ལ་དེའི་གི་དགོངས་པ་ཡོད་པ་ནང་བཞིན་བྱས་ནས་ལས་ཀ་བྱེད་མཁན་དེ་ལ་ཡིན་ནའི་ང་ཚོས་གི་དྲན་གསོ་ཅིག་དང་། དེ་རིང་ཁོང་དེ་འདྲའི་གི་ད་ང་ཚོའི་བར་ལ་མེད་ནས་ལོ་གཅིག་བྱུང་བའི་སྐབས་དེ་ལ། སླར་ཡང་དེ་འདྲའི་གི་དྲན་གསོ་བྱེད་ཡག་གི་གོ་སྐབས་ཅིག་ཡོད་ན་ལ། དེ་ཞེ་པོ་ཅིག་རླབས་ཆེན་བྱུང་ཡོད་རེད། དེ་ནང་བཞིན་ཁོང་གི་དེབ་དེ་གི་ཤོག་གྲངས་197ནང་ལ། ཡིན་རྒྱུ་བྲིས་ཡ་འདི་ད་ཚིག་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། 197ནང་ལ། The Geneva-based International Commission of Jurists ལབ་ཡ་དེ་ནས་མར་ཕྱིན་ནས། We use the ག་ས་རྒྱལ་སྤྱིའི་ཁྲིམས་བཟོ་ལྷན་ཚོགས་ཀྱི་རི་པོར་ཊི་དང་འབྲེལ་བ་ཐོག་ནས་ཅིག་གསུང་གི་ཡོད་རེད། ཨ་ནི་ང་ཚོའི་གི་རི་པོར་ཊི་དེ་གས་དེ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ནི་བོད་ཀྱི་ཞུ་གཏུག་བྱེད་པའི་སྐབས་དེ་ལ་བེད་སྤྱོད་བཏང་བ་རེད་ཟེར་ནས། ད་དེ་ནང་ལ་དེ་ད་ག་སྨོ་དེ་ཡོད་མ་རེད། ངས་བྱས་པ་ཡིན། ང་ཚོས་འདི་བྱས་པ་ཡིན། ང་ཚོ་འདི་ཡིན་མེད་ཡིན་དེ་འདྲ་གང་ཡང་ཡོད་མ་རེད། འདི་ཡིན་ཙང་ངས་འདི་དང་འབྲེལ་བའི་ཐོག་ནས་ཏོག་ཙམ་ཅིག་ཞུ་ན་བསམ་པ་འདྲ་བོ་ཅིག་བྱུང་། གང་ཡིན་ཟེར་ན་གཅིག་དེ་བཙན་བྱོལ་ནང་ལ་ང་ཚོ་བོད་པ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་སྐབས་དེ་ལ་བོད་པ་སྐྱབས་བཅོལ་བ་དང་པོ་ཡིན་པའི་སྐབས་དེ་ལ། ཨ་ནི་ལས་འདྲ་བོ་ཅིག་གི་སྐུ་ངོ་དེ་ནས་52ནས་སྐུ་ངོ་རེད། ད་ཁོང་རྣམ་པ་མང་པོ་ཡོད་རེད། ཞྭ་སྒབ་པ་དང་ཁོང་རྣམ་པ་འདུག་དེ་ཚོ་ཡང་ངས་མིང་གཅིག་བཏོན་གཉིས་མ་བཏོན་བྱས་ན་འགྲིག་གི་མི་འདུག་དེ་ཚོ་ད་སྐུ་ངོ་གཙོ་བོ་བྱས་པའི་གི་ཁོང་རྣམ་པ་རྒྱ་གར་ནང་ལ་ཡོད་པ་དེ་ཚོ་གི་ཡིན་ནའི་རེད། ཐུགས་འགན་ཆེ་བཞེས་གནང་བྱས་ནས་ཕེབས་པའི་སྐབས་ལ་ཡིན་ནའི་རེད། ཅིག་རྒྱ་གར་གཞུང་ལ་ཞུ་གཏུག་བྱེད་ཡ་དང་གནང་སྟངས་དང་དེ་ཚོ་ཐོག་ལ་དཔེ་མ་སྲིད་ཀྱི་མཛད་པ་ཆེན་པོ་བྱུང་ཡོད་རེད། དེ་ནང་བཞིན་ད་International Commission of Jurists དེ་ཇི་ནི་ཝ་ལ་ཡོད་པའི་གི་ད་འགྲོ་བ་མིའི་ཐོབ་ཐང་དང་། ཨ་ནི་ལྷག་པར་དུ་དེའི་སྐབས་དེ་ལ་ད་ལྟ་འདི་ད་རྒྱལ་སྤྱིའི་གི་ཁྲིམས་རྩོད་པའི་གི་ལྷན་ཚོགས། མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་འཛིན་ངོས་ལེན་ཡོད་རྒྱུ་གི་སྡེ་ཚན་ཅིག་ཆགས་ཀྱི་ཡོད་དང་ལ། འདིའི་ཡོང་སྟངས་འདྲ་བོ་འདི་ག་འདྲ་བྱུང་རེད། གཅིག་དེ་ད་སྐྱབས་མགོན་རིན་པོ་ཆེ་གི་པི་རེ་སི་ཀོན་ཕ་རེན་སི་ནང་ལ་ཡིན་ནའི་རེད། རྒྱལ་སྤྱི་གི་ཐོག་ནས་ང་ཚོའི་བོད་ཀྱི་གནས་བབ་ཐོག་ལ་དོ་སྣང་བྱེད་དགོས་ཀྱི་འདུག་ཟེར་ནས་གསུངས་པ་དང་། དེ་ནང་བཞིན་བཙན་བྱོལ་ནང་ལ་རྒྱལ་བ་རིན་པོ་ཆེ་སྤྱི་ཟླ་3པ་ནང་ལ་ཆིབས་བསྒྱུར་གནང་རེད་དེ། སྤྱི་ཟླ་5པའི་གི་ནང་ལ་པེ་ཅིན་31འདི་ནས་ཕར་ཡིན་ས་ཡོད། ཀལ་ཀ་ཏ་ལ་All India Convention for Tibet ལབ་ནས་ཇའི་པར་ཀཱཤ་ནཱ་རན་གྱིས་འགོ་ཁྲིད་པའི་ཐོག་ནས་ཚོགས་བྱས་ནས་ཁོང་ཚོའི་གི་གྲོས་ཆོད་ནང་ལ་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ལ་འཁྱེར་དགོས་ཀྱི་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ལ་འཁྱེར་ཡག་གི་ཆེད་དུ་ལ་ཨ་ནི་International Commission of Jurists གི་ཐོག་ནས་ཉམས་ཞིབ་ཡོང་ཐབས་དང་། དེ་འདྲའི་གི་གྲོས་ཆོད་དང་། དེ་ནང་བཞིན་གྱི་བོད་ཀྱི་གནད་དོན་ འདི་ཨ་ནི་བཙན་དབང་བྱས་ནས་ར། རྒྱལ་ཁབ་གཞན་གཅིག་གིས་ད་བོད་བཙན་དབང་བྱས་ནས་ཨོ་ཀུ་པའིཌ་བྱས་རྗེས་རེད་བ། ཨ་ནི་བོད་དང་རྒྱ་དེ་ཐ་དད་ཡིན་པ་ཨོ་ཀུ་པའིཌ་བྱས་ཡོད་པ། དེ་ཡིན་ད་ང་ལ་དེའི་སྐབས་དེ་ལ་ད་དམག་ཆེན་གཉིས་པ་ཚར་ནས་ཨ་ནི་གློད་གྲོལ་བྱེད་དགོས་ཡ་གི་རྒྱལ་ཁབ་མང་པོ་ཅིག་ཡོད་རེད། ལྷག་པར་དུ་ཨ་ཧྥི་རི་ཀ་དང་དེ་ཚོ་ཡོད་ད་ལ་ཨ་ནི་ཨེ་ཤི་ཡན་ཨ་ཧྥི་རི་ཀན་ཁོ་མི་ཊི་ལབ་ནས་ཨ་ཧྥི་རི་ཀ་དང་ཨེ་ཤེ་ཡ་ཐུན་མོང་གི་ཐོག་ནས་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་ཡག་གི་ཚོགས་པ་ཅིག་ཡང་བཙུགས་ཡོད་པ་དང་། ཨ་ནི་དེ་ཚོ་ནང་ལ་ད་ལྟ་ICJ་གི་ནང་ལ་International Commission of Jurists་འདི་གི་ཚོགས་གཙོ་འདི་ཏྲི་ཀམ་དཱས་པྲ་ཤུ་ཏམ་བྱས་རྗེས་པྲ་ཤུ་ཏམ་འདི་ད་འབྲེལ་བ་ཆགས་སྟངས་འདི་ག་འདྲས་ཅིག་ཡོད་རེད་ལབ་ན། དེབ་ད་ག་རང་གི་རྒྱབ་ལོགས་པེ་ཇི་157་ནང་ལ་ཕེབས་པ་ཡིན་ན། 1957་འདི་ནང་ལ་ཕེབས་པ་ཡིན་ན་ཚིག་གཅིག་ཡོད་རེད། པྲ་ཤུ་ཏམ་འདི་ནི་ཁོང་རྒྱལ་ལོ་དོན་གྲུབ་ཀྱིས་1952་རེད་54་ནས་ངོ་མཁྱེན་གྱི་ཡོད་རེད། བྱས་ནས་པྲ་ཤུ་ཏམ་འདི་མ་ཧཱ་ཏྨ་གཱན་དྷི་གི་དྲུང་ཆེ་ཡིན་པ་གཅིག་དང་རྒྱ་གར་གྱི་ཁྲིམས་དཔོན་ཆེན་པོ་དེ་འདྲས་རེད། ཨ་ནི་ད་ལྟ་རྒྱལ་སྤྱིའི་གི་ཁྲིམས་རྩོད་པ་ལྷན་ཚོགས་ཀྱི་ནང་ལས་ཀའི་ཚོགས་མི་ཡིན་པ། ཨ་ནི་དེ་ནས་ཁོང་རྣམ་པའི་གི་ཚོགས་ཆུང་དེའི་ནང་ལ་རྒྱལ་ཁབ་ཐའི་ལེན་རེད། མ་ལ་ཡ་རེད། དེ་འདྲས་མང་པོ་ཅིག་གི་ཁྲིམས་ཀྱི་མཁས་པ་རྒྱ་གར་ནང་ནས་གཙོ་བོ་གསུམ། ད་ལྟ་ད་གིན་ཞུས་པ་ནང་བཞིན་ཏྲི་ཀམ་དཱས་བྱས། དེ་ནང་བཞིན་གྱི་ཨ་ནི་མུ་ཀུར་ཇི། ཇས་ཊིས་མུ་ཀུར་ཇི། ཇས་ཊིས་མུ་ཀུར་ཇི་དེ་སུ་རེད་ཞུས་པ་ཡིན་ན། ད་ལྟ་ཇན་སང་དང་བྷ་ར་ཏི་ཡ་ཇན་ཏ་པར་ཊི་དབུ་འཛུགས་གནང་མཁན་རེད་བ། ཁོང་གི་སྐུ་མཆེད་དེ་རེད། ཨ་ནི་གཅིག་དེ་སོམ་ནཱཐ་ཅེ་ཊར་ཇི་ལབ་ནས་རྒྱ་གར་གྱི་གྲོས་ཚོགས་ཀྱི་ཚོགས་གཙོ་གནང་མྱོང་ཡོད་རེད། དེའི་གི་ཨ་ནི་ཡབ་དེ། བྱས་བྱས་ནས་ད་རྒྱ་གར་ནང་ལ་ཡིན་ནའི་ང་ཡིན་ཟེར་མཁན་གྱི་གང་ཟག་དེ་འདྲས་ཀྱི་མཉམ་དུ་ལ་འབྲེལ་བ་དང་། འབྲེལ་བ་བྱེད་ས་དེ་ཚོ་ཡིན་ནའི་ནུས་པ་དང་རྒྱལ་ཁབ་དང་རྒྱལ་སྤྱིའི་ཁྲིམས་ཁ་རྒྱལ་སྤྱིའི་གི་ཆབ་སྲིད་ཡིན་ནའི་ནང་ལ་ཐད་ཀར་ཡོད་མཁན་དེ་འདྲས་མཉམ་དུ་ལ་འབྲེལ་བ་བྱས་ནས། ཨ་ནི་དེ་ནས་ད་མཉམ་འབྲེལ་རྒྱལ་ཚོགས་ལ་ཕེབས་པ་རེད་བ། མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་རེ་རེ་བཞག་པའི་སྐབས་དེ་ལ་སྐུ་ལས་ག་ཚད་བསྐྱོན་ཡོད་འགྲོ། མི་སུ་སུ་དང་འབྲེལ་བ་གནང་ཡོད་འགྲོ། དེ་ཚོ་དཔེ་ཞིབ་ཚགས་པོ་ང་ཚོ་མཐོང་ཡ་ཡོད་མ་རེད། ད་ལྟ་ཡིན་ནའི། ཡིན་ན་ཡང་དེ་སྐབས་དེ་ལ་ཕ་གིར་ཕེབས་མཁན་ནང་ལ་ད་གསལ་པོ་ཞེ་དྲག་རེད་བ་ལ། ཀོང་སང་ཆེན་མོ། ཨ་ནི་ད་ལྟ་ཞྭ་སྒབ་པ། ཨ་ནི་ད་ལྟ་སྐད་སྒྱུར་གནང་བྱས་ནི་མཉམ་དུ་ལ་ས་འདུ་ཚང་ཀོང་རིན་ཆེན། ཁོང་རྣམ་པ་སྐུ་པར་ད་ལྟ་མཇལ་ཡ་ཡོད་ནའི་མེད་ནའི་གཅིག་ཡོད་པ། ང་ཚོ་མཉམ་འབྲེལ་རྒྱལ་ཚོགས་འདི་ཐེངས་མ་གཅིག་མ་རེད། གྲོས་ཆོད་ཐེངས་མ་གསུམ་བཞག་གནང་རེད་བ། གྲོས་ཆོད་ཐེངས་མ་གསུམ་བཞག་པ་རེད་ད། དེའི་ལ་སྐུ་ལས་ག་འདྲས་བསྐྱོན་ཡོད་རེད། དེ་ཚོ་ལོ་རྒྱུས་ག་བ་ལ་ཡང་མཐོང་གི་མ་རེད། དེ་ཡིན་ཙང་ངས་དེ་རིང་དེ་ཞུ་དགོས་ཡ་དེ་ཉམས་ཞིབ་གནང་བའི་སྐབས་ལ་དེ་ཚོ་ནང་ལ་ཉམས་ཞིབ་བྱེད་ཡ་ཡོད་རེད་དང་ཡོད་མ་རེད། དེའི་སྐབས་ལ་རྒྱ་གར་གྱི་ད་ལྟ་མིས་ཊར་སིན་ཧ་དང་ཁོང་ཚོ་གི་རོགས་པ་བྱེད་མཁན་ནང་ལ་མཉམ་དུ་ཡོད་པའི་གི་སྐད་ཆ་དེ་འདྲས་ཡོད་རེད། དེ་ཚོ་ཡིན་ཙང་དེའི་རྒྱལ་སྤྱི་གི་སྡིངས་ཆ་ནང་ལ་ཨ་ནི་དེའི་སྐབས་དེ་ལ་ད་ལྟ་ད་ངས་རྡོག་རྡོག་ཅིག་ཞུས་ནས་ཨ་ནི་ང་སྡོམ་རྒྱག་གི་ཡིན་མ་གཏོགས་ངས་བཤད་ན་རྫོགས་ཡ་ཡོད་ས་མ་རེད། དེ་ཡིན་ཙང་ཨ་ནི་གང་ཅི་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་International Commission of Jurists རྒྱལ་སྤྱིའི་ཁྲིམས་རྩོད་པ་གི་ལྷན་ཚོགས་འདིའི་གི་ཐོག་ནས་སྙན་ཐོ་གསུམ་བཏོན་པ་རེད། སྙན་ཐོ་གཅིག་དེ་ནང་ལ་བོད་ཀྱི་གནས་བབ་ཀྱི་ཐོག་ནས་གསལ་པོ་ཞུ་བྱས་ནས་བོད་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དང་རྒྱ་ནག་དང་ཐ་དད་ཡིན་པ་ཅིག་བྱས། གཉིས་པ་དེ་ལ་བོད་ནང་ལ་མི་སེར་སྤེལ་ཡུལ་ཡོང་གི་ཡོད་པ། ཇེ་ནོ་སའིཌ་ཡོང་གི་ཡོད་པ། དེའི་བྱས། དེ་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་དང་དེ་གས་དེ་སྡུག་རུ་བཏང་གི་ཡོད་པ་དང་དེ་འདྲས་ཀྱི་སྙན་ཐོ་ཅིག་ཐོན་ཐུབ་པ་བྱུང་ཡོད་རེད། དེ་ནང་བཞིན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་དེ་གས་དེ་ངས་ཞུ་རྒྱུ་ཅིག་ཞིབ་ཕྲ་ཞུ་དགོས་མ་རེད། དེ་གས་དེ་ཚང་མས་ཐུགས་སྣང་གནང་མཁན་ཅིག་ན་གཟིགས་ཡ་ཡོད་རེད། ཡིན་ནའི་གལ་ཆེན་པོ་ཅིག་ག་རེ་རེད་ཟེར་ན། རྒྱལ་སྤྱི་གི་ནང་ལོགས་ལ་དེའི་སྐབས་ལ་བོད་ཐོག་ལ་རྒྱབ་སྐྱོར་ཆེན་པོ། ཕལ་ཆེར་དེ་དུས་སྒང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་མེམ་བར་ཤིབ་ཁོ་རང་82་རེད་80་རེད་དེ་འདྲས་ཅིག་རེད། ད་ང་ཚོ་ལ་བོ་ཊི་རག་རྒྱུ་དེ་40་ཞེ་གྲངས་ནང་ལ་ང་ཚོ་ལ་རྒྱབ་སྐྱོར་རྒྱལ་ཁབ་དེ་འདྲས་ཀྱི་རྒྱབ་སྐྱོར་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ནང་ལ་ད་གཞུག་མ་རྒྱ་ནག་ དམར་ཤོག་ཁོ་རང་ཕ་གིར་སླེབས་ཚར་དུས་སྒང་ལ་རང་བཞིན་གྱི་གནས་སྟངས་འགྱུར་བ་ཕྱིན་པ་རེད་དེ། ཡིན་ན་ཡང་འདི་འདྲའི་གི་ཐོག་ནས་ཨ་ནི་ཅིག་རིམ་པ་ལྡི་ལི་ལ་དོན་གཅོད་ལས་ཁུངས་བཙུགས་ཡ་དང་། ནིའུ་ཡོག་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཡོད་ཙང་ཨ་ནི་འདི་ནིའུ་ཡོག་ལ་བཙུགས་ཡ་དང་། ཨ་ནི་ཇི་ནི་ཝ་ལ་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་འདི་ཚོ་གི་འབྲེལ་བ་ཡོད་པའི་གི་གལ་ཆེན་པོ་ཡིན་ཙང་། ཨ་ནི་ང་ཚོའི་གི་དོན་གཅོད་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དོན་གཅོད་ལས་ཁུངས་རེ་རེ་བཙུགས་པའི་སྐབས་ལ་ཡིན་ནའི་ག་འདྲ་བྱུང་ཡོད་འགྲོ། ངས་ད་ལྟ་དྲན་གསོ་ལ་ཐེངས་གཅིག་ཁོང་བཀའ་བློན་ཁྲི་པ་གནང་བའི་སྐབས་ལ་ལྡི་ལི་ལ་མ་གིར་ལེགས་ཆ་ཅིག་གནང་དུས་སྒང་ལ་ཁོང་གིས་རོབ་ཙམ་ཅིག་ཕ་གིར་ལྡི་ལི་དོན་གཅོད་དང་པོ་འགོ་བཙུགས་སྟངས་དང་བོད་ཁང་འགོ་བཙུགས་སྟངས་དེ་ཚོ་རོབ་ཙམ་ཅིག་གསུངས་སོང་། ད་ཡིན་ནའི་ད་དེ་དུས་སྒང་ལ་རི་ཀོར་ཌིང་ཡོད་མ་རེད། ང་རང་ལ་ཞེ་པོ་ཅིག་དྲན་པ་གང་ཡང་མི་འདུག་སྟེ། གང་ཅི་ད་ཅིག་ང་ཚོའི་གི་བཙན་བྱོལ་ནང་ལ་ཡོང་བྱས་ནས་རྩིས་མ་ག་ལ་རེད། ད་ཕའུན་ཌེ་ཤན་ཅིག་ཡོད་རེད་བ། དང་པོ་བཟོ་མཁན་ནང་ནས་ཐུགས་འགན་ཆེན་པོ་བཞེས་མཁན་གང་ཟག་གཅིག་དང་། དེ་ནང་བཞིན་བོད་རང་དབང་གི་འཐབ་རྩོད་བྱེད་མཁན་ནང་ལ་ཡིན་ནའི་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡག་གི་ཆེད་དུ་ལ་ཐབས་ཤེས་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་ཨ་ནི་ནུས་པ་གང་ཐུབ་བཏོན་བྱས་ནས་གནང་མཁན་གྱི་གང་ཟག་ཅིག་ཡིན་པ་དང་། ཨ་ནི་ཁོང་གིས་ད་ལྟ་ཁོང་དང་ཁོང་རྣམ་པའི་གི་མི་རབས་འདིའི་ཐོག་ནས་གནང་རྒྱུ་འདི་གས་འདི་ད་ང་ཚོས་གི་སྐྱོང་ཐུབ་དགོས་ཡ། དེའི་ནང་ནས་སྐུ་ངོ་གི་བཀའ་མོལ་གནང་ས་ག་པ་ཅིག་ལ་བལྟས་པ་ཡིན་ནའི་རེད། ཁྱེད་རང་ཚོ་ཡིན་ནའི་དོ་སྣང་གནང་མཁན་གྱིས་མཁྱེན་གྱི་རེད། བོད་ཆོལ་ཁ་གསུམ་འདི་ག་དུས་ཡིན་ནའི་ཞལ་ལ་ཡོད་ཡོད་པ་རེད། བོད་མི་མང་དང་བོད་ཆོལ་ཁ་གསུམ། ཁམས་པ། ཨ་མདོ། དབུས་གཙང་ཟེར་ནས་ཡོད་ཡོད་པ་རེད། དེ་ནང་བཞིན་ང་རང་ཚོ་ཆོལ་ཁ་གསུམ་གྱི་མི་མང་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་མནའ་གན་ཐུན་མོང་ཡར་ཕུལ་བྱས་ནས་ང་ཚོ་མཉམ་དུ་བྱེད་ཀྱི་ཡིན། ཁྱེད་ཀྱིས་དབུ་ཁྲིད་རོགས་བྱེད་ཟེར་ནས་ང་ཚོ་དམ་བཅའ་ང་རང་ཚོ་རྒན་རབས་ཚོ་གིས་ང་རང་ཚོ་ཆོལ་ཁ་གསུམ་གྱི་མི་གིས་ཕུལ་བྱས་ནས་རྒྱལ་བ་རིན་པོ་ཆེ་གིས་ནས་ད་ལྟ་ཡིན་ནའི་བཀའ་གནང་ཡ་ད་ག་རང་རེད། བོད་ཆོལ་ཁ་གསུམ་དགའ་ན་དགའ་གཅིག་སྡུག་ན་སྡུག་གཅིག་ཟེར་བྱས་ནས་ཨ་ནི་ད་ག་རང་དགོངས་པ་འདི་སྒང་ནས་བོད་ཟེར་མཁན་དེ་ནང་ལ་ཨ་ནི་ཞབས་ཕྱི་ཞུ་མཁན་གྱི་གང་ཟག་ཡིན་ནའི་ལས་དོན་ཆེན་པོ་རེད། ལས་ཀ་སྒྲུབ་པ་དང་མ་སྒྲུབ་པ་གང་ཟག་མང་པོ་ཡོང་གི་ཡོད་རེད། ཨ་ནི་འདི་ནང་བཞིན་མི་མང་ཡིན་ནའི་རེད། ང་ཚོ་མི་སྒེར་ལ་བསམ་མནོ་རྒྱག་ཡོད་རེད། གཟིགས་ཕྱོགས་དེ་འདྲའི་ལྷག་པར་དུ་དེ་འདྲའི་གི་ཆེན་པོ་གི་དབུ་ཁྲིད་དེ་འདྲ་ལ་གཟིགས་སྟངས་མ་འདྲ་མང་པོ་ཡོང་གི་རེད། ཡིན་ནའི་ཡང་སྡོམ་གཅིག་ལ། སྐུ་ངོ་གི་མི་ཚེ་གཅིག་བོད་དང་བོད་མི་རིགས་ཀྱི་ཆེད་དུ་བཏང་པ་རེད། འདི་མ་རེད་ཟེར་ནས་ལབ་ཐུབ་མཁན་དེ་ཕལ་ཆེར་ཡོད་མ་རེད་བསམ་དྲན་གྱི་འདུག་དེ་ཡིན་ཙང་དེ་རིང་ངས་དེ་སྐད་ཆ་དེ་ད་མ་ཙམ་བཤད་ཡ་དེ་སྒང་ལ་ད་སྐུ་ངོ་གི་མི་ཚེ་ཧྲིལ་པོ་གཅིག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་རེད། དེ་ནང་བཞིན་བོད་རྒྱལ་ཁབ་དང་མི་རིགས་ཀྱི་ཐོག་ལ་ཨ་ནི་ཞབས་འདེགས་ཞུ་ཡ་དང་རླབས་ཆེན་གྱི་མཛད་པ་དེ་གའི་དེ་ལ་སེམས་ལ་དྲན་པའི་ཐོག་ནས་ཨ་ནི་སྐུ་ངོ་དྲན་གསོ་ཞུ་ཡ་དང་གུས་འདུད་ཞུ་ཡ་དང་དེ་ནང་བཞིན་གྱི་ཨ་ནི་སྐུ་ངོ་མཉམ་དུ་ལ་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཅིག་དཔའ་བོ་དཔའ་མོ་རང་སྲོག་བློས་བཏང་བྱས་ནས་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ཨ་ནི་དེ་གའི་དེ་ཚང་མ་ལ་ཡིན་ནའི་ངས་ཨ་ནི་རྦད་དེ་གུས་འདུད་ཞུ་གི་ཡོད་ལ། ཨ་ནི་ང་རང་ཚོ་གི་མི་ཐོག་དེ་གའི་དེ་གི་ཐོག་ནས་དངོས་གནས་དྲང་གནས་ཞབས་འདྲེན་མ་ཞུ་བ་ཅིག་དང་། ཨ་ནི་ང་ཚོའི་གི་དུས་ལ་ཕེབས་པའི་གི་ང་ཚོའི་གི་འགན་ཅིག་འཁྱེར་ཐུབ་བྱས་ནས་གཅིག་གིས་གཅིག་ལ་འགལ་ཟླ་མ་ཐོན་ནས། རང་སོ་སོ་གི་རང་ཚུགས་དེ་རང་གིས་ཟིན། དགྲ་གི་མགོ་ཡ་དེ་རང་གིས་མ་བྱེད། ད་ད་ལྟ་སྐྱིད་ཤོས་ཀྱི་དུས་ཅིག་རེད། རྒྱལ་བ་རིན་པོ་ཆེ། ད་ང་ཚོ་གི་སྐད་ཆ་རེ་རེ་བཤད་ན་རེད། ག་རེ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་ད་རེད་བ། ད་ཡིན་ན་ཡང་ཁོང་གིས་ནས་ཡར་གསན་པ་ཡིན་ན་འདི་བཤད་ན་ཐུགས་སྤྲོ་པོ་ཅིག་ཡོང་ས་རེད་བསམ་ས། ད་བོད་སྤྱི་གི་རྩ་དོན་དང་བདེན་མཐའ་གསལ་ཡ་འདི་ལ་ང་ཚོ་ཏོག་ཙམ་འགོར་གྱི་ཡོད་པ་ཡིན་ནའི། སྐྱིད་པོ་བྱས་ནས་ནུས་པ་དེ་ང་རང་ཚོ་གི་ཡག་པོ་ཅིག་སྒང་ནས་འགྲོ་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཚང་མ་ཕངས་པོ་ཞེ་པོ་ཅིག་ཆགས་ཀྱི་རེད་བ་བསམ་གྱི་འདུག་དེ་ནང་བཞིན་གྱི་ཨ་ནི་ང་རང་ཚོ་ཅིག་ཤོག་རིགས་དང་འདི་ཚོ་བྱས་འདི་ཚོ་བྱས་པའི་སྐབས་ལ་ནི་སུ་ལ་ཕན་གྱི་རེད། མཐའ་མ་དེ་ལ། དེ་ཚོ་དགོངས་པ་བཞེས་ཡ་དེ་ཨ་ནི་ང་ཚོའི་ཚང་མའི་གི་དཔའ་ བོ་དཔའ་མོ་དེ་གས་དེ་གི་དྲན་རྟེན་དང་ཁོ་རང་ཚོ་ལ་ཡིན་ནའི་རྗེས་སུ་ཡི་རང་ཞུས་པ་ཡིན་ན། ཨ་ནི་ཁོང་རྣམ་པ་གི་གནང་རྒྱུ་དེ་གས་དེ་ཆུད་ཟོས་སུ་མ་འགྲོ་བ་བྱེད་ཡ་དེ་ང་ཚོ་ལ་གལ་ཆེན་པོ་མེད་འགྲོ། ཨ་ནི་ང་ཞུ་གི་ཡོད་ད། གཅིག་གཅིག་རྩ་ནས་སར་ཊི་ཕི་ཀེཊ་ལེན་མི་དགོས་ལབ་ཡོད། ང་གཅིག་རེད་མ་རེད་ལབ་ནས་ང་སུ་གཅིག་ལ་ལབ་དགོས་མ་དགོས། ང་རང་མི་ཚེ་ནང་ལ་ལས་ཀ་བྱེད་རྒྱུ་དེ་ང་རང་འགྲིག་བསྡད་ཀྱི་ཡོད། མ་གཏོགས་གཅིག་གཅིག་རྒན་བདག་ཤ་སྟག་རེད། སོ་སོ་ཡག་པོ་ཞུ་ཡིན་པ་ནང་བཞིན་ཕར་ཕྱོགས་དེ་གཅིག་གཅིག་གཅིག་རེད་དང་གཉིས་གཉིས་རེད། ཨ་ནི་ང་རང་ཚོ་སྤྱི་ཚོགས་དེ་དཀྲུག་དཀྲུག་དཀྲུག་ཨ་ནི་དགྲ་དགོས་ས་མ་རེད། དགྲ་དངོས་གནས་དགོས་ས་མ་རེད། གཅིག་གི་དགྲ། བྱས་ནས་ད་ང་རང་ཚོ་ཚང་མས་ཀྱི་གཟབ་གཟབ་གནང་དགོས་ཡ། ཚང་མ་ལ་རྒྱུ་མཚན་ཡོད་རེད། རྒྱུ་མཚན་མེད་པ་ཡིན་གྱི་མ་རེད། ཡིན་ན་ཡང་། གསེད་བཀྲོལ་ཡོད་རེད། ཕ་བསད་མཁན་ལ་འགྲེལ་བཤད་རྒྱབ། རྒྱུ་མཚན་བཤད་ཟེར་ན་བཤད་ཡ་ཡོད་རེད་ཟེར་ན། ཡིན་ནའི་རྒྱུ་མཚན་གྱི་གཅིག་པོ་གིས་འདང་གི་མ་རེད། ང་རང་ཚོ་གོ་བརྗོད་དེ་ག་རེ་རེད་འདུག་ཟེར་ན། ང་རང་ཚོ་ལ་ག་རེ་གིས་ཕན་གྱི་འདུག་ཟེར་ནས་དེ་ང་ཚོ་ལྟ་ཡ་དེ་གལ་ཆེན་པོ་རེད་ཤག་དེ་ཡིན་ཙང་ངས་མཐའ་མའི་སྡོམ་འདི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ཨ་ནི་སྐུ་ངོ་འགྲེལ་བཤད་བསྐྱོན་པའི་སྐབས་ཅིག་ལ། ངེད་ཅག་སྤུན་ཆ། ཁ་སང་། ངེད་ཅག་སྤུན་མཆེད་ཚོའི་ནང་ནས་འགྱུར་བ་མེད་པའི་རྒྱལ་ཞེན་སྙིང་སྟོབས་ཀྱི་རྩེ་མོར་སོན་པ་ནི་རྒྱ་ལོ་དོན་གྲུབ་ཡིན་ལ། ཁོང་གི་གཤིས་ཀ་ནི་ངར་ཤུགས་ཆེ་ཞིང་། དམིགས་དོན་མ་འགྲུབ་བར་དུ་བརྟན་ཚུགས་པར་གནས་ཐུབ་པའི་ཨུ་ཚུགས་ཅན་ཞིག་ཡིན། འོན་ཀྱང་སེམས་རྒྱུད་ནི་ཤིན་ཏུ་བཟང་ཞེས་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཁོང་དེ་གསུངས་པ་ནང་བཞིན་བྱས་བྱས་ནི་ང་རང་ཡིན་ནི་ཨ་ནི་དེ་རིང་ད་ཅིག་སྐད་ཆ་ཏོག་ཙམ་རིང་པོ་ཆགས་སོང་། དེ་དུས་ཚོད་ཏོག་ཙམ་མང་བ་ལེན་སོང་། ཡིན་ནི་དེ་འདྲའི་གི་ཅིག་མགྲོན་འབོད་གནང་བ་དང་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་སྐད་ཆ་རིང་དྲགས་ཡོད་ན་དགོངས་དག་ལགས་སོ། ལ་ནི་བོད་རྒྱལ་ལོ། བཀའ་བློན་རྒྱ་རི་སྒྲོལ་མ་མཆོག་ནས་གསུང་བཤད་གནང་བར་ཐུགས་རྗེ་གནང་ཞུ་ཡི་ཡིན། དེའི་རྗེས་ལ་བོད་མི་མང་སྤྱི་འཐུས་ཚོགས་གཞོན་ལྕམ་སྐུ་སྒྲོལ་མ་ཚེ་རིང་མཆོག་ནས་གསུང་བཤད་གནང་རོགས་གནང་། དེ་རིང་ད་ག་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཐབ་ཚོགས་ཁང་ཡང་སྟེང་ལ་ཡ། བཀའ་བློན་ཁྲི་ཟུར་སྐུའི་གཅེན་པོ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་སྐུ་ཚེའི་འཕེན་པ་རྫོགས་ནས་ལོ་གཅིག་འཁོར་བའི་རྗེས་དྲན་གྱི་མཛད་སྒོའི་མགྲོན་གྱི་གཙོ་བོར་ཕེབས་པའི་དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་བཀའ་བློན་མཆོག་དགའ་ལྡན་ཕོ་བྲང་གི་སྐུ་ཚབ་སྤྱི་ཟུར་དགེ་བཤེས་རོང་པ་བློ་བཟང་སྙན་གྲགས་ལགས་མཆོག་དེ་བཞིན་གྱི་ཁྲིམས་ཞིབ་པ་ལྷན་རྒྱས་གཉིས་དང་མཛད་གཙོ་རྣམ་པ། ཨ་ནི་གཞན་ཡང་དོན་གཉེར་ཆེན་པོས་ཕེབས་པ་ཡོངས་རྫོགས་ལ་ཡ་ཐོག་མར་འཚམས་འདྲི་དང་སྦྲགས། ཨ་ནི་སྐུ་ངོ་དམ་པ་ཁོང་གིས་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ཆེད་དུ་བློས་གཏོང་ལ་ཡ་རྗེས་སུ་དྲན་པའི་ཐོག་ནས་ཨ་ནི་གུས་འདུད་ཞུ་ཡས་ཡིན། ཐོག་མར་དེ་ལ་ཡ། ད་དེ་འདྲའི་གི་རྗེས་དྲན་བྱེད་དགོས་ཡས་ཀྱི་དགོས་པ་རྒྱུ་མཚན་དུ་མ་ཞིག་ཡོད་བསྡད་པ་རེད། དེ་རིང་ང་ཚོ་ཁོང་གི་ཨ་ནི་སྐུ་ཚེ་གི་བློས་གཏོང་དེ་གས་དེ་ང་ཚོ་དྲན་པའི་ཐོག་ནས་ཨ་ནི་སྐུ་ཚེ་གི་བློས་གཏོང་དེ་ནས་ཨ་ནི་ང་ཚོའི་མ་འོངས་པའི་བསླབ་བྱ་ག་རེ་ལེན་དགོས་ཀྱི་འདུག་འདི་ལྟ་དགོས་ཡས་ཀྱི་དུས་ཚོད་ཅིག་ཆགས་ཀྱི་མེད་འགྲོ་བསམ་པ་ཞིག་འདུག་དེ་ཡིན་དུས་ཙ་ནས་ངས་དེ་ནི་མ་གང་བཤད་པ་དེ་ང་ལོ་རྒྱུས་མཁས་པ་ཡིན་མ་རེད། ང་ཉམས་ཞིབ་པ་ཡིན་མ་རེད། དེ་འདྲ་རྗེས་དྲན་གོ་སྒྲིག་ཚོགས་ཆུང་ཕྱག་སྦྲེལ་བློ་བཟང་ཐུབ་བསྟན་ལགས་ཀྱིས་ཨ་ནི་ཡང་ནས་ཡང་དུ་སྐུལ་མ་བྱུང་བ་ཡིན་ཙང་ཨ་ནི་ངས་ངོ་མ་ལྕོགས་པ་བྱས་ད་ང་དེ་སླེབས་བསྡད་པ་ཅིག་རེད། དེ་ནས་ངས་ག་རེ་བཤད་པ་དེ་གས་དེའི་ནང་ལོགས་ལ་ཡ་ཨ་ནི་གཅིག་བྱས་ན་ངའི་ལྟ་ཕྱོགས་ནོར་བ་དང་ངའི་གོ་ཕྱོགས་ནོར་བ་དང་དེ་འདྲའི་ཡོད་པ་དེ་གས་དེ་ང་རའི་གི་ཨ་ནི་མ་ཤེས་པ་དང་མཐོང་རྒྱ་ཐོས་རྒྱ་ཆུང་བ་ཡིན་པ་རང་ལ་ཡ་ངོས་བཞེས་གནང་རོགས་གནང་ཞེས་བྱས་ཞུ་ཡས་དང་པོ་དེ་ཡིན། དེ་ནས་ད་ངས་ཀྱི་སྐུ་ངོ་གི་ལོ་རྒྱུས་མར་མཇལ་ཡོང་པའི་སྐབས་དེ་ལ་ཡ། དངོས་གནས་རང་གཅིག་ང་ཚོ་ནམ་རྒྱུན་ཟེར་གྱི་རེད། རྒྱལ་རབས་སྦྱངས་པའི་སྐབས་ལ་རྒྱལ་རབས་དགེ་རྒན་ཚོས་ཀྱིས་རྒྱལ་རབས་ལོ་རྒྱུས་དེ་སྦྱང་དུས་ཙ་ནས་དྲང་པོ་དྲང་བཞག་གི་རྒྱལ་རབས་ལོ་རྒྱུས་སྦྱང་དགོས་རེད། History should be remembered honestly ཞེས་གསུང་གི་རེད་དེ། དེ་honestly ཅན་གསུང་ཡས་དེ་ག་རེ་ཞུ་གི་ཡོད་རེད་ཟེར་དུས། ང་རང་ཚོའི་གི་ད་ལོ་རྒྱུས་མར་ཅིག་བྲིས་ཡོང་པའི་སྐབས་དེ་ལ་ཡ་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ལེགས་པའི་ཆ་ཞན་པའི་ཆ་གང་ཡང་ཡོང་ཡས་ཡོད་རེད་པ། དེ་གས་ཡོངས་རྫོགས་ལས་གྲུབ་པའི་གི་ལོ་རྒྱུས་དེ་གསལ་དགོས་རེད་མ་གཞི་ཡག་ག་རྐྱང་རྐྱང་ཅིག་ཡ་དེ་བྱས་བྱས་ནས་ཨ་ནི་སྡུག་ག་དེ་མར་ཅིག་ པའི་བཟོ་འདྲ་བྱས་ན་དེ་ལོ་རྒྱུས་ཡང་དག་པ་ཆགས་ཀྱི་མ་རེད་གསུང་ཡས་ཆགས་ཀྱི་ཡོད་རེད་དེ། དེ་ཡིན་དུས་ཙ་ནས་ཐོག་མར་དེ་ལ་ངས་སྐུ་ངོ་ལ་ཡ་བཀའ་དྲིན་རྗེས་དྲན་ཞུ་དགོས་ཡས་དེ་ཁོང་གི་ཕྱག་དེབ་རང་རྣམ་དེ་བཏོན་ཐུབ་པ་ད་ག་རང་ཨ་ནི་བོད་མི་རིགས་ཀྱི་ཨ་ནི་ཅིག་ད་གནས་སྟངས་ཛ་དྲག་གི་དུས་ཚོད་ཀྱི་ཨ་ནི་ཅིག་མེ་ལྕེ་མེ་སྡུག་གི་ད་མར་མེ་སྣུམ་ཟད་ཀྱི་དུས་ཚོད་དེའི་གི་སྐབས་དེ་ཨ་ནི་ཁོང་གི་ཕྱག་དེབ་ནང་ལ་བཀོད་ཐུབ་པ་དེ་རླབས་ཆེན་གྱི་ཨ་ནི་བྱས་རྗེས་རེད་བསམ་པའི་ཐོག་ནས་ངས་ཁོང་ལ་ཡ་གུས་འདུད་ཞུ་གི་ཡོད། གང་ཡིན་ཟེར་ན། སྐུ་ངོ་མཆོག་ད་ང་རང་ཚོའི་ནམ་རྒྱུན་མཐོང་ལམ་ལ་ཡོད་པ་དེ་ག་རེ་ཟེར་ན་མིང་རྒྱབ་ཁུར་གྱི་མི་ཅིག་ཡོད་པ་དེ་ང་ཚོས་མཐོང་བསྡད་ཀྱི་རེད། དེ་མིན་པའི་གི་རྒྱབ་ལ་ཡ་ཨ་ནི་ཅིག་གསང་བའི་ཐོག་ནས་ཕྱག་ལས་གནང་མཁན་དེ་གས་དེ་མིའི་མིག་ལམ་ལ་མེད་དུས་ཙ་ནས་ཨ་ནི་ལབ་གླེང་དེ་གས་མེད་ཞིང་དངོས་གནས་ཀྱི་བློས་གཏོང་དང་བྱས་རྗེས་དེ་གས་དེ་མཐོང་ཡས་དཀོན་པོ་ཡིན་དུས་ཙ་ནས་ཨ་ནི་ཁོང་གི་རང་རྣམ་དེ་འདྲ་ཅིག་བཞག་ཐུབ་པ་དེ། ཨ་ནི་ཉམས་ཞིབ་གནང་མཁན་ཚོ་ལ་ཡང་དཔྱད་པ་བྱེད་ཡས་ཀྱི་ཨ་ནི་གཞི་ཅིག་ཆགས་ཡོད་རེད་ལ་ཡ། ལོ་རྒྱུས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ཀྱི་ཨ་ནི་ལོ་རྒྱུས་ཀྱི་ཨ་ནི་ཅིག་ཁ་སྐོང་ཅིག་ཆགས་ཀྱི་ཡོད་དུས་ཙ་ནས་དེ་ཧ་ཅང་གི་རླབས་ཆེན་འདུག་ཞེས་བྱས་ང་རས་འདུག་ཞེས་བརྩི་གི་ཡོད། རྩ་བའི་ང་རང་ཚོའི་བོད་མི་རིགས་ཀྱི་ཨ་ནི་རྒྱལ་རབས་ལོ་རྒྱུས་དང་བོད་མི་རིགས་ཀྱི་སྤྱི་ཚོགས་ཀྱི་ཚན་རིག་དེ་གས་བཙལ་ག་འགྲོ་དུས་དཀོན་པོ་ཞེ་པོ་ཞིག་འདུག་ཟེར་གྱི་ཡོད་རེད། ང་ཚོའི་བོད་མི་རིགས་ཀྱི་ཨ་ནི་ཅིག་སོ་ཤོ་ལོ་ཇི་སྤྱི་ཚོགས་ཀྱི་ཨ་ནི་ཚན་རིག་དེ་གས་བཙལ་ག་འགྲོ་དུས་ཆོས་འབྱུང་ནང་ནས་བཙལ་ག་འགྲོ་ན་མི་ཤེས། བོད་མིའི་སྤྱི་ཡོངས་ཀྱི་མི་ཚེའི་གི་ཨ་ནི་བདེ་སྡུག་དང་དཀའ་ངལ་དང་དེ་གས་དེ་ཅིག་ལོ་རྒྱུས་དེ་ཁག་པོ་ཅིག་ཡིན་དུས་ཙ་ནས་སྐྱབས་མགོན་རིན་པོ་ཆེ་གིས་ཡང་ནས་ཡང་དུ། བོད་པ་ཚོས་ཀྱི་སོ་སོའི་གི་ལོ་རྒྱུས་འདི་མི་རབས་རྗེས་མ་ལ་བཞག་དགོས་ཀྱི་གནད་འགག་གི་བཀའ་སློབ་ཡང་ནས་ཡང་དུ་ཕེབས་ཡོད་དུས་ཙ་ནས་ཨ་ནི་འདི་ང་རང་ཚོ་ལ་ཡ་ཅིག་བསླབ་བྱ་འདིའི་གི་ཁྲོད་ནས་ཕེབས་པ་ཅིག་ཡིན་དུས་ཙ་ནས་ཨ་ནི་ཧ་ཅང་གི་རླབས་ཆེན་ཅིག་རེད་ཤག་ད་ཁོང་དཔེར་ན་ཅིག་ད་སྐུ་འཁོར་ཡན་ཆད་ལྷ་ས་ལ་ཕེབས། ཨ་ནི་དགུང་ལོ་14་གི་སྐབས་དེ་ལ་ཡ་བོད་ཀྱི་གནས་སྟངས་དེ་ག་འདྲ་ཆགས་ཡོད་རེད་ཞུ་དུས་ཙ་ནས། སྐུ་ཕྲེང་13་པ་ཆེན་པོ་དགོངས་པ་གཞན་དོན་དུ་ཕེབས། རེད་པ། ཅིག་ཆུ་སྤྲེལ་ཞལ་གདམས་ཕེབས་ཚར་བ་བྱས། ཆུ་སྤྲེལ་ཞལ་གདམས་ནང་ལོགས་ལ་ཡ་ད་ང་རང་ཚོའི་གི་ག་སོགས་རེད། སྒང་ལ་ལས་ཀ་བྱེད་མཁན་ཚོས་ཀྱི་ད་མེ་ལོང་རོ་མ་སོང་ན་ཏག་ཏག་སྟོན་ཡོད་རེད། འདིའི་ནང་ལོགས་ལ་ཡ་ལས་ཀ་ཏག་ཏག་ཡོང་གི་མེད་པ། ནང་ཁུལ་ཨ་ནི་ཆབ་སྲིད་ཀྱི་རྩེད་མོ་རྩེ་གི་ཡོད་པ། འཐེན་འཁྱེར་ཡོད་པ། ནམ་རྒྱུན་ཆིག་སྒྲིལ་མེད་པ། དེ་གས་དེ་མ་བྱས་པ་ཡིན་ན་བོད་ཨ་ནི་བསྟན་པ་ཆབ་སྲིད་ཆག་འཇིག་ལ་གནས་ཀྱི་འདུག་ཅེས་བྱས་ནས་ཨ་ནི་དེའི་ནང་ལ་གསལ་ཡོད་རེད་པ། དེ་གས་དེ་ལས་ཨ་ནི་ང་ཚོའི་གི་ད་ཡ་རྒྱབ་མ་ཐུབ་པ་བྱས། ནང་ཁུལ་གྱི་ཨ་ནི་རྩོད་རྙོག་གི་ནང་ལ་ཡང་ང་ཚོ་ལྷུང་བྱས་བསྡད། རེད་པ། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཨ་ནི་དེ་1949་ནས་དམར་པོ་ལ་ཕར་དེ་རྒྱལ་ཁ་ཐོབ་བྱས་ཡོང་པའི་སྐབས་དེ་ལ་ཡ་ཨ་ནི་གང་བྱས་ད་ག་སོགས་རེད་པས། གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་དཔེར་ན་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་16་ལ་ཡ་ཨ་ནི་རྒྱལ་སྲིད་ཆོས་སྲིད་ཀྱི་ད་ཐུགས་འགན་ཕར་ཕུལ་བའི་སྐབས་དེ་ལ་ཡ་དམངས་ཁྲོད་ཀྱི་གཞས་ཡོད་རེད་པ། ཕུལ་སོང་ལ་ད་ཕུལ་སོང་། རྩ་བྲལ་ཕྱག་ལ་ཕུལ་སོང་། རྒྱལ་སྲིད་ཆ་མེད་ཡ་ཐོག་སྐུ་མདུན་ཕྱག་ལ་ཕུལ་སོང་ཞེས་བྱས། ཨ་ཅེ་འུ་ཐུག་བྱས་ནས་ཨ་ནི་ང་ཚོའི་གི་འདུག་སེ་བྱས་སྐྱབས་མགོན་རིན་པོ་ཆེ་ལ་ཕུལ་བའི་གི་དུས་ཚོད་དེ་འདྲ་ཅིག་ལ་ཡ་ཨ་ནི་ཁོང་ད་ག་སོགས་རེད། སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ཡོད་པ་ཅིག་སྐུའི་གཅེན་པོའི་ངོ་བོ་ལ་ཡོད་པ་ཅིག་སྤྱིར་བཏང་ང་རང་ཚོས་ཤེས་དགོས་རེད་པ། ཆོས་ད་ཨ་ཅང་ཅང་འཇིག་རྟེན་གྱི་བྱ་བ་ཡིན་པ་ཡིན་ནའི་གི་བསོད་ནམས་ཀྱི་རྒྱབ་རྟེན་དེ་ངེས་པར་དུ་དགོས་ཀྱི་རེད། བྱས་ཙང་ངས་ཀྱི་ཁོ་རང་གི་བསོད་ནམས་ཀྱི་རྒྱབ་རྟེན་དེ་ག་རེ་བརྩི་གི་ཡོད་ལབ་ཡིན་ན། གཅིག་ནས་ཁོ་རང་ཨ་ནི་གཅིག་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚ་ལ་འཁྲུངས་པ་དང་། གཉིས་ནས་ཨ་ནི་ཁོ་རང་སྐུའི་གཅེན་པོ་ལ་འཁྲུངས་པ་དེ་ཁོ་རང་གི་བསོད་ནམས་ཀྱི་རྒྱབ་རྟེན་ཅིག་ལ་ཡང་ངས་བརྩི་གི་ཡོད། དེ་ཡིན་དུས་ཙ་ནས་ཁོ་རང་ཨ་ནི་སྐུ་ཚ་ཙམ་མ་ཡིན་པའི་སྐུའི་གཅེན་པོ་ཡིན་དུས་ཙ་ནས་ནན་ཅིང་ལ་ཡ་ཨ་ནི་གཅིག་ད་དེའི་སྐབས་ཀྱི་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་ཨ་ནི་ག་སོགས་རེད་ད། རྒྱལ་བའི་ཡབ་ལ་ཡ་གོ་བསྡུར་གནང་བྱས་བྱས་ནས་ཨ་ནི་རྒྱ་སྐད་དང་རྒྱ་ཡིག་ཨ་ནི་རྒྱ་ནག་གི་ཆབ་སྲིད་ཀྱི་ཐོག་ལ་ཡ་མ་འོངས་པ་ལ་ཡ་སྐྱབས་མགོན་རིན་པོ་ཆེ་རྒྱལ་སྲིད་ཆོས་སྲིད་བཞེས་སོང་ན་ཨ་ནི་དེ་ལ་ཡ་སློབ་སྟོན་ཕུལ་མཁན་གྱི་ངོ་བོ་ལ་ཡ་དམིགས་བྱས་བྱས་ནས་ཨ་ནི་སློབ་སྦྱོང་བྱེད་ག་བཏང་གནང་བ་རེད་པ། ད་དེང་སང་ང་ཚོ་རིགས་གཅིག་རྐང་འཛིན་ཟེར་ནས་ང་ཚོ་གཞི་ནས་གཉིད་སད་བྱས་ཨ་ནི་ག་སོགས་རེད་པས། ཕྱི་ལུགས་ཀྱི་ལྟར་དུ་ཨ་ནི་ང་ཚོ་རིགས་གཅིག་རྐང་འཛིན། ངེད་ཀྱི་རིགས་གཅིག་རྐང་འཛིན་དང་པོ་དེ་ཁོང་རེད་ཤག་བསམ་གྱི་ཡོད་རེད་དེ། དོན་དེ་ལ་བསྔགས་པའི་བསྔགས་པ་དེ་རེད་པ། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དང་ཨ་ནི་རྒྱལ་བའི་ཡབ་གཉིས་ཐུན་མོང་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཨ་ནི་དེ། ད་དེ་འདྲའི་གི་གནས་སྐབས་གཅིག་ལ་ཡ་ཨ་ནི་ག་སོགས་རེད། ཐུགས་འགན་བཞེས་དགོས་ཐུག་པའི་སྐབས་དེ་ལ་ཡ་ ང་རང་ཚོའི་གི་ཨ་ནི་ཅིག་བོད་འདི་ང་རང་ཚོ་སྣང་བ་དག་བྱས་བྱས། ང་རང་ཚོ་རྒྱལ་ཁབ་རང་རྩིས་བྱས་བྱས་ཕྱི་ལ་འབྲེལ་བ་མ་བྱས། བྱས་འུ་ཐུག་པའི་སྐབས་ལ་ཨ་ལས་ག་སོ་རེད། རྒྱལ་ཁབ་གཅིག་ལ་སྐད་བཏང་བྱས་བྱས་ནས་ང་ཚོ་ལ་དཀའ་ངལ་འདུག་བྱས་བྱས་ཞུ་ས་མེད་པའི་གནས་སྐབས་དེ་འདྲའི་གཅིག་ལ་ཡ་ཨ་ནི་ཁོང་ནན་ཅིང་ལ་ཕེབས་བྱས་བྱས་ནས་སློབ་ཕྲུག་ཡིན་པའི་སྐབས་ནས་ཁོང་གིས་ཨ་ནི་དང་པོ། རྒྱ་ནག་གི་རྒྱལ་རབས་ནང་ལོགས་ལ་ཡ་བོད་འདི་རྒྱ་ནག་གི་ཆ་ཤས་ཡིན་པ་ནམ་ཡང་མི་འདུག་ཞེས་བྱས་དང་པོ་ཁོང་གིས་གསུངས་འདུག་ཨང་། སྐུ་ན་ཆུང་ཆུང་རེད་བ་དེ་དུས། དེ་རླབས་ཆེན་ཞེ་པོ་ཅིག་རེད་བསམ་གྱི་འདུག་དེ། སོ་སོའི་གི་སྤྱི་ཚོགས་འདི་གི་ནང་ལ་བསྡད་ནས། རྒྱ་སྤྱི་ཚོགས་ཀྱི་ནང་ལ་བསྡད། ཤེས་ཡོན་ནང་ལ་སྦྱངས་བྱས་བྱས་ནས་འདིའི་ནང་ལ་བོད་འདི་རྒྱ་ཁོངས་མིན་པའི་གི་ཨ་ནི་ར་སྤྲོད་ཁོང་གིས་གནང་འདུག་བ། རླབས་ཆེན་པོ་རེད་བ་དེ་ཡེ་དེ། ད་དེ་ཙམ་མ་རེད། དེ་ནས་ཨ་ནི་ད་ཅིག་རྒྱ་ནག་ནང་ལོགས་ལ་ཡ་དམར་ཤོག་སླེབས་བྱས་བྱས་ནས་ཨ་ནི་ཁོང་སྟབས་མ་བདེ་བ་བྱས་བྱས་ཚུར་ཕེབས་དགོས་ཐུག་བྱས་རྒྱ་གར་ལ་ཕེབས་པའི་སྐབས་དེ་ལ་ཡ་གོ་སྐབས་ཞེ་པོ་ཅིག་རག་གནང་འདུག་ཨང་ཁོང་ལ་ཡ། དཔེར་ན་བོད་པ་གཅིག་རྒྱ་ནག་ནང་ལ་ཕྱིན། ཧོང་ཀོང་ནང་ལ་ཕྱིན། རྒྱ་གར་ནང་ལ་འགྲོ་ཐུབ་མཁན་དེ་ཁོང་གཅིག་པོ་ཞིག་རེད་བསྡད་ཡོད་རེད། ཁོང་གཅིག་པོ་དེ་ཡང་མི་ཕལ་པ་མ་ཡིན་པ། རྒྱལ་བའི་གི་གཅེན་པོ་ཡིན་པ། རེད་བ། རྒྱལ་བའི་གཅེན་པོ་འདིའི་གི་ཞལ་ནས་གང་གསུངས་པ་དེ་ལ་ཡ་ཨ་ནི་ཆབ་སྲིད་ཀྱི་ལྗིད་ཁོག་ཡོད་པའི་གི་ཨ་ནི་རྒྱལ་ཁབ་ཚང་མ་ལོག་གི་གདེང་འཇོག་དང་ཡིད་ཆེས་བྱེད་ས་ཡོད་པ། དེ་འདྲའི་ཅིག་གི་དུས་ཚོད་དེ་ལ་ཡ་ཨ་ནི་པཎྜི་ཏ་ནེ་རུ་མཆོག་གིས་ཁྱེད་རང་ཨ་ནི་འབྲུག་སློབ་གྲྭའི་ནང་ལོགས་ལ་ཡ་སློབ་སྦྱོང་བྱེད་ཡ་གོ་སྐབས་གནང་འདུག་བ། དེ་ཁོང་གིས་བཞེས་གནང་མི་འདུག་བ། དེ་ཙམ་མ་རེད། ཨ་རི་ལ་སླེབས་བྱས་ཨ་ནི་སན་ཧྥ་རན་སིས་ཀོ་ལ་ཡ་ཨ་ནི་ཁྱེད་རང་སློབ་སྦྱོང་བྱས་ན་ཨ་ནི་ང་ཚོས་གི་ཁྱེད་རང་ལ་ཡ་སློབ་ཡོན་ཕུལ་གྱི་ཡིན་ཞེས་གསུངས་གནང་འདུག་བ། བློས་གཏོང་ཆེན་པོ་རེད་བ་འདི་གས། ང་རང་ཚོའི་སྤྱི་ཚོགས་ནང་ལ་གཟིགས་དང་། མི་རིགས་དང་རྒྱལ་ཁབ་ལ་དགོས་མཁོ་ཡོད་དུས་ཙ་ནས་སོ་སོ་ལ་ཡ་དངུལ་ག་ཚོད་ཡོང་གི་འདུག་དེ་ལ་བལྟས་བྱས་ནས་གདམ་ག་བྱེད་མཁན་དེ་འདྲ་སྐད་ཡོང་གི་འདུག་བ། དེ་ཡེ་དེ། བྱས་ཙང་དེ་འདྲའི་གི་དུས་ཚོད་ཅིག་ལ་ཡ་ཨ་ནི་སོ་སོ་རྦད་དེ་ཤེས་ཡོན་ཙོག་ཙོག་བཟོས་བྱས་ནས་མ་འོངས་པ་ང་ལྷོད་ལྷོད་བསྡད་ཡས་ཅིག་བསམ་བློ་མ་བཏང་བ་བྱས་ནས་རྒྱལ་བ་རིན་པོ་ཆེ་དང་བོད་པ་དང་བོད་གཞུང་འདི་ཛ་དྲག་སྐབས་ལ་ངས་སྐད་ཤེས་པ་དེ་ག་འདྲས་བེད་སྤྱོད་བྱེད་དགོས་འདུག་བས་དགོངས་བྱས་བྱས་ནས་ཨ་ནི་ཁོང་རྦད་དེ་ད་བོད་ལ་སླེབས་ཡས་ལ་དངངས་སྐྲག་གི་བློས་གཏོང་གནང་ཐུབ་པ་དེ་ཚོ་བློས་གཏོང་དེ་ཚོ་དངོས་གནས་ཅིག་ཆེན་པོ་རེད། ད་བློས་གཏོང་དེ་གས་དེ། ཁོང་གིས་གསུངས་འདུག་བ། གལ་སྲིད་ངས་སློབ་སྦྱོང་ཅིག་བྱས་ཡོད་པ་ཡིན་ན་ཕལ་ཆེར་ང་PhD་དང་དེང་སང་ང་ཚོ་འབུམ་རམས་པ་སྐད་གྲགས་ཆེན་པོ་ཡོད་རེད་བ། འོ་དེ་འདྲ་ཅིག་ཏན་ཏན་ཁོང་ཆགས་ཡོད་རྒྱུ་སྲིད་ཀྱི་རེད། ཡིན་ན་ཡང་ཁོང་གིས་བོད་མི་རིགས་ལ་འཕྲད་པའི་དཀའ་ངལ་འདི་གི་སྐབས་དེ་ལ་ཡ་ཨ་ནི་ངས་ཀྱི་སློབ་སྦྱོང་ཅིག་བྱས་ན་བསྡད་ཀྱི་མི་འདུག་བསམ་པའི་ཐོག་ནས་ཨ་ནི་ང་རྦད་དེ་ད་བོད་ལ་སླེབས་ཡས་ལ་ཡ་ད་རྦད་དེ་ག་ནས་ཕྱིན་པ་ཨ་འགྲོ་བལྟས་བྱས་བྱས་ནས་ཁོང་གིས་ཐབས་ཤེས་གནང་འདུག་བ། ཧང་སང་ཡས་ཀྱི་ད་དངོས་གནས་ཅིག་ལོ་རྒྱུས་ལ་མར་རྒྱབ་བཤིག་བརྒྱབ་ཡོང་དུས་ཙ་ནས་ཅིག་ང་རང་ཚོའི་གི་ཨིན་ཇིའི་ནང་ལ་ཡ་The unsung hero། གོ་གནས་མེད་པའི་གི་ཨ་ནི་རྦད་དེ་ད་ག་སོ་རེད། བྱས་རྗེས་ཅན། གོ་གནས་ཡོད་པའི་བྱས་རྗེས་ཅན། གོ་གནས་ལ་དཔག་པའི་ལས་ཀ་བྱེད་དགོས་རེད་བ། ཁོ་གོ་གནས་དེའི་ཆེད་དུ་བསྐོས་བཞག་པ་རེད་བ། ཡིན་ནའི་ཁོང་ལ་ཡ་གང་གི་གོ་གནས་ཡང་ཡོད་མི་འདུག་བ་དེ། དེ་ཡིན་དུས་ཙ་ནས་རེད་བ། ད་དེ་གི་ཨ་ནི་བར་ལ་ཡ་ཅིག་ད་བོད་གཞུང་དང་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་དགའ་ལྡན་ཕོ་བྲང་གཞུང་འདི་དང་ཨ་ནི་རྒྱ་ནག་གི་བར་ལ་ཡ་ད་བང་ཆེན་དང་མཚམས་སྦྱོར་གནང་མཁན་དེ་གཙོ་བོ་དེ་ཁོང་རང་ཆགས། ཕ་གི་ལ་ཕེབས་པའི་སྐབས་ལ་གི་ཨ་ནི་ཁོ་རང་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཅིངས་འགྲོལ་ཟེར་མཁན་དེ་ཨ་ནི་རྦད་དེ་རྫུན་མ་ཡིན་པ། ཨ་ནི་བོད་ཀྱི་རྦད་དེ་ཅིག་ཆོས་དང་རིག་གཞུང་ཨ་ནི་ཆ་ཚང་ལོ་ཨ་ནི་ཁོང་ཚོའི་གི་ཝེ་ཀུམ་ཀི་ལི་ནར་ནང་བཞིན་རྔུབ་བྱས་བྱས་ནས་ཨ་ནི་རྦད་དེ་འཕྲོ་བརླག་བཏང་པ་དེ་གས་ཁོ་རང་གི་རྦད་དེ་གང་ཡོང་ཡོང་གསུངས་གནང་འདུག་བ། གསུངས་པ་ཙམ་དུ་མ་ཟད་པའི་ང་མདུན་ལ་མི་བཤད་རྒྱབ་ལ་བཤད་མཁན་དེ་མེད་ད་ཞེས་བྱས་བཀའ་གནང་འདུག་བ། དེང་སང་ང་ཚོ་རྒྱབ་བཤད་རྒྱག་མཁན་མང་པོ་ཡོད་རེད་ད། མདུན་ལ་གད་མོ་ཚག་ཚག་བྱས་ནས་རྒྱབ་ལ་ཡ་ག་རེ་ལབ་འགྲོ་ཡོད་ཚོད་མ་ཐིག་པའི་དུས་ཚོད་རེད་བ། དེ་ཡས་ངས་བློས་གཏོང་ཆེན་པོ་རེད་དྲན་གྱི་འདུག་དེ་ནས་ཨ་ནི་ཅིག་དེའི་གི་ཅིག་མཚམས་སྦྱོར་གནང་བའི་སྐབས་དེ་ལ་ཡ། མང་པོ་ཅིག་ལ་ཡ་ཨ་ནི་ང་རང་ཚོའི་དེ་ནས་དཀའ་ལས་མ་བྱུང་བ་བྱས་བྱས་དཔེ་ཞེ་པོ་ཅིག་སྐུ་ལས་བྱུང་གནང་འདུག་བ་ད། ཕར་ཕྱོགས་ནས་ལན་སྤྲད་ཚུར་ཕྱོགས་ནས་ལན་སྤྲད། དཔེར་ན་ག་ཚོད་རེད་ད། རྒྱ་གར་ལ་བཞུགས་པའི་སྐབས་དེ་ལ་ཡ། རྒྱ་གར་ལ་བཞུགས་པའི་སྐབས་དེ་ལ་ཡ་ཨ་རིའི་གི་ཨ་ནི་གཞུང་ཚབ་ཆེན་མོ་ཇོའི་ཧེ་རི་སན་མཇལ་བྱས་ནས་ཁོང་གིས་ཨ་ནི་བོད་གཞུང་ལ་བརྡ་ལན་ཅིག་སྤྲད་ཟེར་གྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཇ་ཝ་ཧར་ལཱལ་ནེ་རུ་གི་སློབ་སྟོན་པ་ སར་དར་པ་ནི་ཀར་ཁོ་རང་གིས་ཨ་ནི་རྦད་དེ་ཡང་ཡང་ཐེངས་མ་གསུམ་ཕེབས་བྱས་བྱས་ཨ་ནི་བོད་ལ་ཡ་དེ་འདྲ་བྱེད་ཀྱི་ཡིན་དེ་འདྲ་བྱེད་ཀྱི་ཡིན་ཟེར་བྱས་བཀའ་སློབ་པ་རེད། ཅིག་བོད་གཞུང་ལ་ཡ་དེ་གས་དེ་ཨ་ནི་འཁྱོལ་བ་བྱེད་རོགས་བྱེད་གསུངས་དུས་བོད་གཞུང་ནས་ད་ག་ཟེར་རེད། བཀའ་ལན་མ་འབྱོར་བའི་གི་ཨ་ནི་ཁོ་རང་ལ་ཡ་ད་ག་ཟེར་རེད། སེམས་ཁོང་དུ་ཆུད་པ་དེ་འདྲ་བྱུང་འདུག་ག་གང་དྲག་ད་ག་རེ་བྱེད་དགོས་ཡིན་ན་དགོངས་པ་དེ་འདྲ་བྱུང་འདུག་ག་དེ་ཡིན་དུས་ཙ་ནས་ཨ་ནི་དེ་འདྲས་ཀྱི་ཐོག་ནས་ཨ་ནི་ཁོ་རང་གིས་ད་ཡ་གི་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པའི་གི་གཞུང་ཡང་ཡོད་རེད། ལྷན་ཁང་ཡང་མང་པོ་ཅིག་བཙུགས་ཡོད་རེད། ད་ཡིན་ན་ངས་འཇོན་ས་མ་རེད། ད་དེ་ང་རྦད་དེ་ག་རོགས་ནས་ཨ་ནི་ངས་ཁུངས་འཁྱོལ་ས་མ་རེད་ཞེས་བྱས་ནས་ཨ་ནི་ཁོ་རང་གིས་ད་དཔེ་དགོངས་པ་ཞུས་གནང་པ་དེ་འདྲས་ཀྱི་དགོངས་པ་ཞུས་ནས་ཞུ་ས་ས་གས་ཡོད་མ་རེད། དེ་ཡིན་ནའི་ཁོ་རང་གིས་ད་ཐུགས་ཀྱི་དང་ཡའི་ཆེད་དུ་ད་ང་དགོངས་པ་ཞུས་ཡིན་ཞེས་བྱས་བཀའ་གནང་པ་དེ་འདྲས་བྱུང་འདུག་ག་དེ་ཡིན་དུས་ཙ་ནས་དངོས་གནས་རང་རྗེས་དྲན་འདི་གས་དེ་ང་ཚོའི་གི་ང་རང་ཚོའི་གི་ཨ་ནི་བོད་ཀྱི་སྲོལ་རྒྱུན་ནང་ལ་གི་བཟང་པོའི་ཞོར་ལ་ཇ་ཆང་ཞེས་བྱས་ནས་བཟང་པོ་དེ་ལ་ཡ་བཟང་པོ་ངོས་ལེན་ཡོད་པ་ཅིག་དགོས་ཀྱི་རེད་པ། ད་ག་ནང་བཞིན་གྱི་དེ་འདྲས་ཀྱི་བློས་གཏོང་བྱེད་མཁན་དེ་གས་དེ་ཨ་ནི་ང་ཚོའི་གི་རྗེས་དྲན་བྱེད་ཡས་དེ་ཨ་ནི་མ་བརྗེད་པ་ཅིག་དགོས་ཡས་དེ་ངས་གལ་ཆེན་པོ་རེད་བསམ་ནས་དེ་རིང་རྗེས་དྲན་གོ་སྒྲིག་གནང་མཁན་ཚོ་རེད། ཐོག་མ་ཅིག་ཐུགས་ལ་དྲན་མཁན་ཚོ་རེད། དེ་ལ་ཡ་རྒྱབ་སྐྱོར་གནང་མཁན་ཚོ་རེད། ཨ་ནི་དེ་དེ་བཞིན་གྱི་ཨ་ནི་དེ་བ་ད་རོགས་པ་གནང་མཁན་དང་དེ་འདྲ་མང་པོ་ཡོད་སོང་ཙང་ཚང་མ་ལ་ཐུགས་རྗེ་གནང་ཞེས་བྱས་ཞུ་ཡས་ཡིན། དེ་འདྲ་ཅིག་བཞག་ཐུབ་པ་དེ་དངོས་གནས་ཅིག་ཧང་སང་ཡས་ཀྱི་ཡག་པོ་རེད་འདུག་དྲན་བསྡད་ཀྱི་འདུག་ད་དེ་ཙམ་མ་རེད། ཁོ་རང་ཚོ་ཚུར་ཕེབས་བྱས་བྱས་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ཕར་ད་ག་ཟེར་རེད། རྒྱ་གར་ལ་ཚུར་བཙན་བྱོལ་ཕེབས་པའི་སྐབས་དེ་ལ་ཡ་གལ་ཅིག་ཚང་མ་ལོག་གི་ཡོང་ཤག་ཤག་དང་འགྲོ་ཤག་ཤག་ཟེར་གལ་མི་འདུག་ཨང་། ང་ཚོ་རྒྱལ་ཁབ་ཅིག་ཡིན་པའི་སྐད་ཆ་རེད་དེ། ང་རང་ཚོའི་གི་ཕྱི་འབྲེལ་གྱི་འབྲེལ་བ་དེ་སྐྱོ་དྲགས་བྱས་བྱས་ནས་དེ་འདྲའི་གི་དུས་ཚོད་དེ་ལ་ཡ་ཨ་ནི་སྔོན་ནས་རང་ཨ་ནི་སྐུ་ངོ་དམ་པ་མཆོག་ནེ་རུ་མཆོག་དངོས་གནས་རང་མཇལ་མྱོང་པ་དང་ཨ་ནི་ཅིག་འགྲོ་ཆོག་ཆོག་ཡོད་པ་བཟོས་པ་དེ་གས་དེ་སྐུ་ངོ་ཁོ་རང་གིས་ངས་བྱས་པ་ཡིན་གསུང་གི་ཡོད་མ་རེད་དེ། དེ་གྲྭ་བཞི་ཨ་ནི་བརྒྱ་དཔོན་སྐལ་བཟང་དགྲ་འདུལ་ལགས་ཀྱི་ཨ་ནི་རང་རྣམ་དང་ཨ་ནི་གསུང་གི་ནང་ལ་ཡོད་རེད་དེ། སྐྱབས་མགོན་རིན་པོ་ཆེ་ཕར་ཨ་ནི་དེ་བྱེད་པའི་སྐབས་དེ་ལ་ཡ་ཨ་ནི་སྐུའི་གཅེན་པོ་ཨ་ནི་དམ་པ་མཆོག་གིས་ཨ་ནི་ཕེབས་ཆོག་ཆོག་དངོས་གནས་རང་བཟོས་བཞག་ཅེས་བྱས། ད་ང་ཚོ་ལས་ཀ་བྱས་པ་དེ་ལ་ཡ་བདག་པོ་མང་པོ་ཡོད་རེད། པ་ཕ་མང་པོ་ཡོད་ཟེར་གོ་རེད། ལས་ཀ་མ་ནོར་བ་དེ་ལ་ཡ་ཨ་ནི་ངོས་ལེན་བྱེད་མཁན་སུ་གང་ཡོད་མ་རེད། སུ་གང་གིས་ང་མིན་ཁོ་མིན་ཕར་འཛུགས་འཛུགས་རེད་པ། ཡིན་ནའི་དེ་འདྲའི་བྱུང་གནང་འདུག་ག་དེ་འདྲའི་དེ་འདྲ་བཀའ་གནང་བ་དང་ནང་བཞིན་རེད། ཅིག་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ཞུ་གཏུག་རིམ་པ་གསུམ་གནང་ཡོད་རེད་པ། ང་ཚོ་དེ་གས་དེ་ད་ང་ཚོའི་གི་ཅིག་མཉམ་འབྲེལ་རྒྱལ་ཚོགས་ཟེར་མཁན་དེ་ད་ང་ཚོའི་རེ་བ་བྱེད་ས་ཅིག་ད་དམག་ཆེན་གཉིས་པའི་རྗེས་ནས་ཨ་ནི་སྤྱི་མཐུན་གྱི་ཐོག་ནས་ད་ང་ཚོའི་གི་དཔེ་དེ་ནམ་ཡང་ཨ་ནི་བཤུ་གཞོག་མེད་པ་བཟོ་གི་ཡིན་ཟེར་མཁན་སྒྲིག་འཛུགས་དེ་ལ་ཡ་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་དེབ་ཐེར་ནང་ལོགས་ལ་སླེབས་པའི་གི་ཨ་ནི་གྲོས་ཆོད་གསུམ་ཅིག་རེད་པ། བུ་ཆད་ཀྱི་ཆུང་གསོད་ཀྱི་ཨ་ནི་ང་ཚོ་ཟད་པའི་གི་ལོ་རྒྱུས་དེ་གནས་ཐུབ་པ་ཅིག་བྱུང་བ་དེ་ལ་ཡང་ཁོང་གི་ལེགས་སྐྱེས་ཡོད་བསྡད་པ་ཆགས་བསྡད་འདུག་ག་དེ་བཞིན་གྱི་ད་ལྟ་དེ་ནས་བཀའ་གནང་བ་ནང་བཞིན་རེད། བསྟན་སྲུང་དང་བླངས་དམག་དེ་གས་དེ་དང་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་དེ་བྱས་པ་དེ་ལ་ཡ་སྐུ་ངོ་ཁོང་གིས་ཨ་ནི་འབྲེལ་བ་བྱས་བཞག་པ་མེད་བཀའ་གནང་འདུག་ཨང་། ཨ་རིའི་གི་གསང་བའི་ལས་ཁུངས་ཀྱིས་ཨ་ནི་ཁོང་ལ་འབྲེལ་བ་བྱས་བྱས་ཨ་ནི་མཚམས་སྦྱོར་བྱེད་ཡས་ལ་སྐུལ་མ་བྱས་བྱུང་ཞེས་བྱས་བཀའ་གནང་འདུག་ཨང་། ཡིན་ནའི་གི་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་54ནས་70 དོན་གྲངས་བར་དུ་ལ་ཡ་ཨ་ནི་ཨ་རིའི་གི་རོགས་དངུལ་དེ་ཆད་པ་རེད་པ། དེ་གས་ནས་གས་ང་ཚོ་བསླབ་བྱ་ལེན་ཡས་ཞེ་པོ་ཅིག་ཡོད་རེད་བསམ་གྱི་ཡོད་རེད་ངས། ག་རེ་བྱས་ནས་ཨ་རི་གིས་ང་ཚོ་ལ་རོགས་པ་བྱེད་ཡས་བྱས་འདུག་བ། རེད་བ། དེའི་དུས་ཚོད་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ར་ཤི་ཡ་དང་ཨ་ནི་རྒྱ་མི་གཉིས་དེ་དམར་ཤོག་གཉིས་དེ་ཨ་ནི་མ་མཐུན་པའི་འགལ་ཟླ་བྱུང་བ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ཨ་རི་གིས་རྒྱ་ནག་དེ་ཁོ་རང་ཚོའི་ཕྱོགས་སུ་ཡོང་ཡས་ཀྱི་ཆེད་དུ་ཨ་ནི་བོད་དེ་བར་གེ་ནིང་ཆིབ་ད་ང་ཚོ། ཁོ་ཚོའི་རྡོ་རའི་རྩེ་མོ་ལ་ཡ་བེད་སྤྱོད་བྱས་བྱས་ཨ་ནི་ང་ཚོ་ལ་གོ་མཚོན་ལག་ཆ་དང་དེ་གས་སྤྲད་ནས་ཨ་ནི་ང་ཚོའི་བསམ་པ་ལ་ཡ་བོད་རང་དབང་ཐོབ་ཡས་ལ་ཡ་ཨ་ནི་གོ་མཚོན་ལག་ཆ་སྤྲད་ཀྱི་ཡོད་བསམ་ང་ཚོས་ཡིད་ཆེས་ཞེ་པོ་ཅིག་གནང་བ་རེད་བ་དེ། དེ་ཡིན་དུས་ཙ་ནས་རེད་བ། ནིག་སན་དང་ཧེན་རི་ཀི་སིན་ཇར་ཁོ་གཉིས་གཉིས་ཀྱིས་ཨ་ནི་གསང་བའི་ཐོག་ནས་རྒྱ་ནག་ལ་འབྲེལ་བ་བྱས། ཨ་ནི་ནིག་སན་72ལོ་ལ་ཡ་རྒྱ་ནག་ལ་གསང་བའི་ཐོག་ནས་ཕྱིན། ཕྱིན་བྱས་ནས་ཁོ་ཚོ་ནང་འགྲིག་བྱུང་བྱས་ནས་ཁོ་ཚོ་མཐུན་སྒྲིལ་འགྲིག་ཆགས་བྱུང་ཡོང་དུས་ཨ་ནི་ང་ཚོའི་གི་སྤོག་ར་ལ་ཡོད་པའི་གི་བསྟན་སྲུང་དང་བླངས་དམག་སྒར་དེ་གས་ལ་ཡ་ཨ་ནི་གོ་ལག་མཚམས་འཇོག་ཨ་ནི་སྒོ་རྒྱབ་དགོས་ཡས་དེ་གས་དེ་རིམ་པ་བྱས་ནས་འདུག་སེ་བྱས་སླེབས་པ་རེད་བ། དེ་གས་ནས་གས་ང་ཚོ་བསླབ་བྱ་ལེན་ཡས་མང་པོ་འདུག་ཨ། མཚམས་མཚམས་ལ་ཡ་ཤ་ཚ་མདོག་ཁ་པོ་ཡོང་བྱས་བྱས་ཡོང་པ་འདི་གས་དེ་སོ་སོའི་ཁེ་ཕན་སྒྲུབ་པའི་ཆེད་དུ་ཡོང་གི་ཡོད་པ་དང་། སྒྲུབ་ཚར་བའི་རྗེས་ལ་ཡ་ཨ་ནི་བྱི་ཕྲུག་ཐང་ལ་གཡུག་པ་ནང་བཞིན་གཡུག་བྱས་ནས་དེ་བཞག་གི་ཡོད་པ་དེ་ལ་ཡ་ང་རང་ཚོས་བསླབ་བྱ་ལེན་ཡས་མང་པོ་ཡོད་རེད། མཚམས་མཚམས་ང་ཚོ་འཚོ་བའི་སྒང་ལ་ཕྱིན་བྱས་བྱས་ནས་ཨ་ནི་ང་ཚོའི་དཔེ་དེ་ཅིག་འཛུམ་མེ་མེ་བྱེད་ཚད་ལ་ཡ་ཨ་ནི་ཡིད་ཆེས་བྱས་མེད་པའི་བཟོ་འདྲ་ཅིག་རེད་འདུག་བ། དེ་ཡིན་དུས་ཙ་ནས་དངོས་གནས་ཁོང་གི་སྐུ་ལས་སྐྱོན་སྟངས་རེད། མཐའ་མ་ཅིག་ལས་ཀ་བྱས་པའི་གཞུག་གུ་ལབ་གླེང་ཡོད་ཡོད་པ་རེད་ད། འགྲིག་འདུག་ཟེར་མཁན་ཅིག་རེད། འགྲིག་མི་འདུག་ཟེར་མཁན་ཅིག་རེད། གྲོགས་བཏང་མཁན་ཁ་ཤས་ཡོང་གི་རེད། ཁ་ཤས་ཀྱིས་ཨ་ནི་རྦད་དེ་ཤེས་བཞིན་དུ་ཨ་ནི་ཁྱད་གསོད་བྱས་བྱས་ནས་སྒྲུང་བཟོ་མཁན་ཡོང་གི་རེད། ཡང་དེ་ལ་ཡང་ངས་གདོང་ཁ་ག་རེ་རྒྱབ་དགོས་ཟེར་ན། སྐུ་ངོ་ཁོང་རང་རང་གི་ཞལ་ནས་ག་རེ་བཀའ་གནང་འདུག་ང་ཨམ་ཅོག་བྱས་བྱས་རྒྱ་ནག་དང་ཨ་ནི་བོད་མི་བོད་གཞུང་གི་བར་ལ་འགྲོ་བའི་སྐབས་དེ་ལ་ཡ་ངས་ཀྱི་རྒྱ་ནག་ལ་བཤད་པ་དེ་ལ་འགྲིག་ཤག་ལབ་པ་ནམ་ཡང་མེད། ངས་མ་འགྲིག་ལབ་པ་ཡང་ནམ་ཡང་མེད། ཕ་ནས་གང་གསུངས་པ་དེ་ངས་ཚུར་ལ་ལན་བསྐྱལ། ཚུར་ནས་གང་གསུངས་པ་དེ་ངས་ཕར་ལན་བསྐྱལ་བ་མ་གཞི་ངས་འགྲིག་འདུག་དང་འགྲིག་མི་འདུག་བཤད་པ་དེ་ནམ་ཡང་མེད་གསུངས་འདུག་བ། དེ་ནི་མི་རྒད་པོ་ཅིག་གི་གདམ་ག་དེ་དེ་རེད་བསམ་གྱི་ཡོད་རེད། ད་སྤྱི་ཚོགས་ནང་ལོགས་ལ་ཡ་ལབ་གླེང་ག་རེ་ཡོད་ནའི་མེད་པ་ཡིན་ནའི་ཁེ། རླབས་ཆེན་རེད་བ། དེ་གས་དེ། དེ་འདྲའི་གི་ཕྱག་ལས་ཅིག་གནང་བའི་སྐབས་དེ་ལ་ཡ་ཨ་ནི་དཔེ་དེ་ང་ཁ་ཁ་བསྡད་བྱས་ཨ་ནི་ངས་ཀྱི་སུ་གང་དང་འབྲེལ་བ་བྱས་མེད་ཟེར་ཡས་དེ་བློས་གཏོང་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད་རེད། ང་ཚོ་སྨྱུང་གནས་ཉི་མ་ཁ་ཤས་ཤིག་བསྡད་དང་ག་འདྲ་དཀའ་ལས་འདུག་སྐད་ཆ་ཤོར་ནས། ཆ་བརྒྱད་དུ་ཕར་བཞག་ཆ་གཅིག་ཆ་གཉིས་ལས་ཀའི་དེ་བ་ཤོར་བྱས་བྱས་ཁ་ཁ་བསྡད་ཐུབ་ཀྱི་མི་འདུག་བ། སྤྱི་ཚོགས་སེམས་ཅན་རེད། སྤྱི་ཚོགས་ནང་ལོགས་ལ་ཕྱིན་བྱས་ག་རེ་ཡིན་ནའི་ཀའི་གནས་ཚུལ་དགའ་སྐྱིད་སྡུག་གཏམ་ག་རེ་ཡིན་ནའི་བཤད་ཡས་ཀྱི་འདོད་པ་སུ་ལས་ཡོང་གི་རེད་བ། ཡིན་ནའི་ཁོང་གིས་རེད་བ། ཁ་ཁ་བསྡད་བྱས་བྱས་ཁོ་རང་རང་རྡོ་རྗེ་གླིང་ལ་བཞུགས་ཀྱི་ཡོད་ནའི་རེད། ཀ་ལོན་སྦུག་ལ་བཞུགས་ཀྱི་ཡོད་ནའི་རེད། ཀལ་ཀ་ཏ་ལ་བཞུགས་ཀྱི་ཡོད་ནའི་རེད། ཅིག་ཁོ་རང་གི་ཕྱག་ལས་དེ་བརྒྱབ་པ་ཡིན་ན་ཨ་ནི་ཕན་ལས་གནོད་ཆེ་བ་ཡོད་དུས་ཙ་ནས་སོ་སོ་སྒྲིག་འཛུགས་འཁྱེར་ནས་སྒྲིག་འཛུགས་བསྡམས་ནས་ཁྲིམས་རང་སྲུང་སྡོམ་པ་རང་འཁུར་ལབ་ཡས་དེ་གནང་བྱས་བྱས་ནས་ཨ་ནི་ཁོང་གི་ཞལ་ཁ་བཞུགས་ཡས་ད་ག་རང་བོད་མི་རིགས་ཀྱི་ཆེད་དུ་བློས་གཏོང་རེད་ད། དེང་སང་ང་ཚོ་སྐད་ཆ་ཁོ་རང་ཚོར་གི་མ་རེད་བ། དཔེར་ན་ཁོང་པ་དེ་ག་རེ་ཟ། རྒྱལ་ཚབ་ཕ་ལྷ་དང་ཨ་ནི་བླ་མ་བློ་བཟང་བཀྲ་ཤིས་གཉིས་ལ་ཡ་ཨ་ནི་ད་བཀའ་མོལ་བྱུང་བ་དེ་རྒྱའི་བཞུགས་སྒར་ཕེབས་དུས། ང་གཉིས་གཉིས་ལ་བཤད་པ་དེ་བཤད་པ་རེད་ད། གཞན་དག་སུ་གང་ལ་མ་བཤད་ལ། དེང་སང་རྒྱ་མི་གི་དཔེ་དེ་བརྡ་ཡན་རྒྱབ་བྱས་ཅན་ཚང་མ་ཁྲ་ཁྲ་སིང་སིང་རེད་ད་གསུངས་འདུག་བ། ག་རེ་གསུང་གི་ཡོད་རེད་པས་དེ། ང་ཚོ་བོད་པ་དངོས་དངོས་ཀྱི་བློས་བྱས་བྱས་ནས་བོད་རྒྱལ་ཁབ་ཤོར་བ་དེ་དེ་ནས་སྟོན་གྱི་ཡོད་རེད་ད། སྤྱི་ཚོགས་ཀྱི་ཨ་ནི་ཞལ་ནང་ལས་དུ་བ། རྒྱ་གུང་ཁྲན་དྲིན་ཆེན་ཕ་མ་རེད། ཨ་ནི་ད་ཡང་ཆར་པ་བབས་བབས་བབས་ཀྱིས་བྱས་བྱས་ནས་ཡོད་རེད་བ། ཕ་མ་ནང་བཞིན་རྩིས་བྱས་བྱས་མགོ་འཁོར་བྱས་ང་ཚོ་འཁོར་འདུག་བ། འདི་མགོ་ད་ལྟ་ཡང་འཁོར་གྱི་མི་འདུག་བས་ང་ཚོ། འཁོར་མཁན་དེ་འདྲ་འདུག་བས། དངོས་གནས། བསམ་བློ་གཟབ་གཟབ་བཏང་དགོས། ང་ཚོས་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་ཁོང་གི་ལོ་རྒྱུས་ལ་དཔྱད་པ་བྱས་ཡོང་དུས་ཙ་ནས་ཅིག་དེ་བ་ཅིག་ལ་ཅིག་ཟུག་རྒྱག་མཁན་འདྲ་བོ་ཞིག་འདུག་ཨ། ཁོང་གི་གདམ་ག་རྒྱབ་པའི་དེ་ལ་ཡ་བོད་ལ་ཡོད་པའི་གི་ཨ་ནི་གཞིས་ལུས་རྒྱ་ཆེའི་མང་ཚོགས་ཆོལ་ཁ་གསུམ་དུ་བསྒྲིལ་བ་དེ་རྡོག་རྩ་ཆིག་སྒྲིལ་རེད་ད་ཟེར་ཏེ། དེ་གསུང་དུས་ང་རང་ཚོ་རང་དབང་ལ་ཡོད་པ་ཚོ་ནི་ང་ཚོ་ད་བསླབ་བྱ་ཞིག་སྐྱོན་གྱི་ཡོད་རེད་བ། དེ་འདྲའི་གི་ཐོག་ནས་རེད་བ། ངས་ཀྱི་ཁོ་རང་དེ་རིང་བཀའ་དྲིན་རྗེས་དྲན་སྐུ་ངོ་དམ་པ་བཀའ་དྲིན་རྗེས་དྲན་ཞུས་པ་དེ་ཞུ་རིན་ཆོག་པ་ཅིག་དང་དངོས་གནས་རྗེས་སུ་ཡི་རང་གི་ཐོག་ནས་གུས་འདུད་ཞུས་པ་ཙམ་དུ་མ་ཟད་པའི་གི་ང་རང་ཚོའི་མ་འོངས་པའི་མི་རབས་ཚོས་ཀྱི་དེ་ནས་བསླབ་བྱ་ལེན་དགོས་ཡ་ད། ངས་བསླབ་བྱ་ང་རང་གི་བསམ་བློ་བཏང་ནས་ད་ང་རྨོངས་པ་རེད་ད། ངས་རྨོངས་པས་ཀྱི་ད་དེ་ལ་ཚོགས་གཞོན་གྱི་མིང་ཡོད་དུས་ད་དེ་རིང་ང་ཅིག་བཤད་དགོས་ཐུག་པ་རེད་པ། ད་ང་བཤད་ཡས་དགོས་ཀྱི་རེད་དུས་ངས་དེ་རིང་ཅིག་བཤད་ན་དྲན་པ་རེད། དེ་ཡིན་དུས་ཙ་ནས་རྒྱལ་ཁབ་དང་མི་རིགས་གཅིག་གི་འཐབ་རྩོད་ཀྱི་ནང་ལོགས་ལ་ཡ། ཨ་ནི་ཅིག་གནས་ཚུལ་ཟེར་མཁན་ཚང་མ་ཐད་ཐད་མ་བཟོས་པ་བྱས་བྱས་ནས་རེད་བ། ཕྱི་ནང་གསང་གསུམ་ཟེར་མཁན་དེ་ཡོད་ཆོག་གི་རེད། ཡོད་དགོས་ཀྱི་རེད་ཟེར་མཁན་དེ་ངས་འདི་ནས་བསླབ་བྱ་ལེན་གྱི་ཡོད། རེད་བ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཚང་མ་ཐད་ཐད་བཟོས་བསྡད་པ་ཡིན་ན་ཨ་ནི་སྒོ་ང་མ་ལེན་གོ་ནས་བྱ་དེ་འགྲོ་འགྲོ་གི་རེད་བ། དེ་ཡིན་དུས་ཙ་ནས་རྒྱལ་ཁབ་ཀྱི་འཐབ་རྩོད་ནང་ལོགས་ལ་ཕྱི་ནང་གསང་གསུམ་ཡོད་དགོས་ཀྱི་རེད་ཅེས། གཉིས་པ་དེ་ལ་ཡ། ང་ཚོའི་གི་གཞུང་དེ་བཙན་བྱོལ་གཞུང་རེད། རང་དབང་ལ་ཡོད་པའི་བོད་མི་ཚོས་ཀྱི་ཨ་ནི་བཙན་བྱོལ་གཞུང་གིས་བྱེད་ཀྱི་མི་འདུག་ཉན་གྱི་མི་འདུག་གསུང་གི་མི་འདུག་སྤྲད་ཀྱི་མི་འདུག་བྱས་ནས་ད་ཤེས་རབ་སྙིང་པོ་མ་འདོན་པ་བྱས་ནས་ཨ་ནི་ངས་ཀྱི་ཨ་ནི་སྒྲིག་འཛུགས་དེ་ནུས་པ་ལྡན་པ་དང་སྒྲིག་འཛུགས་དེ་ལ་མེད་པ་དེ་བཟོ་ཡས་ལ་ངས་ནུས་པ་ག་རེ་སྐྱེད་སྲིང་བྱེད་དགོས་ཀྱི་འདུག་པས། ངས་ག་རེ་སྦྱང་དགོས་ཀྱི་འདུག་པས། གནའ་སྔ་མོ་ཡིན་ན། གངས་ཅན་སྐྱིད་གཤོངས་ལ་ནི་རྡ་རམ་ས་ལ་ཡོད་རེད་ཟེར་མི་ཞིག་གོ་ཡས་མཐོང་ཡས་ཡོད་མ་རེད། དེང་སང་ད་ཚང་མ་མཐོང་བསྡད་ཀྱི་ཡོད་རེད་བ། ར་ཤེས་རིག་ལ་ག་རེ་དགོས་ཀྱི་འདུག་ནང་སྲིད་ལ་ག་རེ་དགོས་ཀྱི་འདུག་ཕྱི་འབྲེལ་ལ་ག་རེ་དགོས་ཀྱི་འདུག་དེ་གས་ལ་ག་རེ་མི་འདུག་ཟེར་བྱས་ནས་སྐྱོན་མ་འཛུགས་པ་བྱས། ངས་ག་རེ་བྱེད་དགོས་འདུག་པས། དེ་ཕན་ཡས་ལ་མ་འོངས་པ་ང་ཡར་ཕྱིན་ནས་ངའི་ནུས་པ་དེ་ག་རེ་སྤུངས་དགོས་ཀྱི་འདུག་པས། དེ་ལ་བསམ་བློ་བཏང་དགོས་ཀྱི་འདུག་ཟེར་བྱས་ནས་ངས་གཅིག་དེ་དྲན་གྱི་འདུག་དཔེར་ན་ཕྱི་འབྲེལ་ལ་ཆ་བཞག་པ་ཡིན་ན་གསར་འགྱུར་ཀློག་མཁན་ནང་ལོགས་ལ་ཡ་དེ་ཕྱིའི་མི་སླེབས་བྱས་བྱས་དང་བླངས་ཀྱིས་ཨ་ནི་ཁ་བཏགས་གཡོགས་བྱས་ཐུགས་རྗེ་གནང་ཞུ་དགོས་ཀྱི་འདུག་བ། སྐད་ཡིག་སྐད་གདངས་ཡོད་མ་རེད་ང་ཚོ་ལ་ཡ། ཚགས་པར་བོད་ཀྱི་ཨ་ནི་ཅིག་གསར་འགྱུར་བཤད་མཁན་ཅིག་ཡིན་པ་ཡིན་ནའི་གས། དེ་ཚ་རང་དབང་ལུང་པའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་གོ་སྐབས་ཞེ་པོ་ཅིག་ཡོད་རེད། ཨ་ནི་འདི་འདྲས་ཀྱི་ཨ་ནི་ཅིག་སོ་སོ་སོའི་མི་ཚེ་གི་མདུན་ལམ་བདམས་པའི་སྐབས་དེ་ལ་ཡ་མདུན་ལམ་དེ་དམིགས་ཚད་མ་ཆུང་པོ་བྱས་བྱས་པ། དམིགས་ཚད་ཆུང་ཆུང་ཅིག་བར་ལམ་ང་རང་ཚོའི་གི་ཨ་ནི་ཅིག་རྩེ་ཕུད་ཀྱི་སློབ་ཕྲུག་ཚོའི་མདུན་ལམ་བདམས་སྟངས་ལ་བལྟས་པ་ཡིན་ན་ག་འདྲ་རེ་ཅིག་ཡིན་ན་བསམ་པ་རེ་ཅིག་སེམས་ནང་ལོགས་ལ་ཡ་དྲན་དུས་དེ་རིང་ངས་དེ་བཤད་སྙིང་འདོད། དཔེར་ན་ང་ཚོའི་གི་ཨ་ནི་ན་གཞོན་གྱི་ནང་ལོགས་ལ་ཡ། ས་ཁམས་ཨ་ནི་ཆབ་སྲིད་ཀྱི་geopolitics སྦྱང་མཁན་ག་ཚོད་ཡོད་རེད་པས། ང་ཚོ་ཆབ་སྲིད་པའི་བཙན་བྱོལ་ཡིན་དུས་ང་ཚོ་geopolitics ཤེས་དགོས་རེད་པ། ང་ཚོ་ཞུ་གཏུག་བྱེད་ཀྱི་ཡོད་རེད། ང་ཚོ་ཞུ་གཏུག་བྱས་པ་དེ་གས་དེ་ང་རང་ཚོ་འདོད་པ་ཁེངས་ཀྱི་འདུག་པས། སྤྱི་ཚོགས་དྲ་ལམ་ལ་ང་ཚོའི་པར་ཅིག་བཏོན་སོང་བྱས་ན་ང་ཚོ་ལ་དངོས་གནས་ཤ་ཚ་ནས་ང་ཚོའི་གི་མི་ག་ཚོད་ང་ཚོ་སྐྱེད་སྲིང་བྱེད་ཐུབ་དོ། བྱས་ཙང་། རེད་པ། Advocacy Policy དེ་འདྲའི་ཐོག་ལ་ང་ཚོ་སློབ་སྦྱོང་བྱེད་མཁན་ཡོད་རེད་པས། ད་དེང་སང་མི་ཚང་མ་ལོ་མི་ཌི་ཡ་ཆགས་བསྡད་ཡོད་རེད་པ། ཡིན་ནའི་ཀྱེ་ཁ་ཅིག་གིས་media literacy ལབ་ཡ་དེ་གལ་ཆེན་པོ་རེད། དེ་ལ་ཡ་ཨ་ནི་ཅིག་ཁོ་རང་ལ་ཡ་སློབ་སྦྱོང་བྱས་བྱས་ནས་ཨ་ནི་དེའི་གི་ཐོག་ནས་མིའི་གི་སེམས་ཁམས་ནང་ལོགས་ལ་འཛུལ་སྟངས་ཀྱི་དེ་འདྲས་ཀྱི་ཨ་ནི་ཅིག་ཐབས་ཇུས་དེ་འདྲ་ཡོད་རེད་གསུང་གི་འདུག་བ། དེ་འདྲས་སྦྱང་མཁན་ཡོད་རེད་པས། International Law རེད་པ། ད་ང་ཚོ་རྒྱ་ནག་མཉམ་དུ་ལ་རྩོད་པ་རྩོད་ཡོང་དུས་ཙ་ནས་རྒྱལ་སྤྱིའི་གི་ཁྲིམས་དང་མཐུན་པའི་གི་ང་ཚོ་རྩོད་པ་རྩོད་དགོས་དུས་དེ་འདྲ་ལ་སྦྱང་མཁན་ག་ཚོད་ཡོད་རེད་པས། དེ་སྦྱང་མཁན་ཡོད་པ་ཡིན་ན་བཀའ་དྲིན་ཆེ་ཞུ་ཡིན། དེ་འདྲ་སྦྱང་མཁན་མེད་པ་ཡིན་ན་དེ་ཚོའི་ཐོག་ལ་ཡ་ང་ཚོའི་ན་གཞོན་ཚོས་གི་མདུན་ལམ་བདམས་པའི་སྐབས་ལ་ཡིན་ནའི་གི་ཨ་ནི་ངེས་པར་དུ་ཅིག་ག་སུ་རེད། དགོངས་པ་བཞེས་དགོས་ཡས། དམིགས་ཚད་མཐོ་བཞག་དགོས་ཡས། ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་གཅིག་ཡིན་པའི་ཆ་ནས། མི་རིགས་གཅིག་ཡིན་པའི་ཆ་ནས་གཅིག་དེ་བསམ་གྱི་འདུག་གཉིས་པ་དེ་ལ་ཡང་ང་ཚོ་དུས་རྒྱུན་དུ་ནས་དུས་དྲན་སྲུང་བརྩི་རེད། དེ་འདྲས་ཀྱི་ང་ཚོ་བྱེད་པའི་སྐབས་དེ་ལ་ཐང་ལ་ཡ་སྐད་འབོད་དང་དེ་ག་དེ་གལ་ཆེན་པོ་རེད། ང་རང་ཚོ་ལ་དྲན་གསོ་བཏང་ཡས་གལ་ཆེན་པོ་རེད། མི་རབས་ཆུང་བ་ལ་བག་ཆགས་བཞག་ཡས་གལ་ཆེན་པོ་རེད་དེ། དེ་ལས་གལ་ཆེ་བ་དེ་ཨ་ནི་ཐབས་ཇུས་ལྡན་པའི་ཐོག་ནས། འཆར་གཞི་ལྡན་པའི་ཐོག་ནས་ཨ་ནི་བོད་མི་རིགས་ཀྱི་འཐབ་རྩོད་དེ་མི་ཐོག་ནས་མི་ཐོག་ཨ་ནི་བཞག་ཐུབ་ཡས་ཅིག་མི་རིགས་ཀྱི་འཐབ་རྩོད་དེ་ལོ་གཅིག་གཉིས་ནང་ལོགས་ལ་འགྲུབ་ཡས་ཅིག་མེད་དུས་ཙ་ནས་ཨ་ནི་དེའི་ཕར་རྒྱུན་གནས་ཐུབ་ཡས་ལ་ཡ་མི་ཐོག་ནས་མི་ཐོག་བཞག་ཐུབ་པ་ཅིག་དང་ཨ་ནི་ག་ཟེར་དགོས་རེད། རྒྱལ་སྤྱིའི་ཐོག་ལ་ཡ་ཨ་ནི་སོ་སོའི་གི་ལྟ་གྲུབ་ཡིན་མིན་ག་རེ་ལ་མ་ལྟོས་པའི་གི་དེའི་ཐོག་ལ་ལས་ཀ་བྱེད་པ་མི་ཤེས། ནང་ཁུལ་ཁ་ཚུར་ལ་ལོག་བྱས་བྱས་ནས་ཨ་ནི་ཅིག་ང་ཚོའི་འཆམ་མཐུན་མེད་པའི་སྐད་ཆ་དེ་མེད་པ་བྱས་པ་ཡིན་ན་ཨ་ནི་ང་ཚོའི་གི་ནུས་པ་སྤུངས་ས་དེ་ལ་ཡ་ཤུགས་ཅིག་ཐེབས་ཀྱི་རེད་བསམ་པའི་རེ་བ་ཡོད་རེད། ད་མཐའ་མ་དེ་ལ་ཡ། དེང་སང་globalization ཟེར་གྱི་རེད། སའི་གོ་ལ་གཅིག་གྱུར་གྱི་དུས་ཚོད་རེད། Corporate world གི་དུས་ཚོད་རེད། ཚང་མ་ལོ་outsourcing ཟེར་ནས་ཚང་མ་ལོ་བོགས་མ་བཏང་བཞག་ཡས། ང་ཚོའི་བོད་མི་རིགས་ཀྱི་འཐབ་རྩོད་དེ་བོགས་མ་བཏང་ཡས་ཡོད་མ་རེད། There's no outsourcing. བོད་མི་རིགས་ཀྱི་འཐབ་རྩོད་དེ་བོད་པས་བྱེད་དགོས་ཡས་ཅིག་དང་བོད་པས་ལེན་དགོས་ཡས་ཅིག་རེད། རོགས་པ་དེ་རྒྱལ་སྤྱིའི་ཐོག་ལ་ང་ཚོས་ཞུ་སྐུལ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་ཨ་ནི་ཚང་མས་ཀྱི་སོ་སོ་སོའི་གནས་བབ་ལ་དཔག་པའི་གི་ཨ་ནི་དེ་འདྲའི་གི་བོད་ཀྱི་གནས་བབ་དེ་སོ་སོའི་ཁོར་ཡུག་དེའི་ནང་ལོགས་ལ་ཡ་སོ་སོས་བྱེད་ཐུབ་པ་ཅིག་ང་ཚོ་དེ་ལ་ཡ་མིང་རྒྱབ་ཁུར་གྱི་ད་སྤྱི་འཐུས་དང་བཀའ་བློན་དང་ཡོད་རེད་དེ། ཨ་ནི་ང་ཚོ་ག་སོ་རེ་ལས་ཀ་ཆེ་ཕུ་ཐུང་ཐུང་ཟེར་ཡས་ཅིག་ཡོད་རེད་བ། ལག་པ་རིང་ཕུ་ཐུང་ཐུང་ནང་བཞིན་ག་ས་ག་ལ་སླེབས་ཀྱི་ཡོད་མ་རེད་ང་ཚོ། དེ་ཡིན་དུས་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ལ་བབས་པའི་ལས་འགན་དེ་ཨ་ནི་ག་སོ་རེད། ཚང་མས་ཀྱི་འཁྱེར་ཐུབ་ཡས་ཅིག་བྱས་པ་ཡིན་ན་ཨ་ནི་ང་ཚོ་ཏན་ཏན་ག་སོ་རེད། མ་འོངས་པའི་ལོ་རྒྱུས་ཀྱི་ཕྱི་མིག་བལྟས་པ་ཡིན་ནའི་ཁའི་ང་ཚོ་ལ་ཡ་ནག་ཐིག་མེད་པ་བྱེད་ད། བོད་མི་རིགས་ང་རང་ཚོ་ལ་ཡ་རེ་བ་བཅོལ་བསྡད་མཁན་གྱི་བོད་པ་ཚོ་ལ་ཡིན་པ་ཡིན་ནའི་ཁའི་ངོ་མ་གནོང་པ་ཅིག་དང་ཨ་ནི་ཁོང་ཚོའི་གི་ག་སོགས་རེ་འདུན་རེད། ཨ་ནི་བོད་མི་རིགས་ང་ཚོ་མཉམ་འཛོམས་ཡོང་ཡས་ཀྱི་ཐོག་ལ་ཡ་ཨ་ནི་ཕལ་ཆེར་རེ་བ་རེ་ཞིག་ཡོང་གི་མེད་འགྲོ་བསམ་པའི་དེ་འདྲ་ཅིག་ངས་བསམ་སོང་། ད་ཡིན་ནའི་ངས་འདི་རྨོངས་འཆར་རང་ཡིན། རྣམ་པ་ཚོ་ཚང་མ་ལོ་དེ་ནས་མ་ཁ་རྒྱག་པ་རུ་བཤད་ནི་བཤད་ཡས་དེ་ལས་སླ་ཤོས་དེ་རེད། ཡིན་པ་ཡིན་ནའི་ལས་རྒྱུ་དེ་དཀའ་ལས་ཁག་ཤོས་དེ་རེད། ཡིན་པ་ཡིན་ནའི་གི་མཚམས་མཚམས་ལ་བཤད་ཡས་དེ་གི་གོ་བདེ་ཚོ་རེ་ཅིག་མ་བཤད་པ་ཡིན་ན་ཅིག་ཧ་གོ་གི་མེད་འགྲོ་བསམ་པ་དེ་འདྲའི་གི་ཡོང་གི་ཡོད་དུས་ཨ་ནི་དེ་བ་ནས་སྐད་ལོག་མ་རྒྱབ་རང་རྒྱབ་རེ་ཅིག་ཁུ་ཐུག་གི་ཡོད་རེད། ཨ་ནི་དགོངས་འགལ་མེད་པ་བྱེད་ཅེས་ཞུ་ཡས་ཡིན། ཨ་ནི་མཐའ་དོན་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བའི་སྨོན་འདུན། བཀྲ་ཤིས་བདེ་ལེགས། དགེ་བཤེས་རོང་པོ་བློ་བཟང་སྙན་གྲགས་མཆོག་ནས་གསུང་བཤད་གནང་རོགས་གནང་། སྒང་བ་བོད་ཀྱི་རྒྱལ་གཅེས་དཔའ་བོ་ཆེན་པོ་ལྷ་སྲས་རྒྱ་ལོ་དོན་གྲུབ་ཀྱི་ལོ་མཆོད་རྗེས་དྲན་གྱི་ཐོག་ལ་ཆིབས་བསྒྱུར་བསྐྱངས་པའི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་། ད་ག་ནང་བཞིན་གྱི་ཚོགས་གཙོ་གཞོན་པ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ཨ་ནི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་དང་། དྲུང་ཆེན་རྣམ་པ། ཨ་ནི་ཚོགས་བཅར་བ་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ད་ད་རིང་འདི་རྗེས་དྲན་གོ་སྒྲིག་ཚོགས་ཆུང་གི་ངོས་ནས་འདི་འདྲ་ཅིག་གོ་སྒྲིག་གནང་བ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་རྗེས་དྲན་གྱི་རྩོམ་དེབ་ཀྱི་ཐོག་ལ་རྩོམ་ཡིག་འབྲི་མཁན་གྱི་ཞིབ་འཇུག་པ་ཚོ་གིས་ད་བརྗོད་དོན་བྱེ་བྲག་པ་རེ་རེ་གི་ཐད་ལ་གནད་དུ་འཁེལ་བའི་ཨ་ནི་རྩོམ་ཡིག་འབྲི་སྤེལ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མ་ཟད་ད་ལྟ་ས་གནས་མང་པོ་ཅིག་ལ་ད་དེ་རིང་གི་དུས་ཚོད་དང་བསྟུན་བྱས་སྐུ་ངོ་མཆོག་གིས་རྗེས་དྲན་དང་འབྲེལ་ནས་ད་མཆོད་འབུལ་སྨོན་ལམ་གནང་ཡ་དང་། སྐུ་པར་འགྲེམས་སྟོན་གནང་ཡ་དང་། ད་དེ་འདྲའི་ཅིག་མང་པོ་ཅིག་གནང་གི་ཡོད་ས་རེད། ད་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཅིག་ཡིན། དེ་ནས་ད་ཉེ་རབས་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་བཀའ་བློན་ཁྲི་ཟུར་གྱི་ཆེན་པོ་ལྷ་སྲས་རྒྱ་ལོ་དོན་གྲུབ་ཀྱི་ད་མི་ཚེ་འདུག་སེ་ལྟ་བ་ཡིན་ན། ཚེ་རབས་མང་པོ་ལ་ད་བསོད་ནམས་ཀྱི་བསགས་རྒྱབ་ལ་བརྟེན་བྱས་རྒྱལ་བ་རིན་པོ་ཆེ་སྐུ་ཆེན་པོར་འཁྲུངས་པ་ཅིག་དང་། བོད་ལ་མཚོན་པ་ཡིན་ན་ཡང་ཆེས་བོད་ཀྱི་དཀའ་རྙོག་དང་གཉན་འཕྲང་། ཛ་དྲག་གི་དུས་སྐབས་ཅིག་ལ་ཨ་ནི་སྐུ་ཚེ་འགོ་བཙུགས་བྱས་འཚར་ལོངས་བྱུང་བ་ཅིག་དང་། ད་དགུང་གྲངས་97བར་དུ་བཞུགས་བྱས་སྐུ་ཚེ་འཕེན་པ་རྫོགས་རག་གི་བར་དུ་ད་དུས་ཚོད་བརྩིས་པ་ཡིན་ན་དུས་རབས་གཅིག་གི་ད་ལོ་རྒྱུས་ཀྱི་མི་སྣ་ཅིག་ཆགས་བསྡད་འདུག་དེ་ཡིན་དུས་སྐད་ཆ་ཁ་ཤས་ཅིག་གིས་སྐུ་ངོ་གི་མཛད་པ་ལུང་འདྲེན་བྱེད་ཡ་ཁག་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ང་ཚོ་བཙན་བྱོལ་གྱི་ལོ་ངོ་ད་67ཙམ་ཕྱིན་པའི་དུས་ཚོད་འདི་ཕྱི་མིག་ཅིག་བལྟས་ནས་ཞུས་པ་ཡིན་ན། འཛམ་གླིང་ཤར་ནུབ་རེད། ལྷག་པར་དུ་བོད་ས་དགྲ་ལག་ཏུ་ཤོར་བའི་སྔ་ཕྱི་གི་བརྒྱུད་རིམ་དང་མི་སྣ། གནས་བབ་གནས་ཚུལ། འདི་ཚོ་ཕྱོགས་མང་པོ་ནས་བཤད་དཀའ་ཡག་གི་ད་འགྱུར་བ་ཧ་ཅང་ཆེན་པོ་ཕྱིན་པ་རེད། དེ་ཡིན་དུས་ད་དུས་ཚོད་དེ་དུས་ཀྱི་ད་མི་རབས་རྒན་པ་ཕལ་མོ་ཆེ་ད་རྒྱ་ཡིན་ན་རེད། བོད་ཡིན་ན་རེད། ད་ཕལ་ཆེར་རྫོགས་ཚར་བའི་བཟོ་འདྲ་བོ་ཅིག་སྐུ་ངོ་བཀའ་བློན་ཁྲི་ཟུར་སྐུ་ཆེན་པོ་ལྷ་སྲས་རྒྱ་ལོ་དོན་གྲུབ་ལ་མཚོན་པ་ཡིན་ན། ཨ་ནི་ཆབ་སྲིད་ཀྱི་འཕོ་འགྱུར་ཆེན་པོ་འདིའི་ནང་ལ། བོད་མི་མང་དང་བོད་གཞུང་། རྒྱལ་བ་རིན་པོ་ཆེ་གི་སྐུ་ཚེའི་མཛད་འཕྲིན་གྱི་ཆེད་དུ། དཀའ་ལས་བརྒྱབ་པ་དེ་ཚོ་གི་ལོ་རྒྱུས་མར་ཀློག་ཡོང་དུས། ཆབ་སྲིད་ཀྱི་བསམ་བློ་རླབས་ཆེན་པོ་དང་། ཞི་དྲག་གི་འཐབ་ཇུས་ཀྱི་སྙིང་སྟོབས་རླབས་ཆེན་པོ། ཕྱག་ལས་ཀྱི་རྣམ་གྲངས་རླབས་ཆེན་པོ། ཕྱི་འབྲེལ་གྱི་གཞི་རྒྱ་རླབས་ཆེན་པོ། མཛད་རྗེས་ཀྱི་གྲུབ་འབྲས་རླབས་ཆེན་པོ། དེ་འདྲའི་གི་རླབས་ཆེན་གྱི་མི་སྣ་ཅིག་དང་། དཔའ་མཛངས་གཉིས་ལྡན་གྱི་རྒྱལ་གཅེས་པ་ཅིག་དང་། ཞི་དྲག་གཉིས་ལྡན་གྱི་བོད་དོན་འཐབ་རྩོད་པ་ཞིག་ཡིན་པ་དེ་རྩོད་པ་མེད་པ་རེད་བསམ་གྱི་འདུག་ལྷ་སྲས་རྒྱ་ལོ་དོན་གྲུབ་ཀྱི་ད་མི་ཚེའི་ལོ་རྒྱུས་ཀྱི་ཡིག་ཆ་ཁག་མར་ཀློག་ནས་ལྟ་ཡོང་དུས་སྐབས་ལ། ད་ང་འདྲ་བོ་ཅིག་ཡིན་ན་དོ་སྣང་ཆེ་ཤོས་དེ་ག་པར་བྱུང་ཟེར་ཞུས་པ་ཡིན་ན། སྐུ་ངོ་གིས་འདི་འདྲ་ཅིག་གསུང་གི་བསྡད་ཤག་བོད་མི་མང་དང་བོད་གཞུང་། རྒྱལ་བ་རིན་པོ་ཆེ་ང་ལ་བཀའ་དྲིན་ཆེན་པོ་རེད། དེ་ཟེར་དུས་དེ་ཚིག་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། བོད་མི་མང་དང་བོད་གཞུང་། རྒྱལ་བ་རིན་པོ་ཆེ་ང་ལ་བཀའ་དྲིན་ཆེན་པོ་རེད། དེ་ཟེར་དུས་སྐབས་ལ་ང་ཚོ་ཕྱིར་མིག་ཅིག་བལྟས་ནས་ལྷ་སྲས་རྒྱ་ལོ་དོན་གྲུབ་ཀྱི་བཀའ་དྲིན་གསུམ་དེའི་ཐོག་ནས། བོད་མི་མང་ལ་བཀའ་དྲིན་བསམ་ཤེས་དང་། བོད་གཞུང་ལ་བཀའ་དྲིན་བསམ་ཤེས་དང་། རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་བསམ་ཤེས་ག་རེ་བྱས་འདུག་ད་དེའི་ཐོག་ནས་གླེང་ཡ་ཅིག་དང་། སོ་སོ་གི་ངོས་ནས་ཡིན་པ་ཡིན་ན་ཡང་། ང་ཚོ་ཚང་མ་བཙན་བྱོལ་དུ་འཁོད་པ་ཕྱི་ནང་ཚང་མ་བོད་མི་མང་དང་བོད་གཞུང་། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཅིག་ཆགས་བསྡད་ཡོད་ཙང་། དེ་ང་ཚོ་མིག་ལྟོས་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེའི་ནང་ནས་ང་ཚོ་འདུག་སེ་ཅིག་ལྟ་བ་ཡིན་ན། ལྷ་སྲས་རྒྱ་ལོ་དོན་གྲུབ་ཀྱིས་རྒྱ་དམར་ནག་གཉིས་དང་། བོད་གཞུང་དང་རྒྱལ་བ་རིན་པོ་ཆེའི་བར་རེད། དེའི་ནང་བཞིན་གྱི་རྒྱ་གར་དང་། བོད་གཞུང་དང་རྒྱལ་བ་རིན་པོ་ཆེའི་བར། དེའི་ནང་བཞིན་ཨ་རི་དང་བོད་ཀྱི་བར། ཉི་ཧོང་དང་བོད་ཀྱི་བར། ཨུ་རུ་སུ་དང་བོད་ཀྱི་བར། ཕྱོགས་མང་པོ་ལ་ཐབས་ཇུས་ཧ་ཅང་པའི་གཏིང་ཟབ་པོ་དང་རྒྱ་ཆེན་པོ། ཞིབ་ཅིང་ཕྲ་བ་འདུག་སེ། ཁོང་གི་ལོ་རྒྱུས་ཀློག་ཡོང་དུས། ནམ་རྒྱུན་ནས་སྐུ་ངོ་གསང་བ་ཆེན་མོ་ཟེར་ཡ་དེ་ཨ་ལས། ཨོ་དེ་འདྲ་ཡིན་ས་རེད་བསམ་བསམ་ཅིག་ཨོ་ད་གསང་བ་ཆེན་མོ་རེད་ཤག་བསམ་བསམ་ཅིག་བསམ་བློ་ནང་དྲན་གྱི་འདུག་ཨ། དེ་ཡིན་དུས་སྐུ་ངོ་གསང་བ་ཆེན་མོ་གི་ཐ་སྙད་འདི་གཅིག་པུ་གི་རྒྱབ་ལོགས་ཀྱི་ལོ་རྒྱུས་སྔོག་པ་ཡིན་པ་ཡིན་ན་ཡང་། ང་ཚོ་མི་ཕལ་བ་ཅིག་གི་བློ་ཡུལ་དུ་མི་ཤོང་བ་ཅིག་ང་ཚོ་ལ་སློབ་སྦྱོང་བྱེད་དགོས་ཡག་གི་གནས་ཚུལ་མང་པོ་ཡོད་བསྡད་པ་ཅིག་བསམ་བློ་ནང་འཁོར་ཡོང་གི་འདུག་ཆབ་སྲིད་ཀྱི་འཐབ་རྩོད་པ་ཅིག་ཆགས་པའི་ངོས་ནས་བལྟས་ན། ད་ང་ཚོ་འདུག་སེ་ད་ལྟའི་ད་གིན་གོང་ནས་ཞུས་པ་ནང་བཞིན་རེད། དུས་རབས་20་པ་གི་ནང་ལ་མན་ཇུའི་དུས་རབས་མཇུག་རྫོགས་ནས་གོ་མིན་ཏང་གི་གཞུང་བཙུགས་རྗེས། ད་འཁྲུག་པ་ཞེ་པོ་ཅིག་བརྒྱབ་པ་རེད། དེའི་རྗེས་ལ་དམག་ཆེན་གཉིས་པ་ལངས་བྱས། ཀོང་གོ་དམག་འཁྲུག་ལངས་ནས། ཀོང་གོ་དམག་འཁྲུག་ཡང་ལངས་པ་རེད་ལ། འཇར་པན་དང་རྒྱ་ནག་གི་དམག་འཁྲུག་ཡང་ལངས་པ་རེད། དེ་ཡིན་དུས་ད་དེའི་ཁ་ཐུག་ལ་ཕར་ཅིག་ལྟ་དུས། དངོས་གནས་དྲང་གནས་ཀྱི་ད་ང་ཚོ་མི་རབས་སྔོན་མ་འདི་ཚོ་གི་དུས་སྐབས་དེ་དམག་འཁྲུག་གི་དུས་རབས་ཅིག་གི་ནང་ལ་ཕར་ཐིམ་བྱས་ད་དུས་སུ་ཡོང་པ་ཅིག་རེད་ཤག་དེ་ཡིན་དུས། ད་གཅིག་949་གི་ཁ་ཐུག་ལ་སྐུ་ངོ་མ་གི་ནན་ཅིང་ལ་ཡོད་རེད། ད་གིན་གོང་ནས་ཡང་བཀའ་མོལ་གནང་སོང་། ཁོང་ནན་ཅིང་ལ་ཕེབས་པ་དེ། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དང་རྒྱལ་ཡུམ་ཆེན་མོ་དང་ཁོང་རྣམ་པ་ཚོ་གི་དགོངས་གཞི་ཅིག་གི་ཐོག་ནས་སློབ་སྦྱོང་ལ་ཕེབས་པ་རེད། དེ་ཡང་བོད་མི་མང་དང་བོད་གཞུང་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་གྱི་ཆེད་དུ་ཕེབས་པ་ཅིག་རེད། དེ་ཚེ་དེ་དུས་ནན་ཅིང་ལ་མདོ་སྟོད་སྨད་ཀྱི་དཔོན་རིགས་ཚོ་གི་སྲས་སྲས་མོ་དེ་ཚོ་སློབ་སྦྱོང་ཕེབས་ཡོད་རེད། གང་ལ་གང་འཚམ་ཅིག་ཕེབས་ཡོད་རེད། སྐུ་ངོ་རྒྱ་ལོ་དོན་གྲུབ། ཉི་ཧོང་གི་དམག་ཕམ་ནས་གུང་ཁྲན་ཏང་རྒྱལ་ཁ་ཐོབ་པའི་གཞུག་གུ་ལ། གཡུལ་རྒྱལ་བཀྲ་ཤིས་བདེ་ལེགས་ཞུ་ཡག་གི་ཆེད་དུ་བོད་གཞུང་གི་མི་14་ཅིག་མར་བཏང་བ་དེ་དང་མཉམ་དུ་མར་ཕེབས་རེད། ཕེབས་ནས་46་ནས་བྱས་ནས་49་གི་བར་དུ་བཞུགས་པ་དེའི་ལོ་གྲངས་དེའི་ནང་ལ་སྐུ་ངོ་གིས་ཆེད་ལས་མ་འདྲ་བ་བདུན་གྱི་དགེ་རྒན་བསྟེན་བྱས་མང་པོ་ཅིག་སྦྱངས་ཡོད་རེད། དེའི་ནང་ནས་ ཤུགས་ཆེ་ཤོས་དང་དོ་སྣང་ཡོད་ཤོས་དེ་ལོ་རྒྱུས་དང་ས་ཁམས་རིག་པ་དེ་ལ་སྦྱངས་པ་གནང་ཡོད་རེད། དེ་ཡིན་དུས་སྐུ་ངོ་གི་སྐུ་ཚེ་གི་ནང་ལ་ཕར་ལྟ་འོང་དུས་སྐབས་ལ། སྐུ་ངོ་གི་བཀའ་མོལ་ག་རེ་གནང་པ་ཅིག་ཡིན་ན་ཡང་ལོ་རྒྱུས་ཅིག་དང་འབྲེལ་ནས་བཀའ་མོལ་གནང་ཡ་ཅིག། ལྷག་པར་དུ་ཡང་དམག་འཁྲུག་གི་ལོ་རྒྱུས་དང་ཆབ་སྲིད་ཀྱི་ལོ་རྒྱུས་འདིའི་ཐོག་ལ་དངོས་གནས་ཀྱི་སྡོམ་ཚིག་རང་བཞིན་བཀོད་ཐུབ་མཁན་དེ་འདྲའི་ཅིག་ཆགས་བསྡད་ཡོད། དེ་གསལ་བོ་རེད་ཤག། 49གི་ལོ་ལ་རྗེས་ལ་ཨ་ནི་ཡ་རྒྱ་གར་ལ་ཕེབས་བྱས་ད་ནེ་རུ་དང་འབྲེལ་བ་བྱས་བྱས། རྒྱ་གར་ལ་འབྲེལ་བ་བྱེད་དུས་སྐབས་ལ་ཡང་སྲིད་བློན་དང་འབྲེལ་བ་བྱས་བྱས། མ་གི་གོ་མིན་ཏང་གི་སྐབས་ལ་ཅང་ཅེ་ཧྲི་དང་ཁོང་ཚོ་འགོ་ཁྲིད་ཆེ་རུ་ཆེ་ཚད་ཚང་མ་དང་འབྲེལ་གཏུག་བྱས་བྱས་དུས་སུ་ཡོང་མཁན་གྱི་མི་ཅིག་རེད་ཤག། དེ་ཡིན་དུས་50གི་ནང་ལ་ལོ་རབས་50པའི་ནང་ལ་ཕར་ཕྱི་མིག་ཅིག་བལྟ་བ་ཡིན་ན། རྒྱ་རྒོལ་གྱི་ཐབས་ཇུས་རབ་དང་རིམ་པ་དེ་ཚོ་གི་ནང་ལ་ཕར་ལྟ་ཡོང་དུས་སྐབས་ལ། སྐུ་ངོ་གི་སྙིང་སྟོབས་དང་ཐབས་ཇུས་དེ་ཚོ་ཞིབ་ཅིང་ཕྲ་བ། ལྷག་པར་དུ་ད་ཕུགས་རྒྱང་རིང་བོ། དཔའ་མཛངས་གཉིས་ལྡན། གསལ་པོ་རེད་ཤག། དེ་ང་ཚོ་འདུག་ལྟ་དུས་སྐབས་ལ། ལི་ཐང་ཨ་འབྲུག་མགོན་པོ་བཀྲ་ཤིས་ཁོང་ཚོ་དང་མི་གཅིག་སྙིང་གཅིག་བྱས་བྱས་རྒྱ་རྒོལ་གྱི་སྟོབས་ཤུགས་སྤེལ་བ། སྐུ་ངོ་ཁོ་རང་གི་ལོ་རྒྱུས་ནང་ལ་དེ་གསུངས་ཡོད་རེད། གྲ་སྒྲིག་ངག་དབང་གིས་དེའི་ནང་ལ་ད་ག་རང་གསུངས་ཡོད་རེད། སྐབས་དེ་དུས་ཨ་འབྲུག་མགོན་པོ་བཀྲ་ཤིས་མེད་ན་རྒྱ་ལོ་དོན་གྲུབ་མེད་པ་ནང་བཞིན་ཅིག་དང་། རྒྱ་ལོ་དོན་གྲུབ་མེད་ན་ཨ་འབྲུག་མགོན་པོ་བཀྲ་ཤིས་མི་ཆོག་ག་ཅིག། དེ་འདྲའི་མི་གཅིག་སྙིང་གཅིག་བྱས་བྱས་རྒྱ་རྒོལ་གྱི་སྟོབས་ཤུགས་ང་ཚོ་ཁ་ཕར་འཁོར་ནས་འཐབ་རྩོད་བྱེད་ཡ། མེ་མདའ་འཇུས་ནས་འཐབ་རྩོད་བྱེད་ཡ། དེ་ང་ཚོ་བསམ་བློ་ནང་ལ་ཉར་དགོས་ཡ་ཅིག་རེད་བསམ་གྱི་འདུག། ད་གཞོན་སྐྱེས་ཚོ་ཡིན་ན་ག་རེ་ཡིན་ན། ངོ་མ་གི་མེས་པོ་གོང་མ་ཚོ་དེ་འདྲའི་དཔེ་དེ་མི་གཅིག་སྙིང་གཅིག་བྱས་བྱས་ཆེ་ས་ལ་ལྟ་ནས་ཆུང་ས་བློས་བཏང་བྱས་དུས་སུ་འགྲོ་ཡ་དེ་ཚོ་ཚང་མ་ཧ་གོ་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག། 50 54གི་ལོ། རྒྱལ་བ་པཎ་ཆེན་གཉིས་མ་གི་རྒྱ་ནག་ལ་ཕེབས་བྱས་དེ་དུས་ནེ་རུ་མར་ཕེབས་ཡོད་རེད། ནེ་རུ་དང་རྒྱལ་བ་རིན་པོ་ཆེ་མཇལ་དུས་སྐབས་ལ་ནེ་རུ་གི་གཟིགས་སྟངས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་དེ་མ་འདྲ་བ་ཞེ་པོ་ཅིག་རྣམ་དཔྱོད་ཆེན་པོ་ཞེ་པོ་ཅིག་གཟིགས་ཡོད་ཟེར་བ། དེ་ནས་བོད་ལ་རེ་བ་སླེབས་ཡ་ཅིག་དང་གནས་ཚུལ་མང་པོ་ཅིག་གི་ཐོག་ལ་ལྟ་དུས། དེ་ནས་རྒྱ་ལོ་དོན་གྲུབ་ལ་ཚུར་སྒོ་རྡུང་བྱས་འབྲེལ་བ་བྱས་ནས་ཨ་ནི། ཕར་ནེ་རུ་དང་འབྲེལ་བ་བྱས་ནས་ད་ལྟ་གོང་དུ་གོང་བདེ་སྲུང་བཀའ་བློན་གྱིས་གསུངས་པ་ནང་བཞིན་རེད། སྟོན་པ་མྱང་འདས་ལོ་2500འཁོར་བའི་རྗེས་དྲན་གྱི་དུས་ཆེན་ལ་ཚུར་རྒྱ་གར་ལ་གདན་འདྲེན་ཞུ་ཡ་ཅིག་གི་ཐབས་ཤེས་བཏང་བྱས་དེའི་ཐོག་ནས་ནི་ཚུར་གདན་འདྲེན་ཞུ་ཡ་ཅིག་རེད་ཤག། ནེ་རུ་མཇལ་འཕྲད་བྱེད་ཡ་གི་གནས་ཚུལ་ཅིག་འདུག། དེ་གོང་རྒྱ་ལོ་དོན་གྲུབ་ཀྱི་འབྲེལ་བ་ཐུག་ཤག། ཕྱིས་སུ། ད་59གི་ལོ་ཛ་དྲག་པོ་གི་གནས་ཚུལ་དེ་བྱུང་དུས་ཡང་ནེ་རུ་དང་འབྲེལ་བ་བྱེད་མཁན་དང་དེ་ཚོ་ཚང་མ་ཕེབས་ཆོག་ཆོག་བྱེད་མཁན་དེ་ཡང་གོང་རྒྱ་ལོ་དོན་གྲུབ་རེད་འདུག། འདུག་སེ་ལྟ་དུས་སྐབས་ལ་རྒྱལ་བ་རིན་པོ་ཆེ་གི་ཆེ་ས་གི་མཛད་འཕྲིན་མང་པོ་ཅིག་ལ་ཕྱི་ནང་གསང་གསུམ་དང་ཞི་དྲག་གཉིས་ལྡན་གྱི་ཐོག་ནས་གོང་རྒྱ་ལོ་དོན་གྲུབ་ཀྱིས་ནུས་པ་ཆེན་པོ་བཏོན་ཤག། ང་ཚོ་འདུག་སེ་ལྟ་དུས་སྐབས་ལ་མཚམས་མཚམས་ལ་བསམ་བློ་བཏང་བསྡད་དགོས་ཡོད་བཟོ་ལྟ་དེ་འདྲའི་གནས་ཚུལ་མང་པོ་འདུག་ལོ་རྒྱུས་ཟེར་དེ། དེ་འདྲའི་རེད་ཤག། ད་ལོ་རབས་60པའི་ནང་ལ་ཕར་བལྟ་བ་ཡིན་ན། སྐུ་ངོ་གསང་བ་ཆེན་མོ་འདི་ཞི་དྲག་གཉིས་ལྡན་མ་ཟད། ཤེས་ཡོན་པ་གི་ནང་ལ་ཧ་ཅང་གི་ཐུགས་སྣང་ཆེན་པོ་ཡོད་བསྡད་མཁན། ཤེས་ཡོན་ཆེན་པོ་དེ་ཚོ་ལ་ཕར་འབྲེལ་བ་གནང་བསྡད་མཁན། ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། ཡ་གི་དེ་རང་དབང་དུས་དེབ། བོད་མིའི་རང་དབང་གི་དུས་དེབ་དེ་འགོ་རྩོམ་ས་དེ་ཡང་ཁོང་གི་དུ་བ་ནས་ལྷ་དབང་ལགས་དང་ཁོང་ཚོ་ནས་མར་བྱས་བྱས་ནི་ད་ལྟ་ང་ཚོ་ད་ལྟ་བར་དུ་60གི་ལོ་དུ་བ་ནས་ཕར་འགོ་བཙུགས་བྱས་ཤེས་ཡོན་ཅན་མང་པོ་ལ་ཕར་འབྲེལ་འདྲིས་གནང་བྱས་དེ་འདྲས་བྱེད་མཁན་ཅིག་རེད་འདུག། ལྷག་པར་དུ་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལ་མཚོན་པ་ཡིན་ན། བོད་ཀྱི་གནས་ཚུལ་དང་བོད་ཀྱི་འཐབ་རྩོད་དེ་དུས་རབས་ཀྱི་འགྲོས་དང་མཐུན་པ་བྱས་ནས་ལེགས་བཅོས་གཏང་དགོས་ཡ་ཅིག། ལེགས་བཅོས་ཆེ་ས་ནས་གཏང་དགོས་ཡ་ཅིག། དེ་འདྲའི་ཅིག་དགོངས་པ་བཞེས་བསྡད་མཁན་ཅིག་རེད་ཤག། དེ་ཡིན་དུས་ང་ཚོས་ བརླག་བཅོས་གཏང་དགོས། ངན་སོང་དུད་འགྲོ་བྱས་ནས་འགྲོ་བསྡད་པ་ཡིན་ན་ང་ཚོ་རྗེས་ཟིན་གྱི་མེད་པ་ཅིག་ད་གིན་ངས་གོང་ནས་ཞུས་པ་ནང་བཞིན་རེད། འཛམ་གླིང་གི་ས་ཆེན་པོ་འདི་དུས་རབས་20པ་དང་21པའི་ནང་ལ་འགྱུར་བ་ཆེན་པོ་འགྲོ་གི་ཡོད་པ་དང་། ད་ལྟ་ཡིན་ན་ཡང་འགྱུར་བ་ཆེན་པོ་འགྲོ་གི་ཡོད་པ་ཅིག་གྲ་སྒྲིག་སྡུག་ས་ནས་བྱས་བྱས་རེ་བ་བཟང་ས་ནས་བརྒྱབ་བསྡད་མཁན་ཅིག་འཕྲལ་དང་ཕུགས་གཉིས་ཀྱི་ཕུགས་ལ་ལྟ་མཁན་ཅིག་ཡིན་པ་དེ་ཧ་ཅང་གི་གསལ་པོ་རེད་ཤག་ད་ལོ་རབས་70པའི་ནང་བ་འདུག་སེ་ལྟ་བ་ཡིན་ན། ལོ་རབས་70པའི་ནང་ལ་སྐུ་ངོ་གསང་བ་ཆེན་མོ་ཧོང་ཀོང་ལ་ཡོད་དུས་སྐབས་ལ། ཏེང་ཞའོ་ཕིང་གིས་ཚུར་སྒོ་བརྡུངས་བྱས། ཧོང་ཀོང་གི་ཤིན་ཧྭ་གསར་ཁང་གི་འགན་འཛིན་ལི་ཅི་ཧྲི་དང་ཕར་འབྲེལ་བ་བྱས་བྱས་ཨ་ནི་འདུག་སེ་ཁོ་ཏེང་ཞའོ་ཕིང་ཕར་ཐུག་ཡག་གི་ད་ཕྱི་ཕྱོགས་སྒོ་འབྱེད་ཀྱི་སྲིད་བྱུས་དང་བསྟུན་བྱས། དེ་འདྲའི་ཚུར་སྒོ་བརྡུངས་ཡ་རེད། སྒོ་བརྡུངས་དུས་སྐབས་ལ་སྐུ་ངོ་གསང་བ་ཆེན་མོའི་གནང་སྟངས་དེ་ག་རེ་རེད་ཟེར་ན། ཧང་སང་སང་བྱས་ནས་རྒྱུགས་འགྲོ་ཡ་དེ་འདྲའི་རྩ་བ་ནས་མ་རེད་དེ། མི་རིགས་གཅིག་གི་འཐབ་རྩོད་ཀྱི་གནས་ཚུལ་ཡིན་ཙང་དེ་ཡིན་གང་མགྱོགས་མགྱོགས་བྱས་ནས་སེལ་ཐུབ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། གནས་ཚུལ་རྩ་བ་ཡོད་རེད། ཡན་ལག་ཡོད་རེད། དེ་གའི་འཕྲོས་པ་ཡོད་རེད། གནས་ཚུལ་མང་པོ་ཅིག་ཐག་གཅོད་བྱེད་དགོས་ཀྱི་ཡོད་ཙང་ཁོང་དེ་འདྲའི་བྱེད་མཁན་མ་རེད། ཚུར་རྒྱལ་བ་རིན་པོ་ཆེ་ལ་བཀའ་འདྲི་ཞུས། གོ་བསྡུར་གནང་། དེ་ཕར་ཕེབས་བྱས། འདྲ་མཉམ་གྱི་ཐོག་ནས་གོ་བསྡུར་གནང་ཐུབ་མཁན་ཅིག་སུས་ཀྱང་ཚབ་བྱེད་མི་ཐུབ་མཁན་གྱི་མི་སྣ་ཅིག་སྐུ་ངོ་རྒྱ་ལོ་དོན་གྲུབ་ལ་མཚོན་པ་ཡིན་ན། དཔེ་བཞག་ན་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། དེ་དུས་སྐབས་ལ་ཨ་མདོ་དོན་གྲུབ་མ་མཚོ་སྔོན་ཞིང་ཆེན་གྱི་ཀྲུའུ་ཞི་བཀྲ་ཤིས་དབང་ཕྱུག་ལ་ཐུག་དུས་སྐབས་ལ་བཀྲ་ཤིས་དབང་ཕྱུག་གིས་སྐུ་ངོ་རྒྱ་ལོ་དོན་གྲུབ་ལ་ལྟ་སྟངས་ག་འདྲ་རེད་ཟེར་ན། དེ་དུས་པེ་ཅིན་ནས་ཚོགས་འདུ་ཅིག་ཚོགས་སོང་། ཞིང་ཆེན་མང་པོ་དང་གྲངས་ཉུང་མི་རིགས་ཀྱི་འགོ་ཁྲིད་མང་པོ་ཕེབས་ཤག་ཕེབས་དུས་སྐབས་ལ་མི་གཅིག་རང་གཅིག་དེ་མ་འདྲ་གཅིག་རེད་ཤག་གཅིག་སུ་རེད་ཟེར་ན་རྒྱ་ལོ་དོན་གྲུབ་རེད། རྒྱ་ལོ་དོན་གྲུབ་ལ་སྐད་སྒྱུར་གང་ཡང་དགོས་ཀྱི་མི་འདུག་རྒྱ་ཐུག་ན་རྒྱ་སྐད་བཤད་ཀྱི་འདུག་ཨིན་ཇི་ཐུག་ན་ཨིན་ཇིའི་སྐད་བཤད་ཀྱི་འདུག་རྒྱ་གར་ཐུག་ན་རྒྱ་གར་སྐད་བཤད་ཀྱི་འདུག་བོད་ཡིན་ཡིན་པ་རེད། དེ་ཡིན་དུས་དེའི་ནང་ལ་མ་འདྲ་བ་གཅིག་ཡོད་པ་རྒྱ་ལོ་དོན་གྲུབ་རེད། ཁོང་ལ་མཚོན་པ་ཡིན་ན། ཕར་ཕྱོགས་ཚུར་ཕྱོགས་གཉིས་ཀྱི་ཆེ་མཐོང་ཡོད་པའི་མི་སྣ་གཅིག་ཕར་ཕྱོགས་ཚུར་ཕྱོགས་གཉིས་ཀྱི་མི་མང་གི་སེམས་ཁམས་ཧ་གོ་མཁན་གཅིག་ཕར་ཕྱོགས་ཚུར་ཕྱོགས་གཉིས་ཀྱི་ཆེ་མཐོང་ཡོད་པ། འདི་འདྲའི་གི་སྐད་ཡིག་སྣ་མང་འཛོམས་པ་འདི་འདྲའི་གཅིག་ཡིན་ན། ད་ནི་བོད་ལ་རེ་བ་འདུག་ཁྱེད་རང་ཚོ་ཤུགས་རྒྱབ་ཤོག་ཐ་ན་ང་ལ་ག་རེ་གསུང་གི་འདུག་ཟེར་ན། ད་ཁྱེད་རང་ཚོ་གུང་ཁྲན་ཏང་གིས་སྐྱེད་སྲིང་གནང་བའི་བོད་རིགས་ཀྱི་འགོ་ཁྲིད་མང་པོ་ཅིག་ད་ལྟ་ལྷག་བསྡད་ཡོད་རེད། ཁྱེད་རང་ཚོ་གིས་ཤུགས་བརྒྱབ་ནས་རྒྱལ་བ་རིན་པོ་ཆེ་ཐེངས་གཅིག་བོད་ལ་ཕེབས་ཐུབ་ཡག་གི་ཐབས་ཤེས་གནང་དགོས་ཀྱི་རེད་ད། ང་ཚོ་ཚང་མ་ལ་འགན་ཡོད་རེད། བྱས་ནས་བཀྲ་ཤིས་དབང་ཕྱུག་ལ་མཚོན་པ་ཡིན་ན་དེ་དུས་རྦད་དེ་སྤོབས་པ་ཆེན་པོ་དང་རེ་བ་ཆེན་པོ་འཆང་བཞག་དེ་འདྲ་བོ་རེད། རྒྱ་བོད་གཉིས་ཀྱི་བར་ལ་འབྲེལ་བ་གནང་དུས་སྐབས་ལ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་འབྲེལ་བ་དང་པོ་གནང་བ་ནི་ལྟ་སྐོར་ཚོགས་པ་དང་སྐུ་ཚབ་ཚོགས་པ་དང་འབྲེལ་མོལ་ཚོགས་པ། ཆད་པ་དང་མཐུད་པ་དང་མཐུད་ནས་ལམ་ལ་འགྲོ་ཡ་ཚང་མ་གི་ནང་ལ་སྐུ་ངོ་རྒྱ་ལོ་དོན་གྲུབ་སླེབས་བསྡད་ཤག་བྱས་ཙང་གི་ཤིན་ཧྭ་གསར་ཁང་གི་འགན་འཛིན་ལིའུ་ཅེ་ཧྲི་གིས་ག་རེ་སྐུ་ངོ་རྒྱ་ལོ་དོན་གྲུབ་ལ་སྡོམ་བརྒྱབ་འདུག་ཟེར་ན། རྒྱ་ལོ་དོན་གྲུབ་ཁྱེད་རང་རྒྱལ་ཁབ་གསུམ་གྱི་གཏམ་རྒྱུད་ཀྱི་ནང་གི་ཀྲུའུ་ཀུ་ལེང་འདྲ་བོ་རེད་འདུག་ཨ། ཁྱེད་རང་ཀྲུའུ་ཀུ་ལེང་དངོས་གནས་དེ་མ་རེད་པས། དེ་འདྲའི་ལབ་འདུག་ཨ། དེས་ག་རེ་མཚོན་དགོས་ཟེར་ན། ཀྲུའུ་ཀུ་ལེང་ཟེར་ན་ཚང་མ་ཤེས་ཀྱི་རེད་བ། ཆབ་སྲིད་ཀྱི་ཐད་ལ་དེ་འདྲའི་དཔེ་བསམ་བློ་རྒྱ་ཆེན་པོ་གཏིང་ཟབ་པོ་དེ་འདྲའི་ཅིག་ཆགས་བསྡད་ཤག་ཕྱི་འབྲེལ་གྱི་གནད་དོན་དེ་ལ། ཡང་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། ཐེ་ཝན་གྱི་ལི་ཏེན་ཧུའེ་གིས་རྒྱ་ལོ་དོན་གྲུབ་ལ་ཚུར་སྒོ་བརྡུངས་བྱས། རྒྱལ་བ་རིན་པོ་ཆེ་འཛམ་གླིང་ས་ཕྱོགས་ག་ས་ག་བ་ལ་ཕེབས་ཀྱི་འདུག་ང་ཚོ་ཐེ་ཝན་ལ་ཡིན་གཅིག་མིན་གཅིག་ཅིག་ཕེབས་དགོས་ཀྱི་འདུག་གང་ཡིན་ཟེར་ན་ཐེ་ཝན་འདི་ནང་པའི་རྒྱལ་ཁབ་ཅིག་རེད། ང་ཚོ་རྒྱལ་ཁབ་ཡོད་རེད། མི་རིགས་ཡོད་རེད། དམག་དཔུང་ཡོད་རེད། དཔལ་འབྱོར་ཡོད་རེད། ང་ཚོ་གིས་གང་ཡང་སྒྲུབ་ཐུབ་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་དམག་དཔུང་ཡོད་མ་རེད། དཔལ་འབྱོར་ཡོད་མ་རེད། རྒྱལ་ཁབ་ཡོད་མ་རེད་དེ། འཛམ་གླིང་ལ་ལས་ཀ་བྱེད་ཐུབ་ཀྱི་འདུག་ཨ། འདི་ཡ་མཚན་པོ་མ་རེད་པས། ང་ཚོ་ཐེ་ཝན་ལ་ཅིག་ཕེབས་ཐུབ་ན་ཡག་པོ་འདུག་ཨ། ཞུས་བྱས་དེ་ནས་ཚུར་འབྲེལ་བ་བྱས་ནས་ཐེ་ཝན་ལ་ལན་ཁ་ཤས་ཕེབས་རེད། གསུམ་ཡིན་ན་ཅིག་ཕེབས་རེད། ཐེངས་དང་པོ་ཕེབས་དུས་སྐབས་ལ། ཐེ་ཝན་གྱི་ཚགས་ཤོག་ནང་ལ་སླེབས་པ་དེ་ག་རེ་སླེབས་པ་རེད་ཟེར་ན། ཐེ་ཝན་ལ་ས་ཡོམ་བརྒྱབ་པ་ནང་བཞིན་ཆགས་སོང་། དེ་ནས་ དཔེ་དེ་ཞེ་པོ་ཅིག་གི་ད་དཔེ་གར་སོང་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་དང་དགོངས་གཞི་ཧ་ལས་པ་གི་དགའ་བསུ་བྱས་བྱས། ཐེ་ཝན་དང་འདི་ལ་ཕར་སླེབས་ཡོང་དུས་འཛམ་གླིང་གི་རྒྱལ་སྤྱི་གི་སྒང་ལ་ང་ཚོ་བོད་དོན་དེ་གླེང་སློང་ཆེན་པོ་ཅིག་ཆགས་འགྲོ་ཡ་ཅིག་དེ་འདྲས་བྱས་དུས། སྐུ་ངོ་རྒྱ་ལོ་དོན་གྲུབ་ཕྱི་འབྲེལ་གྱི་མི་སྣ་ཧ་ཅང་གི་ད་གལ་ཆེན་པོ་ཅིག་བོད་གཞུང་ལ་མཚོན་པ་ཡིན་ན་ཡང་། དང་པོ་མ་སུ་རི་ལ་ཕེབས་དུས་ཕྱི་འབྲེལ་བཀའ་བློན་གྱི་མཚན་གནས་ད་ཡོད་མེད་མི་ཤེས་ཏེ། གང་ལྟར་ལས་ཀ་དེ་གནང་བྱས། ད་ཏང་གི་གོང་ནས་ཡང་བཀའ་གནང་སོང་། ད་59་རེད། 61 65། དེ་བ་ལ་ཧ་ཅང་གི་ད་ང་ཚོ་གར་སོང་བར་ད་མགོན་མེད་སྐྱབས་མེད་ཆགས་དུས་སྐབས་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་བྱེད་ག་དངོས་སུ་ཕེབས་བྱས། ད་གྲོས་ཆོད་རིམ་པ་བྱས་ནས་བཞག་ཡ། དེ་ཚོ་ཚང་མ་དཔེ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་ཁོང་གཅིག་པུ་མ་རེད་དེ། གང་ལྟར་ང་ཚོ་བསམ་བློ་ནང་ལ་ཉར་དགོས་ཡ་ཅིག་ད་འདི་རྗེས་རབས་པ་ཚོ་གིས་ང་ཚོ་དེ་འདྲའི་འཇོག་ཐུབ་ས་རེད་པས། ཐུབ་ས་མ་རེད་པས། ད་དྲི་བ་ཅིག་རེད་ད། མཉམ་འབྲེལ་རྒྱལ་ཚོགས་དང་དེ་འདྲའི་ཆེར་བྱེད་ས་དེ་ལ་ང་ཚོ་ག་རེ་བྱེད་དགོས་འདུག་ང་ཚོ་གཞུང་གི་ལས་ཀ་བྱེད་མཁན་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡོད་རེད། སྒེར་གྱི་ནང་ལ་ཡང་ང་ཡིན་ཁོ་ཡིན་མང་པོ་ཅིག་ད་ལོ་རབས་ད་60་པ་གི་ནང་ནས་ད་སློབ་སྦྱོང་སྤྲད་ཡོད་རེད། འཛམ་གླིང་ག་ས་ག་བ་ལ་ང་ཚོ་བོད་པ་གི་ཤེས་ཡོན་པ་ཡོད་ཟེར་དགོས་ད། ཚང་མས་ལས་ཀ་ཅིག་བྱེད་ཡག་གི་དུས་ཚོད་སླེབས་ཡོད་རེད་ཡོད་མ་རེད་ད་དྲི་བ་རེད། རྒྱལ་བ་རིན་པོ་ཆེ་ནི་དགུང་ལོ་བགྲེས་ནས་འགྲོ་གི་ཡོད་རེད། ང་ཚོ་ཚང་མ་པས་གར་སོང་རེད། མི་རེ་ངོ་རེ་ལ་འགན་ཡོད་རེད་ཡོད་མ་རེད། དེ་དྲི་བ་དྲི་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་འདུག་དེ་ནི་ང་དོ་སྣང་བྱུང་བ་ཤུགས་ཆེ་ཡ་ཅིག་དེ་ག་རེ་བྱུང་སོང་ཟེར་ན། ལྷ་སྲས་རྒྱ་ལོ་དོན་གྲུབ་ཀྱིས་ལས་ཀ་ཆེ་རེ་སྒྲུབ་པའི་སྐབས་ལ་མ་ཉེས་ཁ་གཡོག་གི་གནས་ཚུལ་མང་པོ་ཅིག་སྤྱི་ཚོགས་ནང་ལ་སླེབས་ཡོང་གི་འདུག་ཐ་ན་མི་གི་སྲོག་ལ་རྒོལ་ཡག་གི་ཅིག་ག་རེ་ཟེར་དགོས་རེད་ད། འཆར་གཞི་ཡོད་པའི་གླེང་རྙོག་དེ་འདྲ་ཡང་ཡོང་གི་འདུག་གནས་ཚུལ། ད་དེས་ག་རེ་མཚོན་དགོས་རེད་ཟེར་ན། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་དཀྲུག་ཤིང་རྒྱབ་ཡ་དང་འདི་ནས་གནས་ཚུལ་མང་པོ་ཡོང་གི་རེད། རྒྱལ་ཁབ་དང་གཞུང་དང་གནས་ཚུལ་མང་པོ་ཅིག་གི་ཁེ་བཟང་སོ་སོ་གི་ཁེ་ཕན་ལ་ལྟ་བྱས་ཕྱོགས་གཅིག་ཕར་འཐེན་ཚུར་འཐེན་ཞེ་པོ་ཅིག་བྱེད་ཀྱི་ཡོད་དུས། དེ་ཚོ་གི་གྲས་དེ་ལ་ཧ་ཅང་གི་ཐུགས་སྣང་གནང་དགོས་ཡ། ང་ཚོ་རྫི་གསང་དོད་པོ་གནང་དགོས་ཡ། དེ་གནད་འགག་གལ་ཆེན་པོ་རེད་བསམ་གི་འདུག་མཐོ་རིམ་གྱི་མི་སྣ་རེད། བར་གྱི་ལས་བྱེད་རེད། མང་ཚོགས་རེད། ལས་ཀ་བྱེད་མཁན་རེད། ད་ཚང་མའི་བསམ་བློ་གི་ནང་ལ་གཟབ་གཟབ་བྱེད་དགོས་ཨ་བསམ་བསམ་ཅིག་མི་རབས་སྔོན་མ་ཚོའི་ཁ་ལ་རྦད་དེ་དྲི་མེད་གྲིབ་གཟུགས་བྱེད་ཡག་གི་གནས་ཚུལ་མང་པོ་ཅིག་བྱུང་ཤག་ཨ་ནི་ང་ཚོའི་ཁ་ཐུག་ལ་ཡང་དོ་སྣང་གནང་དགོས་ཀྱི་འདུག་ཟེར་ཡག་གི་བསམ་བློ་ཅིག་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་ན་ཡང་ལྷ་སྲས་རྒྱ་ལོ་དོན་གྲུབ་ཀྱིས་དག་འབུད་ནམ་ཡང་གནང་གི་མི་འདུག་ཁོང་རང་སྒེར་ལ་མ་ཉེས་ཁ་གཡོག་བྱེད་ཡ་དེ་ལ་ཁོང་རང་སྒེར་ལ་ཁྱོན་ནས་གནང་གི་མི་འདུག་གཞུང་དང་འབྲེལ་བ་ཡོད་པ་ཅིག་དང་དེ་ཡིན་ན་དག་འབུད་དང་གདོང་ལེན་མཐའ་གཅིག་ཏུ་གནང་བྱས་གསལ་པོ་གསལ་རྐྱང་བཟོ་ཡ། དཔེར་ན་འབྲུག་གི་གནས་ཚུལ་ལྟ་བུ་དང་དེ་འདྲ་ཡིན་པ་ཡིན་ན་ཨ་ནི་གནས་ཚུལ་མཐའ་གསལ་བ་ཅིག་གནང་གི་འདུག་ཨ། འདི་ཚོ་གི་གྲས། འདི་ང་ཚོ་གནད་འགག་ཆེན་པོ་རེད་བསམ་གི་འདུག་དེ་ཁོང་གིས་ག་རེ་ལྟ་དགོས་ཡོད་ཟེར་ན། མ་ཉེས་ཁ་གཡོག་གི་གནས་ཚུལ་དེ་རྫི་གསང་དོད་པོ་བྱེད་དགོས་རེད་དེ། གདོང་ལེན་བྱས་ནས་ག་དུས་ཡིན་ན་ཆུ་འཛིང་བ་ནང་བཞིན་རྩ་བ་ཉིད་ནས་བྱེད་རྒྱུ་མེད་བསྡད་པ་ཅིག་དེ་ལོ་རྒྱུས་ཀྱི་བདེན་པ་གིས་ནམ་ཡང་ཐར་བ་གཏང་གི་མེད་པ་ཅིག་དང་གསལ་པོ་ཡོང་ཆོག་ཡ་ཅིག་དེ་ངོས་འཛིན་གནང་གི་འདུག་དེ་ང་ཚོ་བསམ་བློ་གཏང་དགོས་ཡ་ཅིག་རེད་ཤག་དེ་བསམ་བློ་གཏང་དགོས་པ་ཅིག་རེད་འདུག་ད་འདུག་སེ་ད་ལྟའི་སྐབས་ལ་ང་ཚོའི་གོང་མ་ཚོ་ད་ལྟ་བར་དུ་ད་དུས་རབས་གཅིག་གི་ནང་ལ་འདུག་སེ་ད་2025་གི་བར་དུ་འཐབ་རྩོད་གནང་བ་རེད། རྒྱ་གུང་ཁྲན་གྱིས་བཙན་འཛུལ་བྱས་པ་རེད་དང་པོ། དེ་ནས་བཙན་གནོན་བྱས་པ་རེད། དེའི་རྗེས་ནས་ད་ད་ལྟ་བོད་ཡིག་རྒྱ་ཡིག་ཏུ་བསྒྱུར་ནས་བོད་མི་རིགས་དེ་རྒྱ་མི་རིགས་བསྒྱུར་འདུག་སེ་འགྲོ་གི་ཡོད་རེད། དེའི་ནང་ནས་ཛ་དྲག་ཤོས་དེ་ག་རེ་རེད་ཟེར་ན། བོད་ཀྱི་བླ་སྲོག་ཚེ་གསུམ་གྱི་སྟོད་དེ་བོད་ཀྱི་ཆོས་དང་རིག་གཞུང་ཆགས་བསྡད་ཡོད་རེད། ད་དེ་རྩ་མེད་བཟོ་དགོས་རེད། ད་ད་ལྟ་དེ་འགོ་བརྩམས་ཡོད་རེད། དེ་ཡིན་དུས་ཚང་མ་ལ་འགན་ཡོད་རེད་བསམ་གི་འདུག་ བོད་ནང་ན་ག་ཚད་ཀྱི་སྐད་རྒྱབ་གི་འདུག་ག་ཚད་ཀྱི་ཐབས་ཤེས་གནང་གི་འདུག་ང་ཚོས་དེ་ད་ང་ཚོ་བཞག་ཏུ་མེད་ཡ་ཅིག་གནད་འགག་དེ་འདྲ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ད་འཐབ་རྩོད་ཀྱི་ཁ་གཏད་ཡང་འགྱུར་བ་འགྲོ་གི་ཡོད་རེད་ལ། ཐབས་ཇུས་ཡང་འགྱུར་བ་འགྲོ་གི་ཡོད་རེད་བསམ་གྱི་འདུག་རྒྱ་ནག་གིས་ག་རེ་བྱེད་ཀྱི་ཡོད་རེད། ཉིན་རེ་ཉིན་རེ་གི་གནས་ཚུལ་ད་ག་རེ་བྱེད་ཀྱི་ཡོད་རེད། ད་ལྷག་པར་དུ་ལྷ་སྲས་རྒྱ་ལོ་དོན་གྲུབ་ཀྱི་མི་ཚེ་གི་ལོ་རྒྱུས་ཀྱི་ནང་ལ། ང་ཚོ་བསླབ་བྱ་གལ་ཆེ་ཅིག་ག་རེ་ཐོབ་དགོས་ཀྱི་ཟེར་ན། ཤེས་ཡོན་ཡོད་དགོས་ཡ། ཡིན་གཅིག་མིན་གཅིག་གི་སྐད་གཉིས་སློབ་གསོ་ལ་བརྟེན་ནས་ཤེས་ཡོན་ཡོད་དགོས་ཡ་ཅིག་ང་ཚོ་གི་ཁ་གཏད་རྒྱ་ནག་ཡིན་ཙང་རྒྱ་ནག་དང་འབྲེལ་བའི་ཤེས་བྱ་མང་ཙམ་སྦྱང་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ང་ཚོ་དྲ་རྒྱ་གི་ནང་དང་དུ་བ་ལ་ཁ་འཐབ་རྒྱག་བསྡད་ཡ་དེ་སློབ་སྦྱོང་མེད་པ་དེ་གི། སློབ་སྦྱོང་མེད་པ་དེ་གི། གཞན་དག་ན་ག་རེ་བྱེད་ཀྱི་ཡོད་པ་མ་ཤེས་པ་རེད་མ་གཏོགས། ཤེས་པ་ཡིན་ན་ཁ་གཏད་ལངས་གི་རེད་བ། ད་ཡིན་གཅིག་མིན་གཅིག་ལངས་གི་རེད་བ། ད་ཤེས་ཀྱི་ཡོད་མ་རེད། དོ་སྣང་གནང་གི་ཡོད་མ་རེད། ང་ཚོ་མི་རིགས་ཚང་མ་གཅིག་སྒྲིལ་ཤ་ཁྲག་གཅིག་པའི་སྤུན་ཟླ་ཡིན་ཙང་། ཕར་ཁ་གཏད་ནས་ཅིག་ལབ་གི་རེད། ཁ་ཐུག་འདི་གི་དྲ་རྒྱ་ནང་གི་རི་མོ་རེད། བརྙན་རེད། སྐད་ཆ་རེད། འདི་ཚོ་གི་བྲིས་ཏེ་ཕར་འཁོན་ནས་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན། ང་ཚོ་ག་ཚད་ཅིག་ནུས་པ་ཐོན་གི་རེད། ཤེས་ཡོན་ཅན་ཚོ་གི་ལས་ཀ་ཅིག་ཡིན་ན། ཤེས་ཡོན་ཅན་གྱི་ལས་ཀ་དེ་ཕར་ཁ་བསྐོར་དགོས་ཡ་དེ་གནད་འགག་ཆེན་པོ། ལྷག་པར་དུ་པཎ་ཆེན་རིན་པོ་ཆེ་དང་སྐུ་ངོ་རྒྱ་ལོ་དོན་གྲུབ་ཕར་ཕེབས་པའི་སྐབས་ལ། པཎ་ཆེན་སྐུ་ཕྲེང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་མཆོག་དང་། འབའ་བ་ཕུན་ཚོགས་དབང་རྒྱལ། ཁོང་ཚོ་གི་གོ་གནས་བསྐྱར་གསོ་བྱེད་ཡ་དང་། རྒྱ་ནག་གཞུང་གིས་ཐུགས་སྣང་གནང་དགོས་ཡ་ཅིག་བཟོ་ཡ་དང་། ནུས་ལྡན་བཟོ་ཡ་དང་། ལས་ཀ་བྱེད་དུས་སྐབས་ལ་ཡིན་པ་ཡིན་ན་ཡང་། ང་ཕོད་དང་། ཁོང་ཚོ་ལ་གོ་བསྡུར་གྱི་སྐད་ཆ་ཉན། དེ་འདྲའི་གནས་ཚུལ་མང་པོ་གནང་འདུག་ཨ། ཐ་ན་ང་ཕོད་ཀྱི་སྐད་ཆ་ཅིག་གི་ནང་ལ་བསྟན་འདུག་ཨ། ཁྱེད་རང་གིས་ཤེས་དགོས་ཡ་ཅིག་ག་རེ་འདུག་ཟེར་ན། ངའི་ལོ་རྒྱུས་ལ་ལྟ་བ་ཡིན་ཏེ། བོད་མི་མང་གིས་དུས་ནམ་ཡང་རྒྱ་ནག་ལ་ཁྲལ་འཇལ་ཡ་མི་འདུག་ད། ཁྲལ་འཇལ་ཡ་ཅིག་བྱུང་མི་འདུག་ད། དེ་གནས་ཚུལ་གལ་ཆེ་ཅིག་རེད་བསམ་གྱི་འདུག་ཕ་གི་ལ་བསྡད་བསྡད་པ་དེ་ཚོ་གི་བསམ་བློ་གི་ནང་ལ་དེ་ཉར་བསྡད་ཡོད་རེད། ང་ཚོས་ལོ་རྒྱུས་ཀྱི་ཐོག་ནས་རྩོད་པ་ག་རེ་རྒྱབ་དགོས་ཀྱི་འདུག་ཐ་ན་ཁོང་གིས་དེ་འདྲ་ཅིག་གསུངས་ཤག་གོ་མིན་ཏང་གི་ཡིག་ཆ་གི་ནང་ལ། ཁོང་ཚོ་རྒྱལ་དབང་སྐུ་ཕྲེང་13་པ་གསེར་ཁྲི་མངའ་གསོལ་དང་ཐུགས་ཐག་བཅད་ཡ་དེ་གོ་མིན་ཏང་གིས་བྱས་པ་རེད་ཟེར་བཤད་ཀྱི་ཡོད་རེད། ནན་ཅིང་གི་གཞུང་འབྲེལ་གྱི་ཡིག་ཆ་ཆ་ཚང་བསྔོགས་ཡིན་ཏེ། ཡི་གེ་སྣ་གཅིག་མཐོང་ཡ་མི་འདུག་ད། སྐད་ཆ་གཉིས་རེད་དེ། འདི་ཚོ་གི་གྲས་དེ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ངས་བསམ་ན། འདི་ཚོ་གི་གྲས་དེ་ཐུགས་སྣང་གནང་དགོས་ཡ་གཅིག་དང་། ད་དེ་ནས་གལ་ཆེ་ཡ་དེ་ཏང་གི་གོང་ནས་སྐུ་ངོ་རྣམ་པ་ཚོས་བཀའ་གནང་གི་འདུག་ང་ཚོས་མཐུན་སྒྲིལ་དམ་ཟབ་བྱེད་ཡ། རྡོག་རྩ་གཅིག་སྒྲིལ་བྱེད་ཡ། འདི་དཔེ་གནད་འགག་ཆེན་པོ་རེད། རྩོད་པ་ཡོང་གི་རེད། ཏན་ཏན་ཡོང་གི་རེད། མི་དང་མིའི་བར་ལས་ཀ་བྱེད་དུས་སྐབས་ལ་བསམ་ཚུལ་མ་མཐུན་པ་ཡོང་གི་རེད། ལས་ཀ་གི་བྱེད་ཐབས་མ་འདྲ་བ་ཡོང་གི་རེད། ལྟ་སྟངས་མ་འདྲ་བ་ཡོང་གི་རེད། ཏན་ཏན་ཡོང་གི་རེད། མི་དང་མིའི་བར་དེ་ཡོང་ཐུབ་ཀྱི་མེད་པ་ཡིན་ན། མི་གི་བསམ་བློ་གི་ལས་ཀ་བྱེད་ཀྱི་མེད་པའི་རྟགས་རེད། ཡིན་པ་ཡིན་ན་ཡང་ཆེ་ས་ལ་ལྟ་ནས། ང་ཚོ་ཕྱོགས་གཅིག་ལ་བབས་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ཚང་མས་གསུང་གི་ཡོད་རེད། གསུངས་པ་ནང་བཞིན་ད་འདས་པ་ནི་འདས་པ་རེད། ད་ང་ཚོ་མདུན་ལ་བལྟས་ནས་ཕར་འགྲོ་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ད་ད་ལྟ་ལྷ་སྲས་རྒྱ་ལོ་དོན་གྲུབ་ཀྱི་མི་ཚེ་ལོ་རྒྱུས་དང་འདི་ཚོ་ལྟ་བྱས་བྱས་ང་ཚོ་དེའི་སྐོར་ལ་ཤུགས་ཆེན་པོ་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི། དེ་ནས་ད་ངས་སྐད་ཆ་དེ་དུས་སུ་ཡང་ཕར་བཤད་གི་བཤད་གི། སྤྱིར་བཏང་ད་ང་ཚོ་བོད་པ་ཚང་མ་ད་ག་རང་རེད་བ། ད་ལར་ཞེན་ཡོད་རེད། སེམས་ཤུགས་ཡོད་རེད། ལྷག་བསམ་ཡོད་རེད། རེད་དེ་ཡིན་ན་ཡང་མཚམས་རེ་མཚམས་རེ་ཚོར་བ་གི་དབང་དུ་ཕྱིན་བྱས་སྐད་ཆ་མཚམས་མཚམས་མ་ཁྱད་མཚར་ཚ་བོ་དེ་འདྲ་ཐོན་ཡོང་གི་འདུག་ཨ། དེ་གི་སྐད་ཆ་དེ་ད་རང་མཚམས་བཞག་བྱས་བྱས། ཨ་ནི་ངས་རྒྱལ་བ་རིན་པོ་ཆེ་གི་ད་ལྟ་རང་རྣམ་ཞི་གཡོག་གི་རང་དབང་ཟེར་དེའི་ནང་ལ། ལྷ་སྲས་རྒྱ་ལོ་དོན་གྲུབ་ཀྱི་ག་རེ་ཟེར་དགོས་རེད། ད་མཛད་རྗེས་དང་། གཤིས་ཀ་ཐུགས་སེམས། དེ་ཚོ་ལ་ངོས་འཛིན་བྱེད་ཡ་དེ། གོང་ནས་སྐུ་ངོ་བདེ་སྲུང་བཀའ་བློན་མཆོག་གིས་ལུང་འདྲེན་གནང་སོང་། ངས་བསྐྱར་དུ་ཅིག་བཏོན་རྗེས། རྒྱ་ལོ་དོན་གྲུབ་ནི་ང་ཚོ་སྤུན་མཆེད་ཚོ་གི་ཁྲོད་ནས་རྒྱལ་གཅེས་ཀྱི་ལར་ཞེན་འདོར་མེད་རྒྱུན་འཁྱོངས་བྱེད་མཁན་ངར་ཤོས་དེ་ཡིན། དེ་བོད་དོན་འཐབ་རྩོད་ཀྱི་ཐད་ལ་ལྷ་སྲས་རྒྱ་ལོ་དོན་གྲུབ་ཀྱི་བྱས་རྗེས་དང་མཛད་རྗེས་ལ་ངོས་འཛིན་བྱས་གཅིག་རེད། ཁོང་གི་རང་གཤིས་ཧ་ཅང་གཏན་ཚིགས་ལྡན་པ། འུ་ཚུགས་མཐའ་འཁྱོངས་བྱེད་མཁན་ཞིག་ཡིན། འདི་གིས་ཆབ་སྲིད་ཀྱི་ལས་ཀ་གཏིང་ཟབ་པོ་དང་རྒྱ་ཆེན་པོ་དམིགས་ཡུལ་ལྡན་པ་འཆར་གཞི་ཡོད་པ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། རང་གཤིས་ཧ་ཅང་གཏན་ཚིགས་ལྡན་པ་ཅིག་དགོས་ཀྱི་ཡོད་རེད། ང་དེའི་ཆ་རྐྱེན་ཚང་པ་ཅིག་གསུངས་འདུག་ཚིག་རྡོག་རྡོག་ཅིག་གི་ནང་ལ། ཡིན་ན་ཡང་ཁོང་སེམས་རྒྱུད་ཧ་ཅང་བཟང་པོ། ང་ཚོ་གི་མ་ཡུམ་སྐུ་གཤེགས་དུས་སྐབས་ལ་ཚང་མའི་ནང་ནས་ཁོང་ལ་སེམས་ཚོར་དྲག་ཤོས་བྱུང་ཞིང་ཤུགས་ཆེན་པོས་ངུས་བྱུང་། དེ་གསུངས་འདུག་དེ་གཅིག་རེད། དེ་ནས་བཀྲ་ཤིས་ལྷུན་པོ་ལ་ཁོང་འདས་གྲོངས་སུ་ཕྱིན་པའི་ག་རེ་ཟེར་དགོས་རེད། ད་མཆོད་འབུལ་སྨོན་ལམ་གྱི་སྐབས་ལ་གོང་ས་མཆོག་གིས་བཀའ་གནང་ཡ་ལ་ག་རེ་གསུངས་འདུག་ཟེར་ན། ངེད་ཀྱི་གཅེན་པོ་རྒྱ་ལོ་དོན་གྲུབ་འདས་གྲོངས་ཕྱིན་པ་རེད། དེའི་འདས་མཆོད་དུ་འདིར་ཚོགས་ཞུགས་ཀྱི་དགེ་འདུན་པ་ཚོ་བསྙེན་བཀུར་བྱས་ནས་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། ངེད་ཀྱི་གཅེན་པོ་རྒྱ་ལོ་དོན་གྲུབ་ཀྱིས་ཧུར་ཐག་འབད་ཐག་ཧ་ཅང་ཡག་པོ་བྱས་པ་རེད། རེད་བ། ད་ནུས་པ་ཡོད་ཚད་བཏོན་ཡོད་རེད། ཡག་པོ་བྱས་ཡོད་རེད། སྙིང་རྗེ་ཧ་ལས་པའི་སེམས་ཤུགས་དང་སྙིང་སྟོབས་ཆེན་པོ་རེད། དེ་རིང་འདིར་འདས་མཆོད་བསྙེན་བཀུར་བྱས་ཏེ་ངེད་ཀྱི་གཅེན་པོ་རྒྱ་ལོ་དོན་གྲུབ་རིམ་བཞིན་སྐྱེ་གནས་བཟང་པོ་ཞིག་དང་བོད་རིགས་རང་དུ་སྐྱེས་པ་དང་དེའི་ནང་ནས་བོད་ཀྱི་བསྟན་པ་ཆབ་སྲིད་ཞབས་འདེགས་སྒྲུབ་མཁན་ཞིག་རྒྱུན་མཐུད་ནས་ཡོང་ཐུབ་པར་ཁོང་རང་གིས་སྨོན་ལམ་བརྒྱབ་ཡོད་པ་རེད་ལ་འདོད་པ་དེ་ཡོད་པ་རེད། ངེད་ཀྱིས་ཀྱང་སྨོན་ལམ་དེ་རྒྱག་གིན་ཡོད། ཁོང་ལ་ཚེ་རབས་མང་པོར་རྒྱལ་བ་རིན་པོ་ཆེའི་འཁྲིས་ལ་བསྡད་ཅེས་ཞབས་འདེགས་སྒྲུབ་པའི་སྨོན་ལམ་དང་སེམས་ཤུགས་ཡོད་རེད། དེར་བརྟེན་དེ་ལྟ་བུའི་སྨོན་ལམ་སྟོབས་ཆེན་པོ་དེ་འགྲུབ་པར་ཚང་མས་སྐྱབས་འཇུག་གནང་རོགས་གནང་ཞུ་རྒྱུ་ཡིན། རེད་བ། སྐྱེ་བ་འདི་ཙམ་མ་ཡིན་པ་སྐྱེ་བ་རྗེས་མའི་རྗེས་མ་ལ་ཡང་རྒྱལ་བ་རིན་པོ་ཆེ་གི་འཁྲིས་ལ་བསྡད་ཅེས་བོད་མི་མང་དང་བོད་གཞུང་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་རྒྱས་ཡ་འདིའི་ཆེད་དུ་སྨོན་ལམ་བརྒྱབ་ཡོད་རེད། སྨོན་ལམ་དེ་འགྲུབ་ཡག་གི་ཨ་ནི་ཐུགས་སྨོན་གནང་རོགས་གནང་ཟེར་གྱི་ཨ་ནི་ཐུགས་སྨོན་གནང་བཞག་དེ་ཡིན་ཙང་ད་དེ་རིང་འདི་ཚོགས་པ་ཚང་མས་ཀྱང་ཁོང་གིས་རྒྱལ་བ་རིན་པོ་ཆེ་ཐུགས་སྨོན་གནང་གི་ཡོད་རེད། ཁོང་གིས་ཡང་ཐུགས་སྨོན་དེ་ཡོད་རེད། དེ་ཡིན་དུས་ཨ་ནི་ཐུགས་སྨོན་གནང་རོགས་གནང་ཟེར་ཞུ་བྱས་ཀྱི་ཨ་ནི་ངས་སྐད་ཆ་ད་ག་རང་མཚམས་བཞག་གི་ཡིན། ཐུགས་རྗེ་གནང་། དགེ་བཤེས་བློ་བཟང་སྙན་གྲགས་མཆོག་ནས་གསུང་བཤད་གནང་བར་ཐུགས་རྗེ་གནང་ཞུ་ཡི་ཡིན། དེའི་རྗེས་ལ་དཔལ་ལྡན་སྲིད་སྐྱོང་མི་རྗེ་སྤེན་པ་ཚེ་རིང་མཆོག་གིས་བརྙན་ལམ་ནས་གསུང་འཕྲིན་གནང་བ་གཟིགས་འབུལ་ཞུ་རོགས་གནང་། ད་དེ་རིང་འདི་རྣམ་པ་ཚོ་ད་སྐུ་མགྲོན་རྣམ་པ་ཚོ་དང་ཨ་ནི་ཚོགས་བཅར་བ་རྣམ་པ་ཚང་མ་ལ་ཨ་ནི་སྐུ་ངོ་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་ད་སྐུ་ཞིང་ལ་གཤེགས་ནས་ལོ་གཅིག་ད་འཁོར་བའི་གི་ཉིན་མོ་འདི་ད་འདུག་བྱས་ནས་སྲུང་བརྩི་གནང་འདུག་བྱས་ནས་འཛོམས་གནང་གི་ཡོད་རེད། ཨ་ནི་ཐོག་མ་བྱས་ན་འདི་བཅར་ཐུབ་ན་བསམ་སོང་། དེ་ཡིན་ནའི་ད་དངོས་གནས་སྤྱི་པའི་ལས་དོན་ཕྱོགས་བསྐྱོད་འགྲོ་དགོས་དེ་འདྲའི་ཕང་ཅིག་བསྒྲིགས་ཚར་བས་སོང་ཙང་ད་རིང་དེ་དངོས་སུ་བཅར་ཡ་བྱུང་མ་སོང་། བརྙན་འཕྲིན་འདི་བརྒྱུད་ནས་བསམ་བློ་ལ་ཡ་ད་འདི་འཛོམས་གནང་དགོས་ཡ་གི་ད་དགོས་པ་དང་རྒྱུ་མཚན་གཙོ་བོ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དབུ་སྤུན་ཟླ་ལ་ཡང་མི་རབས་རྒན་པ་ཚོས་ད་བོད་ཆོས་སྲིད་གཉིས་ཀྱི་ཆེད་དུ་ད་བློས་གཏོང་མང་པོ་ཞེ་པོ་ཅིག་གནང་ནས་ད་ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་ལ་གྱར་ནས་ལོ་66ཅིག་འགྲོ་གི་ཡོད་རེད་དེ། ཡིན་ནའི་བཙན་བྱོལ་གཞན་དང་མི་འདྲ་བའི་གི་ད་ཅིག་གནས་ཐུབ་ཡ་དང་འཐབ་རྩོད་དེ་ཡང་ད་ཅིག་འཐབ་རྩོད་བྱེད་མཁན་མི་རིགས་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་དེའི་ནང་ནས་ད་ཨ་ནི་བོད་པའི་འཐབ་རྩོད་དེ་ད་གཞན་དང་མ་འདྲ་བ་ཅིག་གི་ཐུན་མོང་མ་ཡིན་པ་ཅིག་འཚེ་བ་མེད་པ་དང་ཨ་ནི་ཞི་བདེ་ལ་ཡ་ད་གཞི་བཅོལ་བྱས་འདུག་བྱས་ནས་འགྲོ་ཐུབ་ཡ་དེ་ག་ཚང་མ་ལོ་ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་ཡང་སྒོས་སུ་བོད་ནང་ཡོད་མཁན་གྱི་བོད་མི་ཚོས་ཀྱི་ཨ་ནི་བློས་གཏོང་ལ་བརྟེན་ནས་ཡོང་གི་ཡོད་རེད། ད་བཙན་བྱོལ་ནང་ལོགས་ལ་ཡང་ང་ཚོ་སྒྲིག་འཛུགས་སྲ་བརྟན་གནས་ཐུབ་ཡ་དེ་ག་དེ་མི་རབས་རྒན་པ་འདི་གས་བྱུང་བ་རེད། ད་དེའི་ནང་ནས་ཨ་ནི་ཅིག་འཐབ་རྩོད་རྒྱུན་སྐྱོང་ཡོང་ཡ་གི་ད་ཅིག་རྨང་གཞི་བཟོ་འདྲ་དེ་ ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཁོང་ཚོ་ད་སྔ་ས་ནས་བྱས་ནས་ཚུགས་གནང་བྱས་ད་ཅིག་སྐབས་དེ་དུས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཤེས་འཇོན་གཉིས་ལྡན་ཅིག་འཛམ་བུ་གླིང་སྤྱིའི་འགྲོ་སྟངས་དང་དེ་ཚོ་ཆ་ཚང་ཅིག་ཤེས་མཁན་དེ་དཀོན་པོ་ཞེ་དྲག་རེད། དེའི་ནང་ནས་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ད་ཅིག་ང་ཚོ་བོད་པའི་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ནང་ལ་ཡ་ཅིག་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་མང་པོ་ཅིག་ནང་འབྲེལ་བ་གནང་ཐུབ་ཡ་དང་བོད་དོན་ལ་ཡ་རྒྱབ་སྐྱོར་ཐོབ་ཐུབ་ཡ་ད་གྲུབ་འབྲས་ཐོན་ཡོད་དང་མེད་ཟེར་ཡ་དེ་ད་ལྟ་ང་ཚོའི་གནས་སྟངས་ག་པར་ལྷུང་བསྡད་ཡོད་མེད་དེ་ནས་ཤེས་རྟོགས་ཐུབ་ཡ་ཅིག་རེད། དེ་ཡིན་ནའི་དེ་གང་ཟག་གཅིག་ལ་རག་ལས་ཀྱི་ཡོད་མ་རེད། གནས་སྟངས་མང་པོ་ཞེ་པོ་ཅིག་ལ་ཡ་རག་ལས་བསྡད་ཀྱི་ཡོད་དུས་ཙམ་པ་ཨ་ནི་ད་རིང་ད་སྐུ་ངོ་གི་སྐུ་ཚེ་ཧྲིལ་པོ་གཅིག་བོད་སྤྱི་པའི་དོན་དག་ལ་ཡང་ཞབས་ཕྱི་ཞུ་བཞག་པ་དེ་ཨ་ནི་དྲན་གསོ་བྱས་པའི་ཐོག་ནས་ཨ་ནི་ང་རང་ཚོ་ད་ལྟ་དེ་གསོན་པོ་ཡོད་མཁན་ཚོ་ཡིན་ནའི་ཉི་མ་གཅིག་ང་ཚོས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་མ་འགྲོ་སྔོན་ནས་ད་སོ་སོ་སོ་ལ་མ་གཏོགས་དྲི་བ་བཏང་ས་ཞིག་གང་ཡང་ཡོད་མ་རེད། སོ་སོའི་མི་ཚེ་དེ་དོན་དང་ལྡན་པ་ཅིག་བྱུང་འདུག་མི་འདུག་ཟེར་ཡ་དེ་སོ་སོ་ལ་མ་གཏོགས་དྲི་བ་བཏང་ས་མེད་དུས་ཙམ་པ། ཨ་ནི་ཐ་མ་འཆི་ཁ་ལྷ་མོ་དེ་སོ་སོ་ལ་དྲི་བ་བཏང་པའི་སྐབས་དེ་ང་རའི་མི་ཚེ་དེ་དོན་དང་ལྡན་པ་ཅིག་བྱུང་ཤག་ངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཞིར་བཟུང་རེད། ད་ནང་བཞིན་ཅིག་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡ་ཅིག་དངོས་གནས་ཧུར་ཐག་འབད་ཐག་གི་ཞབས་ཕྱི་ཞུ་ཡ་གོ་སྐབས་ཅིག་བྱུང་སོང་ཞུས་པ་ཡིན་ཟེར་ཡ་གི་དེ་འདྲའི་གི་གནས་སྟངས་ཅིག་ལ་ཡ་སླེབས་ཐུབ་པ་འདྲ་བོ་བྱས་ན་ཨ་ནི་ཤི་བ་ཡིན་ནའི་ལྷོད་ལྷོད་བྱས་ནས་ཤི་ཡ་ཡོད་རེད། དེ་མ་གཏོགས་བྱས་ནས་དངངས་སྐྲག་བྱས་ནས་ཤི་དགོས་བྱེད་ཀྱི་རེད་བ། ད་མི་ཚེ་འདི་བསྡད་ཤུལ་རིང་ག་ལ་ཡ་ཨ་ནི་ཅིག་ཧུར་ཐག་འབད་ཐག་མ་བྱས་པ་བྱས། ཨ་ནི་ཤི་ཁ་ལྷ་མོ་དེ་ཨ་ནི་འགྱོད་པ་སྐྱེས་པ་ཡིན་ན་ཕྱི་དྲགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་སེམས་ལ་ཉར་བའི་ཐོག་ནས་ཨ་ནི་སྐུ་ངོ་དང་སྐུ་ངོ་འདྲ་བའི་གི་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དངོས་གནས་དྲང་གནས་གཟེངས་སུ་ཐོན་པའི་ཞབས་ཞུ་ཞུ་མཁན་ཞབས་ཞུ་མྱོང་མཁན་གྱི་ད་སྐུ་ངོ་འདྲ་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་རིང་རྣམ་པ་ཚང་མ་ལ་ད་དེ་འདྲའི་ཅིག་ཐུགས་ལ་བཅངས་ནས། སོ་སོའི་མི་ཚེ་ལྷག་མ་དེ་ཡང་ཨ་ནི་ཅིག་ལྷག་བསམ་རྣམ་དག་གི་ཞབས་ཞུ་དགོས་བསམ་བསམ་ཅིག་འདུག་བཞིན་དྲན་ཐུབ་པ་ཡིན་ན་ཨ་ནི་སྐུ་ངོ་གི་ད་གཞན་ཕལ་ཆེར་ལོ་གཅིག་འཁོར་བྱས་ཨ་ནི་ཅིག་དྲན་གསོ་བྱེད་ཡ་གི་ཉིན་མོ་དྲན་གསོ་བྱེད་དགོས་ཡ་གི་ད་རྒྱུ་མཚན་གཙོ་བོ་ཅིག་དེ་འདྲ་ཆགས་ཀྱི་རེད། ཆགས་བསྡད་ཀྱི་ཡོད་བསམ་གྱི་ཡོད། དེ་ཡིན་དུས་ཙམ་པ་ཨ་ནི་གོ་སྒྲིག་ཞུ་མཁན་ཚོར་ཐུགས་རྗེ་ཆེ། ང་ཡང་གོ་སྐབས་སྐད་བཤད་ཡ་གོ་སྐབས་འདུག་གནང་བ་བྱས་ཐུགས་རྗེ་ཆེ་ཞེས་ཞུ་ཡ། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། སྲིད་སྐྱོང་མཆོག་གིས་བརྙན་ལམ་ནས་གསུང་འཕྲིན་གནང་བར་ཐུགས་རྗེ་གནང་ཞུ་ཡི་ཡིན། དེའི་རྗེས་ལ་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་གསུང་བཤད་གནང་རོགས་གནང་། ལགས། ད་དེ་རིང་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་སྐུ་གཤེགས་ནས་ད་ལོ་གཅིག་ཧྲིལ་པོ་འཁོར་བའི་གི་ང་ཚོ་རྗེས་དྲན་ཞུ་ཡག་གི་དུས་ཚོད་དེ་རིང་མཛད་སྒོ་བྱུང་བ་རེད། ཨ་ནི་མཛད་སྒོའི་ཐོག་ལ་ཆིབས་བསྒྱུར་བྱུང་མཁན་གྱི་ཕྱག་རོགས་སྐུ་ངོ་ཚོགས་གཞོན་མཆོག་དང་། ཨ་ནི་ད་ག་ནང་བཞིན་གྱི་བདེ་སྲུང་བཀའ་བློན་མཆོག་ཨ་ནི་ད་ག་ད་དགའ་ལྡན་ཕོ་བྲང་སྐུ་ཚབ། ཨ་ནི་སྤྱི་ཟུར་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས། ཨ་ནི་དཔལ་ལྡན་ཁྲིམས་ཞིབ་པ་གཞན་གཉིས་དང་། ཨ་ནི་ད་ག་ནང་བཞིན་གྱི་ལས་ཁུངས་ཁག་གི་དྲུང་ཆེ་རྣམ་པ། ཨ་ནི་དགེ་འདུན་པ་རྣམ་པ་དང་འདི་འབྲེལ་ཡོད་སྤྱི་འཐུས་རྣམ་པ་ཚང་མ་ལོ་ལ་ཡ། ཨ་ནི་དེ་རིང་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་དང་། ཨ་ནི་སྒེར་གྱི་ངོས་ནས་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཨ་ནི་ད་ལས་རིམ་མཛད་སྒོ་འདི་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཤིག་ཞུ་ན་བསམ་སོང་། རྩ་བའི་ད་ལྟ་དེའི་གོང་དུ་ང་ཚོ་གསུང་བཤད་གནང་མཁན་ཚང་མའི་ཐོག་ནས་ད་སྐུ་ངོ་ས་དབང་ཆེན་པོ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཚེ་གི་ལོ་རྒྱུས་དེ་ནང་ནས་རྒྱལ་སྲིད་ཀྱི་ཆབ་སྲིད་ནང་ལོགས་ལས་འབྲེལ་ལམ་ནི་བོད་ཀྱི་རྩ་དོན་གྱི་ཐོག་ལ་དམིགས་བསལ་གྱི་མཛད་རྗེས་ནི་བོད་ཕྱི་ནང་གཉིས་ཀྱི་རྒྱལ་སྤྱིའི་འབྲེལ་བ་དེ་ཚོ་ཐོག་ལ་ད་དམིགས་བསལ་གྱི་སྐུ་ངོ་རང་གི་བྱས་རྗེས་ཆེན་པོ་བཞག་ཡོད་པ་དེ་གསུང་བ་གཞིར་བཟུང་ཆགས་བསྡད་རེད། ད་ག་ནང་བཞིན་གྱི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གི་བརྙན་ལམ་གྱི་བརྒྱུད་ནས་ད་སྐུ་ངོ་གི་རྗེས་དྲན་ཞུ་དགོས་ཡག་གི་མི་གསུང་བ་གཞིར་བཟུང་རེད། དེ་འདི་ད་ང་ཚོ་སྟབས་ཉེས་པ་ཟེར་ན་མི་འདུག་ད་ང་ཚོ་གི་གནས་སྟངས་ཀྱི་དཀྱིལ་གྱི་ཐོག་ནས་རྩ་བའི་ད་བོད་གཞིས་བྱེས་གཉིས་ཆགས་ནི་དེའི་ཐོག་ནས་ ད་ང་ཚོ་ག་ལོ་རེད། སྟོབས་ཆེ་ཆུང་ཟེར་ན་མི་འདུག་གང་ལྟར་ཤུགས་རྐྱེན་ཆེ་ཆུང་གི་ཐོག་ནས་ད་ང་ཚོ་བོད་གངས་ཅན་ལྗོངས་ཟེར་ནས། ད་ང་ཚོ་བོད་གངས་ཅན་པ་ཟེར་ན། ད་གངས་ཅན་ལྗོངས་ཟེར་ན་བོད་ཡུལ་ཆགས་ཀྱི་འདུག་བ། གངས་ཅན་པ་ཟེར་ན་བོད་མི་ཆགས་ཀྱི་འདུག་བ། ད་དེ་འདྲའི་གི་ད་ང་ཚོ་བོད་མི་ཅིག་ཆགས་བསྡད་རེད། གངས་ཅན་ལྗོངས་དེ་ད་བོད་ཀྱི་ང་ཚོ་གི་རེ་བ་བཅང་ས་འདྲ་བོ་ཅིག་དམིགས་ཡུལ་གཏད་ས་འདྲ་བོ་ཅིག་ཆགས་བསྡད་རེད། ང་ཚོ་ད་གངས་ཅན་པའི་ནང་ནས་ཆ་ཤས་ཅིག་ད་བཙན་བྱོལ་ལ་སླེབས་ནས་གནས་བསྡད་ཅིག་ཆགས་ཡོད་རེད། ད་དུས་ཚོད་དེའི་ནང་ལོགས་ལ་ལོ་གི་ཐོག་ནས་བསམ་བློ་བཏང་བ་ཡིན་ན། ད་ཕྱི་ལོ་1959་ནས་ད་ལྟ་2006་བར་དུ་བརྩིས་པ་ཡིན་ན། ད་ལོ་ད་ཞེ་པོ་ཅིག་ད་འགྲོ་བཞག་ཡོད་རེད། ལོ་60་རེ་གྲངས། ད་67་འདྲ་བོ་ཅིག་བརྩིས་ན་འགྲིག་གི་རེད། ད་ག་ཚོད་བཙན་བྱོལ་གྱི་གནས་བབ་ཐོག་ནས་གནས་བསྡད་ཡག་གི་གནས་སྟངས་ཆགས་བསྡད་རེད། ཐེངས་འདི་དེའི་ནང་ལོགས་ལ་ད་ཆབ་སྲིད་རེད། དཔལ་འབྱོར་རེད། རིག་གཞུང་རེད། དེ་ཚོ་ནང་ལོགས་ལ་ཅིག་བསམ་བློ་བཏང་ན་ད་འགྱུར་བ་ཞེ་པོ་ཅིག་འགྲོ་ཡོད་རེད་ད། འགྱུར་བ་ཞེ་པོ་ཅིག་འགྲོ་ཡོད་རེད། དཔེར་ན་ད་ང་ཚོ་དེ་རིང་སྐུ་ངོ་ཟམ་གདོང་ཆེན་པོ་རྒྱ་ལོ་དོན་གྲུབ་མཆོག་གི་རྗེས་དྲན་ཞུ་བའི་དུས་ཚོད་དེ་ཆགས་བསྡད་རེད། ད་ཁོང་གི་ད་མཛད་རྣམ་དེ་ཚོ་ངས་ཞེ་པོ་ཅིག་ཀློག་ཡ་བྱུང་མ་སོང་། ད་སྔོན་མ་ད་ལྟ་ཤེས་རབ་དར་རྒྱས་ཀྱིས་རྩོམ་སྒྲིག་གནང་ཡ་རེད། ཨ་ནི་ཁོང་རྣམ་པ་ཁག་ཅིག་གིས་དེ་འདྲའི་གི་དེབ་དེ་འདྲའི་རྩོམ་སྒྲིག་གནང་ནས་ང་ཚོ་དབུ་འབྱེད་མཛད་སྒོ་གི་ཐོག་ལ་དེ་འདྲའི་བཅར་ཡ་གོ་སྐབས་བྱུང་། དེ་དུས་ང་ཚོ་ཕྱོགས་སུ་ཕྱོགས་སུ་དེ་འདྲའི་ཀློག་ཡ་གི་གོ་སྐབས་བྱུང་བ་རེད། ཨ་ནི་ད་ལྟ་མཛད་སྒོ་འདི་ལ་ང་སྐད་བཏང་ཡོང་དུས་དེ་བར་སྐབས་ཀྱི་བྲེལ་བ་འདྲ་བོ་དཔེ་ཆགས་སོང་། དེ་མི་སྒེར་རྡོ་རྗེ་གདན་རྙིང་མ་སྨོན་ལམ་ནས་བཅར་ཡ་དང་དེ་འདྲ་ཡར་ཡོང་དུས་བྲེལ་བ་འདྲ་ཞེ་པོ་ཅིག་ཆགས་ནས། དམིགས་བསལ་གྱི་ད་དེ་རིང་དངོས་གནས་ཀྱི་སྐུ་ངོ་ཟམ་གདོང་ཆེན་པོ་མཆོག་གི་མཛད་རྗེས་དང་འབྲེལ་བའི་ཐོག་ནས་ཅིག་གཏམ་ཟེར་གྱི་རེད་བ། ད་སྐད་ཆ་བཤད་ཡ་ཅིག་གཏམ་བརྗོད་ཡ་གི་ད་ཅིག་ཡིན་མིན་བཤད་ཡ་ཅིག་དེ་འདྲའི་ཞེ་པོ་ཅིག་ག་ཚོད་ཅིག་བཤད་ཐུབ་ཀྱི་ཡོད་མེད་ང་རང་ཏོག་ཙམ་སེམས་ཞུམ་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་ག་རེ་ཟེར་ན་ཁོང་རྣམ་པ་དཔེ་མཛད་རྗེས་ཆེན་པོ་རེད། བྱས་རྗེས་ཆེན་པོ་རེད། གནད་ཡོད་མི་སྣ་རེད། འོ་ང་ཚོ་དེའི་ཐོག་ལས་ཞེ་པོ་ཅིག་ད་ག་ལབ་རེད། ལག་མཐིལ་ཁོང་ལས་པགས་མཐིལ་ཟེར་བ་ནང་བཞིན་གྱི་ཅིག་བཤད་མ་ཤེས་ན། འོ་དེའི་གི་ངོ་བོ་དེ་འོ་ག་རེ་ཟེར་གི་རེད། རང་བཞིན་དུ་འགྱུར་བ་འགྲོ་ཐུབ་ཀྱི་ཡོད་མ་རེད་དེ། འོ་དེ་ལ་འགྲེལ་བཤད་རྒྱབ་ས་ཅིག་ཆགས་འགྲོ་གི་རེད་བ། དེ་ཚོ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་བ། ཡིན་ན་ཡང་ད་འདི་ལས་རིམ་འདི་ལས་དེ་རིང་ད་བར་དུ་བྲེལ་བ་འདྲ་བོ་མང་པོ་ཆགས་སོང་སྟེ། ཡིན་ན་དེ་རིང་ཆེད་མངགས་བྱས་ནས་ད་འདི་དང་ངས་དེ་རིང་མཛད་སྒོ་འདི་མ་བཅར་ན་འགྲིག་མ་སོང་བསམ་བསམ་གི་ང་ཚོར་བ་དེ་སླེབས་པའི་ཐོག་ནས་དེ་རིང་ཆེད་མངགས་འདི་བཅར་ནས། དེ་བཅར་ཐུབ་པ་རང་གི་ཐོག་ནས་ང་རང་སྐལ་བ་བཟང་པོ་ཡིན་བསམ་གྱི་ཡོད། ངས་འདི་འདྲས་ཀྱི་ཐོག་ནས་སླེབས་པ་ཅིག་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ད་སྐུ་ངོ་ཟམ་གདོང་ཆེན་པོ་མཆོག་གི་ད་ཁྱིམ་ཚང་འདྲ་བོ་ཡིན་ན་ང་ཚོ་སྟག་འཚེར་ཁྱིམ་ཚང་ཟེར་ནས་ད་མ་མདོ་སྨད་ཨ་མདོའི་ཕྱོགས་ཀྱི་གནས་སྟངས་ཆགས་བསྡད་རེད། ད་སྤྱི་ཡོངས་ཀྱི་བོད་ཀྱི་གནས་བབ་ཐོག་ལ་ད་ལྟ་ངས་གོང་དུ་ཞུ་བ་ནང་བཞིན་འགྱུར་བ་ཞེ་པོ་ཆབ་སྲིད་དཔལ་འབྱོར་རིག་གཞུང་འགྱུར་བ་ཞེ་པོ་ཅིག་འགྲོ་ཡོད་རེད་བ། ད་དེའི་ནང་ལོགས་ལ་ད་འགན་འཁུར་སྟངས་དང་ཕྱག་ལས་གནང་སྟངས་ད་དེ་ཚོ་ཐོག་ལ་ང་ཚོ་གཏམ་འདྲ་བོ་མ་སོང་ན་ད་རྒྱབ་དགོས་ཡ་ཆགས་བསྡད་རེད་བ། དེ་ཡིན་དུས་དང་པོ་ཁོ་རང་བསམ་བློ་བཏང་ཡོང་དུས་ད་བོད་ད་ས་ཤོར་ཡ་དང་བོད་བཙན་བཟུང་བྱས་ཡ་དེ་ཚོ་ང་ཚོ་ད་བསོད་ནམས་ཟད་པའི་གི་གནས་སྟངས་ཟེར་ན་མི་འདུག་ད་ཆོས་ཕྱོགས་ནས་ཞུ་བ་ཡིན་ན་ཅིག་བྱས་ན་ལས་འབྲས་ཡིན་སྲིད་ཀྱི་རེད་བ། ད་དེ་འདྲས་ཀྱི་གནས་སྟངས་འོང་ཅིག་བྱས་ན་ང་རང་ཚོ་སྐབས་དང་དུས་ཀྱི་འགན་འཁུར་མཁན་གྱི་རྣམ་པ་གི་ཅིག་མ་འཇོན་ཟེར་ན་མི་འདུག་ག་ད་ཅིག་ལས་ཀ་འཐུས་ཤོར་བའི་གི་གནས་བབ་ཅིག་ལ་འགྲེལ་བཤད་རྒྱབ་ཆོག་གི་ཡོད་རེད་བ། ཡིན་ན་དེ་འདྲའི་གི་དུས་ཚོད་ཉག་ཕྲ་བའི་གི་གནས་བབ་ཉག་ཕྲ་བའི་ནང་ལོགས་ལ་འོང་བོད་སྤྱི་པའི་གི་ཅིག་བསོད་ནམས་འདྲ་བ་ཏོག་ཙམ་འོང་ཡོད་མེད་རྦད་དེ་ཅིག་མེད་པ་མ་ཆགས་པ་ཐོག་ནས་ཅིག་བསོད་ནམས་འདྲ་བ་ཏོག་ཙམ་མེད་ན་བསམ་བསམ་གི་ཅིག་དེ་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་དེ་མར་མདོ་སྨད་ཕྱོགས་ལ་འཁྲུངས་འཇོག་དེ་ངས་དེ་ཞེ་པོ་ཅིག་ཆགས་འདུག་བསམ་གི་འདུག་དེ་ནི་དེའི་ཐོག་ནས་ང་ཚོ་ད་ཕྱིའི་ལྕགས་རི་ཟེར་ན་འགྲིག་གི་འདུག་ནང་གི་ནོར་བུ་ཟེར་ན་འགྲིག་གི་འདུག་དེ་ནི་དེ་འདྲ་གི་ཐོག་ནས་ཁོ་བོད་ཤར་ཕྱོགས་རེད། དེ་ནང་ནས་མར་ཨ་མདོའི་ཕྱོགས་ད་རྒྱ་བོད་ཀྱི་ས་མཚམས་འབྲེལ་བ་ཆགས་བསྡད་རེད། ཤུགས་རྐྱེན་ཞེ་པོ་ཡོད་རེད། ད་ཁོང་ད་ལྟ་ཟམ་གདོང་ཆེན་པོ་གི་ཡབ་ཀྱི་ཐོག་ནས་ད་ཁོ་སྤོ་བོ་དེ་ཚོ་གི་བོད་སྐད་རྒྱག་གི་འདུག་ད་ཡབ་ཀྱི་ཐོག་ནས་སྐབས་དེ་དུས་རྒྱ་སྐད་རང་རྒྱབ་བསྡད་ཀྱི་འདུག་གསུངས་འདུག་བ། དེ་འདྲས་ཀྱི་ཤུགས་རྐྱེན་སླེབས་ཚར་ད། ཤུགས་རྐྱེན་ཞེ་པོ་སླེབས་ཚར་བ་ད། དེ་ཡིན་ན་ཡང་ད་མི་གའི་རྒྱ་པཎ་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གཉིས་ཀ་འཁྲུངས་པའི་ཐོག་ནས་ད་ང་རང་ཚོ་ཅིག་ཆོས་དང་རིག་གཞུང་དང་དཔལ་འབྱོར་དང་ཆབ་སྲིད་གང་ཅིའི་ཐོག་ནས་ད་ཞེ་པོ་ཅིག་ད་དེའི་ཐོག་ནས་ང་ཚོ་རླབས་ཆེན་པོ་ཞེ་པོ་ཅིག་བྱུང་ཤག་བསམ་གྱི་འདུག་ད་ང་ཚོ་དེ་སྤྱི་ཡོངས་ཀྱི་ད་ང་ཚོ་ཅིག་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་དྲན་དགོས་ཡ་ཅིག་ དེའི་ཐོག་ནས་ང་ཚོ་བོད་ཆོལ་ཁ་གསུམ་ཟེར་ན་མི་འདུག་བོད་ཀྱི་རྩ་དོན་འཐབ་རྩོད་ཟེར་ན་མི་འདུག་བོད་ཀྱི་རིག་གཞུང་ཟེར་ན་མི་འདུག་དེ་ཚོ་ང་ཚོ་གི་རྒྱལ་སྤྱིའི་ནང་ལོགས་ལ་དམིགས་བསལ་ངོས་འཛིན་ཐུབ་བསྡད་ཡ་ཡོད་རེད་བ། དེ་འདྲས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ཁོང་རྣམ་པ་གཉིས་ད་སྐུ་འཁྲུངས་པའི་ཐོག་ནས་ཁོང་རྣམ་པ་གཉིས་ཀྱི་མཛད་པ་འཕྲིན་ལས། བོད་ནང་ལོགས་མཛད་པ་འཕྲིན་ལས་བྱུང་ཡ། ཨ་ནི་བོད་ཕྱི་ལོགས་ལ་མཛད་པ་འཕྲིན་ལས་བྱུང་ཡ། དེ་འདྲས་ཀྱི་ཐོག་ནས་ད་ཞེ་པོ་ཅིག་རླབས་ཆེན་པོ་བྱུང་ཤག་བསམ་གྱི་འདུག་ད་དེའི་ནང་ནས་ད་གལ་ཆེ་གཅིག་ད་ང་ཚོ་གནད་ཡོད་མི་སྣ་གཅིག་ད་ཁོང་རྒྱ་ལོ་དོན་གྲུབ་ལགས་ཆགས་བསྡད་ཀྱི་ཡོད་རེད། རྒྱ་ལོ་དོན་གྲུབ་ལགས་ད་བོད་ནང་གི་གནས་སྟངས་ཀྱི་ཐོག་ནས་ཤུགས་རྐྱེན་ཞེ་པོ་ཡོད་རེད། ད་ང་ཚོ་བཙན་བྱོལ་ལ་བྱ་བའི་ཐོག་ནས་དེ་བས་ཀྱང་ད་ཤུགས་རྐྱེན་ཆེན་པོ་ཆགས་བསྡད་རེད། ད་བོད་ནང་ལོགས་ལ་སྐབས་དེ་དུས་ང་ཚོ་བོད་ས་ཤོར་ཡོད་མ་རེད། བོད་ས་མ་ཤོར་བའི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་ཁོང་ཁོ་ཚོ་ཁྱིམ་ཚང་སྟག་འཚེར་ཁྱིམ་ཚང་ལ་རྒྱལ་བ་རིན་པོ་ཆེ་སྐུ་འཁྲུངས་ནས་ཡར་དབུས་ལ་ཡར་གདན་འདྲེན་ཞུ། གདན་འདྲེན་ཞུ་བའི་དེ་འདྲའི་གི་བརྒྱུད་རིམ་ནང་ལོགས་ལ་ད་ང་ཚོ་རྒྱལ་ཚབ་རྣམ་པ་གཉིས། རྒྱལ་ཚབ་སྟག་བྲག་རིན་པོ་ཆེ་དང་རྭ་སྒྲེང་རིན་པོ་ཆེ་རྣམ་པ་གཉིས་ཀྱི་ཐོག་ནས་ང་ཚོ་ཤུགས་རྐྱེན་འདྲ་བོ་ཤུགས་ཆེན་པོ་བྱུང་བ་རེད། སྐབས་དེ་དུས་ད་རྒྱལ་ཡུམ་བསོད་ནམས་མཚོ་མོ་ལགས་དང་བདེ་སྐྱིད་ཚེ་རིང་ཟེར་ཞུ་གི་ཡོད་རེད། རྒྱལ་ཡུམ་ཆོས་སྐྱོང་ཚེ་རིང་། དེ་དུས་ཁོང་མཉམ་དུ་ཡོད་གསུངས་འདུག་ད་ལྟ་ལྷ་སྲས་རྒྱ་ལོ་དོན་གྲུབ་ལགས། ཨ་ནི་དེ་དུས་རྭ་སྒྲེང་རིན་པོ་ཆེ་གིས་ད་རྒྱལ་ཚབ་ནས་དགོངས་པ་ཞུ་ཡ་ཆེ། གནས་སྐབས་དགོངས་པ་ཞུ་ཡ་ཆེ། དེ་འདྲས་ཀྱི་དགོངས་པ་བཞེས་ཡ་དེ་ཁོང་ནང་དོན་འདྲ་བོ་ཅིག་གསུངས་ཡིན་ཟེར་བ། དེ་ཡིན་དུས་དང་པོ་ཡབ་ཀྱི་ཐོག་ནས་ཨ་ནི་དགོངས་པ་མ་ཞུ་མུ་མཐུད་ནས་རྒྱལ་ཚབ་བཞུགས་རོགས་གནང་ཟེར་ནས་རེ་བ་ཞུས་འདུག་བ། ཨ་ནི་དེའི་རྗེས་ལ་ཡུམ་གྱི་རྒྱལ་ཡུམ་ཆེན་མོ་གིས་མུ་མཐུད་ནས་རྒྱལ་ཚབ་བཞུགས་རོགས་གནང་ཟེར་ནས་རེ་བ་ཞུས་འདུག་བ། དེ་ཡིན་དུས་ཨ་ནི་དེའི་རྗེས་ལ་ཁོང་གི་ནང་དོན་གྱི་ཐོག་ནས་ད་ང་ཚོ་ཅིག་བླ་མ་ཅིག་ཡོད་ཟེར་ནས་དེ་འདྲའི་གསུངས་ཡོང་དུས། གང་ལྟར་དེའི་གི་བརྒྱུད་རིམ་ནང་ལོགས་ལ་ད་ད་ལྟ་ང་ཚོ་ཁོང་རྒྱ་ལོ་དོན་གྲུབ་ལགས་དེ་གི་སྐད་ཆ་དེ་སྐབས་དེ་དུས་གསན་འདུག་བ། གསན་ཡོད་རེད། ཡིན་ན་ད་ཁོང་རྒྱ་ལོ་དོན་གྲུབ་དེ་དུས་ལྷ་ས་ཕེབས་ཡོང་དུས་དགུང་ལོ་བཅུ་གྲངས་ཅིག་ཆགས་ཚར་བ་རེད། གང་ལ་གང་འཚམ་ད་གནས་སྟངས་མཁྱེན་མཁན་ཆགས་བསྡད་ཡོད་རེད་བ། དེ་འདི་དེ་རིང་དེ་ནས་མར་རྒྱ་ནག་ལ་ཕེབས་ཡ་དང་དེ་འདྲས་ཀྱི་ཐོག་ནས་བོད་ནང་གི་ང་ཚོ་རྭ་སྒྲེང་རིན་པོ་ཆེ་དང་སྟག་བྲག་རིན་པོ་ཆེ་ད་དེའི་གི་ཤུགས་རྐྱེན་དེ་སྡུག་རུ་མ་འགྲོ་བ་བྱས། སྡུག་རུ་མ་འགྲོ་བ་གཅིག་དེ་ཨ་ནི་ད་གོང་ས་དབང་ཆེན་པོ་གི་ཤུགས་རྐྱེན་ཞེ་པོ་ཅིག་འདུག་བསམ་གྱི་འདུག་ངས། དེ་སྡུག་རུ་སོང་བ་ཡིན་ན་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་སྐུ་ཤ་ལ་ཡང་ཉེན་ཁ་མེད་པའི་གནས་སྟངས་མ་རེད། སྐབས་དེ་དུས་ཀྱི་ང་ཚོ་གནས་བབ་ཀྱི་ཐོག་ནས་བལྟས་པ་ཡིན་ན་བོད་དེ་དུས་བོད་ས་ཤོར་ཡོད་མ་རེད། བོད་རང་གི་བྱེད་སྟངས་ཀྱི་ཐོག་ནས་ད་དཀའ་ངལ་དེ་བཟོས་འདུག་བ། དེ་འདྲ་གི་ཐོག་ནས་ཁོང་གིས་དཔེ་བཀའ་དྲིན་ཆེན་པོ་དེ་ཅིག་བསྒྲུབས་འདུག་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་སྟག་འཚེར་ཁྱིམ་ཚང་ལ་ཕར་བསམ་བཏང་བ་ཡིན་ན། ད་རེ་བའི་མིག་འབུར་གཏད་ས་འདྲ་བོ་ཅིག་ད་ཆོས་ཕྱོགས་ནས་འཇིག་རྟེན་གྱི་ཕྱོགས་ནས། ད་ཆོས་ཕྱོགས་ནས་དེ་འདྲའི་སྔར་ད་ང་ཚོ་སྟག་འཚེར་རིན་པོ་ཆེ་གསུང་གི་རེད་བ། སྐུ་གོང་མའི་གི་ཡང་སྲིད་ད་ཁོང་རྣམས་ཀྱི་ད་ཕྲུ་གུ་ཆེ་ཤོས་དེ་སྟག་འཚེར་རིན་པོ་ཆེ་གི་ཡང་སྲིད་ལ་ངོས་འཛིན་གནང་། ཨ་ནི་དེའི་རྗེས་ལ་ད་རྒྱལ་བ་རིན་པོ་ཆེ་ད་རྗེས་ལ་སྐུ་འཁྲུངས། ཨ་ནི་དེ་བྱས་འོང་དུས་རྒྱལ་བའི་གི་དེ་མཚན་གནས་ཡང་སྲིད་ངོས་འཛིན་གནང་། དེ་འདྲ་བྱས། ཨ་ནི་ད་ཁོ་རང་ཚོ་ཀྱི་ཕ་མ་གི་ད་འཇིག་རྟེན་གྱི་ཐོག་ནས་ད་རེ་བ་གཏད་ས་འདྲ་བོ་དེ་རྒྱ་ལོ་དོན་གྲུབ་ལ་ཆགས་བསྡད་འདུག་བ། སྐབས་དེ་དུས་དང་པོ་ཡར་དབུས་ལ་སླེབས་འོང་དུས་ལྷ་ས་འབྱོར་ཡོང་དུས་རྩེ་ཕོ་བྲང་ལ་བཞུགས་འོང་དུས་ཡབ་གཞིས་ཀྱི་གཟིམ་ཤག་དེ་རྩེ་རྒྱབ་ལོགས་ལ་སྤྲད་ཀྱི་འདུག་བ། ཨ་ནི་འོང་མར་ནོར་བུ་གླིང་ག་ལ་ཕེབས་འོང་དུས་ཡབ་གཞིས་ཀྱི་གཟིམ་ཤག་དེ་ནོར་བུ་གླིང་གའི་གི་ནང་ལོགས་ལ་འོང་གནང་གི་འདུག་བ། དེའི་རྗེས་ལ་དེར་གཟིམ་ཤག་དེ་ཁ་ཁ་རང་བརྒྱབ་འདུག་བ། བོད་གཞུང་གིས་ཁ་ཁ་རང་བརྒྱབ་འདུག་བ། ཁ་ཁ་རང་བརྒྱབ་ཡོང་དུས་ད་དེ་སྐབས་དེ་དུས་ཀྱི་སྐུ་དྲག་དང་ད་བླ་བྲང་ཁག་དེ་ཚོ་གི་རྟེན་འབྲེལ་འཚམས་འདྲི་ཞུ་ག་ཚུར་གཟིམ་ཤག་ནང་ལོགས་ལ་ཕེབས་ཡོང་དུས་དེའི་ལན་འདྲ་བོ་ཅིག་ཕར་བསྐྱལ་དགོས་ཀྱི་ཡོད་ས་རེད། ད་རྒྱ་ཡོད་བསྐྱལ་ན་ནི་འོང་གོ་གནས་ཀྱི་གནས་བབ་ཀྱི་ཐོག་ནས་དེ་ཆེན་པོ་བྱས། ད་དེའི་འོག་ལ་ཕར་བསྐྱལ་མཁན་ཚང་མ་རྒྱ་ལོ་དོན་གྲུབ་རང་ཁོང་རྒྱ་ལོ་དོན་གྲུབ་རང་བསྐྱལ་བསྡད་ཀྱི་འདུག་བ། དེ་ཡིན་དུས་ཁོ་ཚོ་ཁྱིམ་ཚང་གི་ད་ཀྱི་རེ་བ་འདྲ་བོ་ཅིག་ད་ཡབ་གཞིས་ཁྱིམ་ཚང་རང་གི་ཐོག་ནས་འཇིག་རྟེན་གྱི་ཕྱོགས་ནས་རེ་བ་འཆང་ས་དེ་ཁོང་རྒྱ་ལོ་དོན་གྲུབ་རང་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དེ་འདྲའི་གི་ཐོག་ནས་ད་ད་ལྟ་བདེ་སྲུང་བཀའ་བློན་རེད། ད་ལྟ་དགེ་བཤེས་རོང་པོ་བློ་བཟང་རྣམ་རྒྱལ་ཁོང་གཉིས་ཀྱིས་རྒྱལ་བ་རིན་པོ་ཆེ་གི་གསུང་དེ་སྡོམ་སྐྱོན་བརྗོད་དེ་མར་གསུངས་གནང་སོང་། ད་རྒྱ་ལོ་དོན་གྲུབ་ལགས་ཀྱི་རྒྱུས་ཆེ་ཤོས་ད་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཀྱི་རེད་བ། ད་ཆབ་སྲིད་ཀྱི་ཐོག་ནས་ཡིན་ན་འདྲ། ཨ་ནི་ད་ག་ནང་བཞིན་འཇིག་རྟེན་གྱི་ཐོག་ནས་ཡིན་ན་འདྲ། ཁྱིམ་ཚང་གཅིག་ནས་འཚར་ལོངས་བྱུང་ཕྱོགས་ཅིག་ཆགས་བསྡད་དེ། དེ་འདྲ་གི་ཐོག་ནས་ད་ངས་ཞུ་ཡ་དེ་དེ་ཡིན། ག་རེ་ཟེར་ན་ཡབ་གཞིས་ནང་གི་ཐོག་ནས་འཇིག་རྟེན་གྱི་ཐོག་ནས་རེ་བའི་མིག་འབུར་གཏད་ས་འདྲ་བོ་ཅིག་ཨ་ནི་ང་རང་ཚོ་བོད་ནང་གི་ཆབ་སྲིད་ཟིང་ངེ་ཞེ་པོ་ཅིག་ཆགས་འོང་དུས་ད་རྒྱ་ལོ་དོན་གྲུབ་ལགས་དེ་དུས་རྒྱ་ནག་བཞུགས་ཡ་དང་དེ་འདྲས་ཀྱི་ཐོག་ནས་ཀྱི་བོད་གཞུང་དེ་ བོད་མི་གི་གནས་སྟངས་དེ་ཉེན་ཁ་ཆེ་རུ་མ་འགྲོ་ཡ་ཆེད། ཁོང་གིས་ཏན་ཏན་ཐུགས་ཕན་གསོས་ཤག་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་ང་ཚོ་བཙན་བྱོལ་ལ་གྱར་བའི་དུས་ཚོད་རེད། བཙན་བྱོལ་ལ་སླེབས་ཡོང་དུས་ད་རྒྱ་གར་གཞུང་དང་འབྲེལ་བ་རེད། ཨ་ནི་ད་ག་ནང་བཞིན་གྱི་ལྷག་པར་དུ་ད་རྒྱ་ནག་མཉམ་དུ་འབྲེལ་བ་བྱས་ཏེ་ཧ་ཅང་གི་གནད་འགག་ཆགས་བསྡད་རེད། ད་1959་ནས་79་ལོ་20་རྗེས་ལ་ང་ཚོ་འདི་དཀའ་ངལ་ཞེ་པོ་ཅིག་ཡོད་རེད་ད། དཀའ་ངལ་ཞེ་པོ་ཅིག་ཡོད་རེད། དཔེར་ན་གསུམ་བཅུའི་དུས་དྲན་སྲུང་བརྩི་བྱེད་ཡ་ལ་ཡང་ཏོག་ཙམ་འཛེམ་ཟོན་བྱེད་དགོས་ཀྱི་གནས་བབ་ཡོད་རེད། ཡིན་ན་ད་སྐུ་ངོ་ས་དབང་ཆེན་པོ་དེ་དུས་ད་ཧོང་ཀོང་ལ་བཞུགས་བསྡད་ཡོད་རེད། ཧོང་ཀོང་ལ་བཞུགས་ཡ་དེའི་ཐོག་ནས་རྒྱ་གར་གྱི་ཐོག་ནས་རེད། ཨ་རི་གི་ཐོག་ནས་རེད། རྒྱ་ནག་གི་ཐོག་ནས་རེད། ཞེ་པོ་ཅིག་ད་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཤུགས་རྐྱེན་ཞེ་པོ་ཅིག་ཡོང་བསྡད་ཡ་ཅིག་གནས་སྟངས་ཆགས་བསྡད་རེད་ད། དེ་ཡིན་དུས་ཁོང་དེ་གི་ང་ཚོ་བཙན་བྱོལ་གྱི་ཆབ་སྲིད་ཀྱི་གནས་སྟངས་དེའི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཡང་དངོས་གནས་ཀྱི་ད་ཚེ་སྲོག་ཟེར་ན་མ་འབྲེལ་བ་མེད་པའི་བཟོ་འདྲ་བོ་ཞིག་ང་ཚོ་གནས་ཐུབ་ཡག་གི་གནས་བབ་དེ་གཅིག་ཁོང་དང་འབྲེལ་བ་ཏན་ཏན་ཡོད་རེད། དེ་རྣམ་པ་ཚོས་ཡག་པོ་བསམ་བློ་བཏང་བ་ཡིན་ན་དེ་ཏན་ཏན་གྱི་གོ་སྐབས་ཏན་ཏན་ཡོད། ཁོང་གི་ཐོག་ནས་དེའི་གི་ང་ཚོ་བཙན་བྱོལ་གྱི་ཆབ་སྲིད་ཀྱི་གནས་བབ་དང་བོད་དོན་འཐབ་རྩོད་རེད། བོད་མིའི་སྒྲིག་འཛུགས་བོད་གཞུང་མུ་མཐུད་ནས་གནས་ཐུབ་ཡག་གི་གནས་བབ་ཀྱི་ཐོག་ལ་ཏན་ཏན་གྱི་ཁོ་བྱས་རྗེས་ཆེན་པོ་ཅིག་ཡོད་པ་ཆགས་བསྡད་རེད། ཨ་ནི་དེའི་ཐོག་ནས་ད་ང་ཚོ་སྐབས་དེ་དུས་གཞིས་བྱེས་མཉམ་འཛོམས་ཡོང་དགོས་ཡ་དེ་ང་ཚོ་ཐོག་མའི་གི་དམིགས་ཡུལ་ཆགས་བསྡད་ཀྱི་རེད་བ། གཞིས་བྱེས་མཉམ་འཛོམས་ཡོང་ཡ་ལ་ད་ང་ཚོ་དྲག་པོའི་དམག་གི་ཐོག་ནས་ཡོང་གི་མེད་པ་དེ་གསལ་པོ་ཆགས་ཚར་བ་རེད་ད། ད་གིན་གོང་དུ་སོང་བ་ནང་བཞིན་རེད། ད་ཆུ་བཞི་སྒང་དྲུག་མཉམ་དུ་འབྲེལ་ལམ་བྱས་ནས་དེའི་གི་རྒྱུན་དེ་ད་གནས་བབ་དེ་མེད་པ་ཆགས་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ད་ལྟ་དམག་སྒར་22་ཀྱི་གནས་བབ་ཀྱི་ཐོག་ནས་རེད། ད་ང་ཚོ་ཞེ་པོ་ཅིག་ས་དབང་ཆེན་པོ་གི་ཐབས་ལམ་མང་པོ་གནང་ཡོད་རེད་དེ། དེའི་གི་གནས་བབ་དེའི་ཐོག་ནས་ད་རྒྱ་ནག་ལ་ཁ་གཏད་བཅག་ཡག་གི་དུས་ཚོད་དེ་གོ་སྐབས་དེ་མེད་པའི་གནས་སྟངས་མཐོང་བ་རེད་ད་གསལ་པོ། ད་དེའི་རྗེས་ལ་རྒྱ་ནག་མཉམ་དུ་སྐད་ཆ་བཤད་ནས་ད་འབྲེལ་བ་བཟོ་དགོས་ཡ་འབྱོར་བ་དེ་ཁོང་གིས་ཤུགས་ཆེན་པོ་ཞེ་པོ་ཅིག་དེ་ལས་ད་ང་ཚོ་ཡིག་ཐོག་མཐོང་ཡ་དེ་ཚོ་ཞེ་དྲག་ཡོད་མ་རེད། ཉུང་ཉུང་རེད། ཡིན་ན་ཡང་ད་འབད་བརྩོན་ཞེ་པོ་བྱེད་རྒྱུར་བསམ་གི་འདུག་ངས་དེ། ལས་སླ་པོ་ཁྱོན་ནས་ཡོད་མ་རེད་བ་ད། ང་ཚོ་འདི་གྲོས་ཚོགས་འཐུས་མི་ཅིག་ཐུག་ཡ་ལ་དཀའ་ལས་ཞེ་པོ་རྒྱག་དགོས་ཀྱི་འདུག་སྐབས་དེ་དུས་ཀྱི་ད་གནད་ཡོད་མི་སྣ་དེ་ཡང་དཔེ་དེ་ཁ་ཕྱོགས་བསྒྱུར་ཐུབ་མཁན་གྱི་གནད་ཡོད་མི་སྣ་དེ་འདྲ་ཐུག་དགོས་ན་ལས་སླ་པོ་ཁྱོན་ནས་ཡོད་མ་རེད་བ་ད། ཁོང་ལ་སྤྱིར་བཏང་མཚན་གནས་འདུག་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་གཅེན་པོ་ཡིན་པའི་མཚན་གནས་དམིགས་བསལ་ཞིག་ཏུ་ཡོད་རེད་དེ། ཡིན་ན་ང་ཚོ་གནས་བབ་ཀྱི་ཆ་ནས་ཞེ་པོ་འགྱུར་བ་འགྲོ་ཚར་བ། དཔེར་ན་ཕྱི་ལོ་1956་ལ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་ཡོད་རེད། དེ་དུས་རྒྱ་གར་གྱི་སྣེ་ལེན་བྱེད་སྟངས་ལ་གཟིགས་དང་། 1959་ལ་ང་ཚོ་བཙན་བྱོལ་ལ་གྱར་རེད། དེ་དུས་སྣེ་ལེན་བྱེད་སྟངས་ལ་གཟིགས་དང་། ཁྱད་པར་ཞེ་པོ་ཅིག་ཡོད་རེད་བ་ད། ཞེ་པོ་ཅིག་ང་ཚོ་གི་གནས་བབ་འདྲ་མ་སོང་ན་དེ་མ་ཉམས་དམའ་བོ་ཆགས་ཚར་བ་རེད། དེ་འདྲའི་གི་དུས་ཚོད་ལ་གནད་ཡོད་མི་སྣ་མང་པོ་ཅིག་ཁོང་ལས་ཁོང་གིས་ཐུག་ཐུབ་ཡ་དང་དེའི་གོ་སྐབས་ཟིན་ཐུབ་ཡ་དེ་ངས་ལས་སླ་པོ་ཁྱོན་ནས་ཡོད་མ་རེད་བསམ་གི་འདུག་དེ་འདྲའི་གི་ཐོག་ནས་ཨ་ནི་དགོངས་པ་བཞེས་ནས་གཙོ་བོ་ད་རྒྱ་ནག་མཉམ་དུ་སྐད་ཆ་བཤད་ནས་བོད་ཀྱི་གནད་དོན་དེ་གཙང་མ་བཟོ་དགོས་ཀྱི་འདུག་ཟེར་ཏེ། དེ་སྔོན་ལ་ལམ་ཁ་བཟོས་ཡོད་རེད། ད་འོང་ལམ་ཁ་བཟོས་མེད་པ་མ་རེད། དཔེར་ན་ད་ང་ཚོ་ཀྱི་སྐད་ཆ་གྲ་འགྲིག་པོ་ཞེ་པོ་མ་བྱུང་ན་ཁྱད་པར་མི་འདུག་དཔེར་ན་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་གྲོས་ཆོད་དོན་ཚན་ཟེར་ན་མི་འདུག་གྲོས་ཆོད་ཐེངས་གསུམ་བཞག་ཡོད་རེད། 1959 61 65་ཐེངས་གསུམ་བཞག་ཡོད་རེད། ཐེངས་མཉམ་འབྲེལ་རྒྱལ་ཚོགས་ནང་ལ་གྲོས་ཆོད་དང་པོ་དེའི་ཐོག་ནས་བོད་ཀྱི་གཙོ་བོ་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་ཆོས་དད་རང་དབང་གི་གནས་བབ་དང་དེ་འདྲའི་གཙོ་བོ་འདྲ་བོ་རྩ་འདོན་གནང་ཡོད་རེད། གྲོས་ཆོད་ཐེངས་གཉིས་པ་དེ་གྲོས་ཆོད་གཉིས་པ་དེའི་ནང་ལོགས་ལ་ཆབ་སྲིད་ཀྱི་གནད་དོན་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོད་རེད། དེ་ནང་ལོགས་ལ་ག་རེ་སླེབས་ཡོད་རེད་ཟེར་ན་དེ་ནང་ལོགས་ལ་རང་ཐག་རང་གཅོད་བྱེད་ཆོག་ཡ། བོད་མི་གི་གནས་བབ་དེ་རང་ཐག་རང་གཅོད་བྱེད་ཆོག་ཡ་གི་ཐོབ་ཐང་འདུག་ཟེར་ནས་གསལ་པོ་ཞེ་པོ་ཅིག་དེ་ནང་བཟོས་ཡོད་རེད་ད། དེ་ནང་ལ་བཟོས་པ་དེ་རང་ཐག་རང་གཅོད་ཟེར་ཡ་ད་self determination་ཟེར་གྱི་འདུག་བ། དབྱིན་ཇིའི་ཐོག་ནས་ད་ཞེ་པོ་ཅིག་སྒྲོམ་ཆེན་པོ་རེད་འདུག་བ། ད་དེ་ཆབ་སྲིད་རིག་པའི་གི་ཐོག་ནས་བལྟས་པ་ཡིན་ན་དེའི་ནང་ལོགས་ལ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་འཐབ་རྩོད་བྱས་ན་བྱེད་ས་ཡོད་ཡོད་པར་ཆགས་བསྡད་ཀྱི་རེད། ནི་ད་ག་ནང་བཞིན་གྱི་རང་སྐྱོང་དང་དེའི་གི་གནས་བབ་དེ་བཙལ་ན་ཡང་བཙལ་ས་གི་ལམ་ཁ་ཆ་ཚང་ཡོད་བསྡད་ཀྱི་གནས་བབ་ཆགས་བསྡད་ད། དེ་འདི་དེ་འདྲའི་གི་ཐོག་ནས་དགོངས་པ་བཞེས་ཡོང་དུས་ད་1960 ད་59 61 ཨ་ནི་65་ཟེར་དུས་ད་དེ་ཚོ་སྔོན་རྩིས་རེད་བ། ཨ་ནི་རྒྱ་ནག་མཉམ་དུ་འབྲེལ་བ་བྱས་ཏེ་1979་ལོ་རེད་བ་ད། 79་ལོ་དེ་དུས་ཏེང་ཞའོ་ཕིང་མཉམ་དུ་ཐུག་ནས་བཀའ་མོལ་ཞུས་ནས་ནི་བོད་དོན་དེ་ ཅིག་ཐག་གཅོད་ཡོང་ཐུབ་ཡག་གི་འབད་བརྩོན་བྱེད་སྟངས་ཅིག་ཡོད་རེད་བ། ད་འབད་བརྩོན་བྱེད་སྟངས་དེ་ཚོ་དངོས་གནས་ཀྱི་དེ་རྒྱབ་ལྗོངས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་ཐོག་ནས་དེ་གོ་རིམ་འགྲིག་པོ་འདྲ་བོ་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་ཀྱི་གནས་བབ་དེ་གནས་ཐུབ་ཡ། རྒྱ་ནག་མཉམ་དུ་འབྲེལ་བ་བྱེད་དགོས་ཡ། བོད་པ་རང་གི་ཐོག་ནས་དམིགས་བསལ་དེའི་ཐོག་ལ་འགན་ཁུར་ལེན་དགོས་ཡ་ཅིག་ཡོད་རེད་བ། དེ་ཞེ་པོ་ཅིག་ངས་ཡག་པོ་ཅིག་གནང་འདུག་བསམ་གྱི་འདུག་ཐེངས་འདི་དེ་ལའང་ང་ཚོ་དེ་གོ་བ་ལེན་ཕྱོགས་དང་འབྲེལ་བ་བྱེད་ཕྱོགས་མ་འདྲ་བ་ཡོང་གི་ཡོད་རེད་དེ། ཡིན་ན་ཡང་ད་བརྒྱུད་རིམ་གྱི་ཐོག་ནས་བལྟས་པ་ཡིན་ན། ང་ཚོ་ཆབ་སྲིད་འཐབ་རྩོད་བྱེད་མཁན་གྱི་ངོས་ནས་བལྟས་པ་ཡིན་ན། ད་ང་ཚོ་ཞེ་པོ་ཅིག་རིན་ཐང་ཆེན་པོ་ཆགས་བསྡད་རེད་ད། རིན་ཐང་ཆེན་པོ་ཞེ་པོ་ཆགས་བསྡད་རེད་ད། དེ་ང་ཚོ་བསམ་བློ་བཏང་ནས་དེའི་ཐོག་ནས་ང་ཚོ་མཇུག་སྐྱོང་བྱེད་དགོས་འདུག་བ། ད་གིན་གོང་ཁོང་རྣམ་པ་གསུངས་སོང་བ། སྤྱི་ཚོགས་དྲ་རྒྱ་དང་གཅིག་སྒྲིལ་དང་དེ་ཚོ་ཐོག་ལ་ཕྱི་ཁ་ངན་སྣ་ཟེར་ན་ང་ཚོ་ཅིག་རྩོད་ལེན་བྱས་བསྡད་དེ་ཚོ་དངོས་གནས་ཀྱི་ང་ཚོ་བསམ་བློ་བཏང་བ་ཡིན་ན་ད་རིན་ཐང་ཁྱོན་ནས་མེད་མཁན་ཅིག་རེད་ད། ང་ཚོ་དུས་ཚོད་གཏོང་ས་ཞེ་པོ་ཅིག་ཡོད་རེད་ད། དེ་ལ་དུས་ཚོད་བཏང་ཐུབ་ཀྱི་མི་འདུག་བ། ང་ཚོ་ནོར་བསྡད་ཀྱི་འདུག་བ། ཞེ་པོ་ཅིག་ནོར་བསྡད་ཀྱི་འདུག་དཔེར་ན། རྒྱ་མི་གིས་ག་འདྲ་བྱེད་ཀྱི་འདུག་རྣམ་པ་ཚོ་མཁྱེན་གཟིགས་ཀྱི་རེད་བ། དཔེར་ཉེ་ཆར་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ཨ་རི་གི་ད་ལྟ་ང་ཚོ་ཧོ་ལི་ཝུ་ཌི་རེད་བས། དེ་གི་ག་ར་མ་རི། ག་ར་མི་གི་གཟེངས་རྟགས་དེ་བཞེས་སོང་། གཟེངས་རྟགས་བཞེས་ང་ཚོ་ཊུའི་ཊར་ནང་ལ་ད་X་ལབ་དགོས་འདུག་དེ་ཚོ་འཚམས་འདྲི་ཞུ་གི་ཡོད་རེད། དེའི་འོག་ལ་མཆན་བཀོད་མཁན་ཅིག་ཡོད་རེད་བ། མཆན་བཀོད་མཁན་ཚང་མ་རྒྱ་མི་རེད། རྒྱ་མི་ཡིན་པ་མ་ཟད་རྒྱལ་བ་རིན་པོ་ཆེ་མཚན་སྨད་རྐྱང་རྐྱང་ཞུས་ནས་མཆན་བཀོད་ཀྱི་ཡོད་རེད། ཧ་ལས་པ་གི་ད་ང་ཚོ་བེད་སྤྱོད་ལོག་པ་འགྲོ་ཡ་གི་དེ་འདྲའི་བྱེད་སྒོ་རེད་ད། ད་ང་ཚོ་སྤྱི་ཚོགས་ཀྱི་དེ་འདྲའི་བསམ་གཏོང་གི་མི་འདུག་བ། སོ་སོ་མི་ལ་སོ་སོ་མཛུབ་བཙུགས་ཨ་ནི། ད་དེ་དཔེ་སྡུག་རུ་སྡུག་རྩེ་ཞུས་ནས་དེ་འདྲའི་བསྟན་བསྡད་ཀྱི་འདུག་བ། ཕ་གིའི་ཕར་ཁ་གཏད་ས་དེ་ཡོང་གི་མི་འདུག་བ། ཁོ་ཚོ་གི་དེ་འདྲའི་ག་གསོ་སྐྱོང་བྱེད་ཟེར་ན་མི་འདུག་ག་ད་བེད་སྤྱོད་གཏོང་ཟེར་ན་མི་འདུག་གནས་བབ་དེ་འདྲའི་གནང་བསྡད་ཀྱི་འདུག་བ། དེ་འདི་དེ་འདྲ་གི་ཐོག་ནས་ག་རེ་ཟེར་གི་རེད། ངས་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། ང་ཚོ་དུས་ཚོད་གཏོང་ས་དང་ཐུག་སྟེ་གཏོང་ཡ་དེ་ད་ང་ཚོ་དཔེ་མི་སྦྱོང་ཐུག་ཐུང་སོ་སོའི་འཚོ་བ་རང་གི་ཐོག་ནས་འགྲོ་བསྡད་ཀྱི་འདུག་བ། དེ་མ་ཡིན་པའི་ཐོག་ནས་ང་ཚོ་ཆབ་སྲིད་རང་གི་ཐོག་ནས་དགོངས་པ་བཞེས་ནས་ང་ཚོ་བསམ་བློ་གཏོང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་ཆབ་སྲིད་འཐབ་རྩོད་རང་གི་ཐོག་ནས་མ་རྩ་འདྲ་བོ་དེ་ད་ཁོང་རྣམ་པ་གི་ལམ་ཁ་འདྲ་མ་བཟོ་ན་གསལ་པོ་ཞེ་པོ་ཅིག་བལྟས་བཞག་གི་འདུག་བ། དེ་ཚོ་ང་ཚོ་གི་མཇུག་སྐྱོང་འདྲ་བྱེད་ཐུབ་པ་ཡིན་ན། ཏན་ཏན་གྱི་ང་ཚོ་གཞིས་བྱེས་མཉམ་འཛོམས་ཟེར་ཡ་དེ་ཏན་ཏན་གྱི་ཡོང་གི་རེད་བསམ་གྱི་འདུག་ད། གཞིས་བྱེས་མཉམ་འཛོམས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་གང་ལྟར་རྒྱ་ནག་གི་ཆབ་སྲིད་རེད། རྒྱལ་སྤྱིའི་ཆབ་སྲིད་ཀྱི་ནང་ལོགས་ལ་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། འགྱུར་བ་འགྲོ་བ་དང་མཉམ་དུ་གོ་སྐབས་ལེན་ཡ་དེ་ང་ཚོ་དཔེ་ཕྱུག་པོ་ཆགས་བསྡད་ད། ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ནས་སྤྱི་ཡོངས་ཀྱི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་རེད། བར་སྐབས་ད་ང་ཚོ་བཙན་བྱོལ་ལ་བཅར་ནས་ལོ་ངོ་ད་67་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ལངས་ཕྱོགས་ཟིན་ཕྱོགས་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ང་ཚོ་ལ་སློབ་སྟོན་གནང་མཁན་རེད། ང་ཚོ་ལ་རྒྱབ་སྐྱོར་གནང་མཁན་རེད། དེ་ཚོ་གི་ཆབ་སྲིད་ཟིན་སྟངས་ཅིག་ཡོད་རེད་བ། ཞེ་པོ་ཅིག་ད་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་ཐོག་ལ་ང་ཚོ་ཕྱུག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། ད་ཕྱུག་པོ་ཆགས་ཕྱོགས་དེ་ང་ཚོ་བེད་སྤྱོད་བཏང་ནས་ག་འདྲས་གནང་དགོས་ཀྱི་འདུག་དེ་ཏོག་ཙམ་ང་ཚོ་དགོངས་པ་བཞེས་ཐུབ་ན་ཏན་ཏན་གྱི་ད་ཁོང་རྣམ་པ་རྗེས་དྲན་ངོ་མ་དེ་འདི་ཆགས་ཀྱི་རེད་བསམ་གྱི་འདུག་དངོས་གནས་རེད། ད་མི་ཚེ་ཁོ་རང་ད་དུས་རབས་གཅིག་ཟེར་ན་གསུང་བ་ནང་བཞིན་རེད། 1928་ནས་1925་བར་དུ་བཞུགས་རེད་བ། ལོ་97། དུས་རབས་གཅིག་ད་དཔེ་བསྟན་སྲིད་ཀྱི་ཆེད་དུ་གཏོང་རེད་བ། ད་དེ་རྗེས་དྲན་དེ་དེའི་ཐོག་ནས་ང་ཚོ་ཅིག་བསམ་བློ་བཏང་ནས་དམིགས་བསལ་གྱི་ཅིག་ང་ཚོ་ཅིག་འགྱུར་བ་བཏང་ཡག་གི་ང་ཚོ་གི་གནས་བབ་ཀྱི་ཐོག་ལ་འགྱུར་བ་གཏོང་ཐུབ་ཡག་གི་ཐབས་ལམ་ག་རེ་འདུག་ཨ་ནི་དེ་ཚོ་ཐོག་ལ་ཨ་ནི་ཏན་ཏན་གྱི་དགོངས་པ་བཞེས་ཐུབ་ན་ཁོང་རྣམ་པ་གི་ད་ང་ཚོ་རྗེས་དྲན་ངོ་མ་གཅིག་དེ་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་ད་རྒྱ་ནག་མཉམ་དུ་འབྲེལ་བ་བྱས་ཏེ། འབྲེལ་བ་བྱས་ཏེ་སྐབས་དེ་དུས་ད་ཏེང་ཞའོ་ཕིང་གིས་རྒྱ་ལོ་དོན་གྲུབ་ལ་ཁོང་ས་དབང་ཆེན་པོ་ལ་ང་ཐུག་ག་ཤོག་གསུངས་རེད་བ། མ་གཏོགས་ཁྱོད་རང་རྒྱལ་བ་རིན་པོ་ཆེ་སྐུ་ཚབ་བྱས་ནས་ཤོག་ཟེར་ལབ་ཡོད་མ་རེད་ད། ལབ་ཡོད་མ་རེད། དེའི་རྗེས་ལ་ཨ་ནི་ལན་དེ་འབྱོར་བ་དང་ཨ་ནི་ཁོང་རྒྱ་ལོ་དོན་གྲུབ་ལགས་ཚུར་རྒྱ་གར་ལ་བཅར་ནས་སྐྱབས་མགོན་རིན་པོ་ཆེ་ལ་དགོངས་སྐོར་ཞུས་ནས། རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་གཞུང་འབྲེལ་གྱིས་སོང་ཟེར་ལབ་གསུངས་ཡོད་མ་རེད། ཁྱེད་རང་སྒེར་གྱི་ངོ་བོའི་ཐོག་ནས་སོང་ཟེར་ལབ་ཡོད་རེད། སྐད་ཆ་དེ་ཉན་ཤོག་གསུངས་རེད་བ་ད། དེ་ཡང་ངས་གནད་འགག་ཞེ་པོ་ཅིག་རེད་བསམ་གྱི་འདུག་ད་ང་ཚོ་བར་དུ་བརྒྱུད་རིམ་གྱི་ཐོག་ནས་ཆབ་སྲིད་ཀྱི་ད་རྒྱ་ནག་ཁོ་རང་ཚོ་ད་ང་ཚོ་2002་ནས་2010་བར་དུ་ང་ཚོ་འབྲེལ་བ་བྱུང་རེད་བ། འབྲེལ་བ་བྱུང་རེད། འབྲེལ་བ་བྱུང་ཡོང་དུས་སྐབས་དེ་དུས་ཁོ་ཚོ་འབྲེལ་བ་བྱེད་ས་དེ་རྒྱལ་བ་རིན་པོ་ཆེ་སྐུ་ཚབ་མཉམ་དུ་ངེས་པར་འབྲེལ་བ་བྱེད་དགོས་ཡོད་ཟེར་ལབ་འདུག་རེད་ད། ང་ཚོ་གི་ཚོགས་ཆུང་གི་ཐོག་ནས་དེ་ག་རང་ངས་གསལ་བསྒྲགས་བྱས་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཀྱི་ཐོག་ནས་འབྲེལ་བ་བྱས་ན་མ་གཏོགས་ཨ་ནི་གཞན་པ་ང་ཚོ་འབྲེལ་བ་བྱེད་ས་གི་ལམ་ཁ་མེད་པ་འདྲ་བོ་ཅིག་གསུངས་ཡོད་རེད་བ་ད། དེ་ཡིན་དུས་དེ་དུས་རྒྱ་ནག་གི་སྐད་གཏོང་དུས་ད་སྐུའི་གཅེན་པོ་ཡིན་པའི་ཆ་ནས་ད་ ཀྱི་འགྲེལ་བ་འདྲ་བཏང་ན་མ་གཏོགས་དེ་རྒྱལ་བ་རིན་པོ་ཆེ་སྐུ་ཚབ་བྱས་ནས་ཤོག་གསུངས་ཡོད་མ་རེད་ད། ད་ང་ཚོ་སྤྱི་ཡོངས་ཀྱི་བསམ་བློ་གཏོང་བ་ཡིན་ན་སྐུ་ངོ་ས་དབང་ཆེན་པོ་རྒྱ་ལོ་དོན་གྲུབ་ལགས་བོད་མི་ཅིག་རེད་བ་ད། བོད་མི་ཅིག་ཡིན་དུས་ད་གནད་ཡོད་མི་སྣ་ཅིག་ཡིན་དུས་དེ་འདྲས་བྱས་ནས་ཤོག་ལབ་ཡ་ཅིག་དེ་དུས་ད་ཏེང་ཞའོ་ཕིང་ཐུགས་ཁ་ཤོག་ལབ་རེད་བ་ད། དེ་ཡིན་དུས་ཨ་ནི་མ་འོངས་པ་ང་ཚོ་ད་རྩ་དོན་འཐབ་རྩོད་ཀྱི་ཐོག་ནས་བསམ་བློ་གཏོང་བ་ཡིན་ན་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནི་ཉི་མ་གཅིག་ད་ང་ཚོ་རྒྱ་ནག་མཉམ་དུ་འབྲེལ་མོལ་སྐད་ཆ་ག་རེ་བཤད་པ་ཡིན་ན་ཡང་ན་སྒྲིག་འཛུགས་མཉམ་དུ་ང་ཚོ་སྐད་ཆ་བཤད་དགོས་རེད། ཡང་ན་བོད་མི་མཉམ་དུ་སྐད་ཆ་བཤད་དགོས་རེད་མ་གཏོགས་ལམ་ཁ་གསུམ་པ་ཅིག་ཡོད་མ་རེད་བ་ད། དེ་འདི་དེ་འདྲས་ཀྱི་ཐོག་ནས་འབྲེལ་བ་མཐུད་ཡས་ཅིག་ཡོད་རེད་བ། མཐུད་གཏོང་གི་ད་ང་ཚོ་བཙན་བྱོལ་ལ་བཅར་ནས་དེའི་རྗེས་ལ་རྒྱ་ནག་གཞུང་མཉམ་དུ་འབྲེལ་བ་མཐུད་ཡས་དེ་དེ་ནས་མ་བྱུང་སྟངས་ཅིག་ཡོད་རེད་བ། དེ་ངས་དེ་ཡག་པོ་ཞེ་པོ་བྱུང་ཤག་བསམ་གྱི་འདུག་ཨ་ནི་དེའི་རྗེས་ལ་ད་འབྲེལ་བ་ཐུག་ས་ངོ་མ་དེ་དང་གནས་བབ་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་རྒྱ་ནག་གི་ད་ང་ཚོ་སྲིད་འཛིན་མཉམ་དུ་ཐུག་རེད་བ། ད་ཏེང་ཞའོ་ཕིང་ཟེར་ནས་དེའི་གོང་ལ་སུ་གཅིག་ཡོད་མ་རེད་བ་ད། སྲིད་འཛིན་མཉམ་དུ་ཐུག་རེད་བ་ད། དེ་ཡང་རིན་ཐང་ཆེན་པོ་ཞེ་པོ་ཆགས་དེར་རྒྱལ་བ་རིན་པོ་ཆེ་གིས་ཁྱོད་རང་རྒྱུགས་ཨ་ནི་ཐུག་ཤོག་གསུངས་རེད་བ་ད། དེ་ཡིན་དུས་རྒྱ་ནག་གི་སྲིད་འཛིན་མཉམ་དུ་ཐད་ཀར་ད་རྡ་རམ་ས་ལ་དང་པེ་ཅིན་མཉམ་དུ་ཐུག་རེད་བ་ད། འབྲེལ་བ་ཅིག་ཐུག་རེད་བ། དེ་འདི་དེའི་གནས་བབ་དེ་ཞེ་པོ་ཅིག་ཆགས་བསྡད་རེད། དེ་རྒྱ་ནག་གིས་ག་ཚོད་རྩ་ཆེན་པོ་ཡིན་མིན་བརྩི་གི་ཡོད་མེད་མི་ཤེས་ཏེ། ད་ང་ཚོ་གི་ཐོག་ནས་རྩ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། རིམ་པས་རྒྱ་ནག་གིས་ཡང་དེ་ཡང་རྩ་ཆེན་པོ་བརྩི་དགོས་ཡ་གི་གནས་བབ་ཅིག་ངས་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཅིག་གནས་སྟངས་ཅིག་བྱུང་ཤག་དེ་ད་ཁོང་རྒྱ་ལོ་དོན་གྲུབ་མཆོག་གི་མཛད་འཕྲིན་དང་རྣམ་དཔྱོད་དང་ཨ་ནི་ཤེས་ཡོན་དང་ཨ་ནི་ཁོང་གི་ད་བྱས་རྗེས་ལ་བརྟེན་ནས་བྱུང་བ་ཅིག་ལ་ཏན་ཏན་ངོས་འཛིན་བྱེད་ཆོག་གི་རེད་བསམ་གྱི་འདུག་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་གྱི་ད་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་རེད། བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ད་1960་ནས་བཟུང་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བོད་མི་ལ་དམངས་གཙོ་གསོལ་རས་གནང་རེད། དམངས་གཙོ་གསོལ་རས་གནང་ནས་ད་ང་ཚོའི་དམངས་གཙོའི་གི་གནས་བབ་ཀྱི་ཐོག་ནས་ད་མི་མང་གི་འོས་བསྡུ་གི་ཐོག་ནས་སྲིད་སྐྱོང་རེད། སྤྱི་འཐུས་རེད། ང་ཚོ་འོས་བསྡུ་བྱས་ནས་འགྲོ་དགོས་རེད། ད་ལོ་གང་ལ་གང་འཚམ་འགྲོ་དགོས་རེད། འགྲོ་དགོས་རེད། དེ་འདི་ད་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད་པ་ད། བོད་ཀྱི་དམངས་གཙོའི་གི་དམངས་གཙོ་གསོལ་རས་གནང་ཡ་དང་གསོལ་རས་གནང་བའི་ནང་ལོགས་ལ་ད་ཆོལ་ཁ་ཆོས་ལུགས་ཀྱི་འཐུས་མི་ཡོང་དགོས་ཡ་དང་དེ་འདྲས་ཀྱི་སྒྲོམ་གཞི་བཟོ་ཡ་འབྱོར་བ། རྒྱལ་བ་རིན་པོ་ཆེ་རང་གི་ད་དགོངས་གཞི་གི་ཐོག་ནས་མ་གནང་འབྱོར་བ་མ་གཏོགས་སྐབས་དེ་དུས་ཀྱི་ཐོག་ནས་ང་ཚོ་ད་བོད་བཙན་བྱོལ་ལ་སླེབས་ཚར་ཟེར། 1960། ད་ངོ་ཤེས་པ་གནམ་དང་ས་འདྲ་བོ་ཅིག་རེད་མ་གཏོགས་ང་ཚོ་གནས་བབ་དེ་སྐད་ཡིག་ཤེས་ཀྱི་ཡོད་མ་རེད། ཆབ་སྲིད་ཀྱི་རྒྱུས་མངའ་ཡོད་མ་རེད། ཞེ་པོ་ཡོད་མ་རེད་བ། ཡིན་ན་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་པ་བཞེས་ནས་དེ་མ་གནང་ཡོང་དུས་ཨ་ནི་དེའི་ཐོག་ལ་ཡང་ཁོང་ས་དབང་ཆེན་པོ་གིས་ཅིག་ཤར་བཤད་གནང་ནས་ད་བཀའ་བློན་ཁྲི་པ་ཕེབས་རེད་བ། བཀའ་བློན་ཁྲི་པ་ཕེབས་ནས་ཨ་ནི་དེ་འདྲས་ཀྱི་ཐོག་ནས་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ཐོག་ལ་ཡིན་ན་ཡང་དམིགས་བསལ་གྱི་ད་སྲོག་ཤིང་འདྲ་བོ་ཅིག་ཁོང་གིས་གནང་ཡོད་རེད་བསམ་གྱི་འདུག་ད་ནང་བཞིན་གྱི་ང་ཚོ་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་བལྟས་པ་ཡིན་ན་ཡང་ཁོ་སྲོག་ཤིང་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ནི་དེ་འདྲས་ཀྱི་ཐོག་ནས་ང་རང་ཚོ་རྗེས་དྲན་ཞུ་ཡ་དེ་ཚོ་དེའི་ཐོག་ནས་ཞུས་བཞག་པ་ཡིན་ན་ང་ཚོ་ཏན་ཏན་གྱི་ད་ཆུང་ཆུང་གི་དེ་ཚོ་ང་ཚོ་རང་བཞིན་གྱི་ཕར་ཡལ་འགྲོ་ཡ་ཅིག་ཡོད་རེད་བ། དཔེར་ན་ནམ་མཁའ་ལ་ནམ་མཁའ་དེ་དབྱར་ལྟར་ཕར་ག་རེ་མཚན་མོའི་གི་ནམ་མཁའ་དེ་ད་དབྱར་ལྟར་དག་སོང་བ་ཡིན་ན་ཨ་ནི་སྐར་མ་དང་ཅིག་ཟླ་བ་དང་མ་ཁྲ་རོག་རོག་ཅིག་མཐོང་གི་ཡོད་རེད་བ་ད། དེ་མ་ཡིན་པའི་ད་ཅིག་སྤྲིན་པ་མང་པོ་ཅིག་གིས་བསྒྲིབས་སོང་ན་ཟླ་བ་མཐོང་གི་ཡོད་མ་རེད། ཉི་མ་མཐོང་གི་ཡོད་མ་རེད་བ་ད། འདི་དེ་ང་ཚོ་ཁོང་རྣམ་པ་གི་དགོངས་གཞི་དེ་དེ་ཚོ་ཐོག་ལ་བསམ་བློ་བཏང་ནས་ང་ཚོ་གི་ཅིག་ནུས་པ་དེ་ཚང་མས་ཕར་མཐོང་ཡ་ཡོད་རྒྱུ་ཅིག་དེ་ལས་ཁུ་སིམ་པོ་དང་ངོ་ལྐོག་རྒྱབ་མདུན་བྱེད་མ་དགོས་མཁན་དེ་འདྲས་ཅིག་བྱུང་ཐུབ་པ་ཡིན་ན་ད་ང་ཚོ་ངོ་མ་དེ་རྗེས་དྲན་དེ་ཆགས་ཀྱི་འདུག་བ། དེ་འདྲ་གི་ཐོག་ནས་དགོངས་པ་བཞེས་དགོས་ཅིག་དེ་ཆགས་ཀྱི་འདུག་བསམ་གྱི་འདུག་ད་ནང་བཞིན་ད་མཐའ་མ་འདྲ་བོ་ཅིག་ཡིན། ཨ་ནི་སྐུ་ངོ་ས་དབང་ཆེན་པོ་མཉམ་དུ་ད་ང་ཚོ་ཅིག་ཕྱག་ལས་གནང་ཡག་གི་གོ་སྐབས་གང་བྱུང་ཡོད་མ་རེད། ད་ང་ཚོ་རྗེས་ལ་རེད། ཁོང་རྣམ་པ་ད་མི་རབས་ད་ང་ཚོ་བཙན་བྱོལ་ནང་ལོགས་ལ་མི་རབས་དང་པོའི་གྲས་རེད་བ། དེ་ཡིན་དུས་ད་མི་རབས་དང་པོའི་གྲས་ལ་འགན་འཁུར་མཁན་ད་མང་པོ་ཞེ་པོ་ཅིག་ཡོད་རེད། གལ་ཆེན་པོ། དེ་ཡིན་དུས་དེ་འདྲ་གི་ཐོག་ནས་ང་ཚོ་མཉམ་དུ་ཕྱག་ལས་ཞུ་ཡ་བྱུང་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་བཙན་བྱོལ་ནང་ལོགས་ལ་དམིགས་བསལ་ཚོགས་ཆེན་ཐེངས་དང་པོ་ཚོགས་པའི་སྐབས་སུ་ཁོང་ང་ཚོ་ཚོགས་ཆུང་གཅིག་ཁེལ་བསྡད་ཤག་ཚོགས་ཆུང་གཅིག་ཚོགས་ཆུང་གཅིག་ཁེལ་བསྡད་དེ་ནི་ཁོང་དེ་དུས་གསུང་བཤད་གནང་ནས་འོང་ཁོ་རང་ཉམས་མྱོང་དང་འབྲེལ་བའི་ཐོག་ནས་བོད་ཀྱི་གནས་སྟངས་དང་དེ་ཚོ་ཐོག་ལ་ཡུན་རིང་པོ་ཅིག་གསུངས་སོང་། ཨ་ནི་དེའི་རྗེས་ལ་ཕྱི་ལོ་2015་རེད། ད་ང་དེ་དུས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཆགས་བསྡད་རེད། ཨ་ནི་སྐབས་དེ་དུས་ཁོ་རང་ཆེད་མངགས་འདི་ཕེབས་ནས། ཆེད་མངགས་ཕེབས་ནས་བཀའ་ཤག་ལ་ཡང་ཡོང་གི་ཡིན། ཨ་ནི་གྲོས་ཚོགས་ལ་ཡང་ཡོང་གི་ཡིན། ཨ་ནི་སྐད་ཆ་བཤད་ཡ་ཡོད་ཟེར་ནས་ཆེད་མངགས་དེ་ལན་སླེབས་སོང་། ལན་སླེབས་ཨ་ནི་ང་ཚོ་དུས་ཚོད་དེ་ཚོ་དུས་ཚོད་གནང་རོགས་ཅེས་གསུང་གི་འདུག་ད་དུང་དུས་ཚོད་ཚུར་སྤྲད་རོགས་ཅེས་གསུང་གི་འདུག་ད་ང་ཚོ་ཟམ་གདོང་ཆེན་པོ་ལ་དུས་ཚོད་འདི་ལ་ཤོག་འདི་ལ་མ་ཡོང་ཟེར་ང་ཚོ་དེ་ཏག་ཏག་བསྡད་ཀྱི་མ་རེད་བ། ད་བསྡད་ཀྱི་མ་རེད་བ། ཐེངས་དེ་ཨ་ནི་ཕར་འབྲེལ་བ་བྱས། ཕར་འབྲེལ་བ་བྱས་ནས་ཁོ་རང་ད་ཁོང་རྒྱ་ལོ་དོན་གྲུབ་ལ་ག་དུས་སྟབས་བདེ་ན་ཕེབས་གནང་རོགས་གྱིས་ཟེར། ང་ཚོ་གྲ་སྒྲིག་ཞུ་གི་ཡིན་ཟེར་ནས་ངས་ཕར་ལན་དེ་སྤྲད་ཡིན། ཕར་ལན་སྤྲད་ནས་ཨ་ནི་ཁོ་རའི་དུས་ཚོད་ཀྱི་ཚུར་གནང་སོང་། ཨ་ནི་གནང་བ་གཞིར་བཟུང་གི་ཐོག་ནས་ཨ་ནི་ང་ཚོ་བི་གའི་གོ་སྒྲིག་བྱས་སྐབས་དེ་དུས་སྤྱི་འཐུས་རྒྱུན་ལས་རྣམ་པ་ཚང་མ་མཉམ་དུ་ཡོད་རེད། སྐབས་དེ་དུས་ཚོགས་གཙོ་ད་ལྟ་སྐུ་ངོ་སྲིད་སྐྱོང་རེད། ཁོང་ཕྱོགས་བཞི་ཅིག་ལ་འཁེལ་བསྡད་རེད། དེ་འདི་ཁོང་ཡོད་མ་རེད། ད་ང་དེ་དུས་ཚོགས་གཞོན་ཆགས་བསྡད་དུས་ངས་དེ་དུས་ཁོ་རའི་སྣེ་ལེན་ཞུ་ཡ་དང་ཨ་ནི་དེ་འདྲ་བྱས་ནས་ཁོང་གིས་གསུང་བཤད་ཕལ་ཆེར་ཆུ་ཚོད་1་ཡས་མས་ཅིག་གནང་སོང་། སྐབས་དེ་དུས་ཁོང་གི་སྲས་དེ་མཉམ་དུ་འདུག་དེ་བཀའ་མོལ་གསུང་ཆོས་ཚང་མ་སྒྲ་འཇུག་གནང་སོང་། ད་ང་ཚོ་དེ་དུས་ཕལ་ཆེར་སྒྲ་འཇུག་བྱས་ཡོད་མ་རེད། ད་ང་ཚོ་ཟིན་བྲིས་འདྲ་བོ་དེ་འདྲ་རྒྱག་ཡོད་རེད། ད་ད་ལྟ་རག་གི་མི་འདུག་དེ་བྱས་ནས་ད་ཁོང་གིས་གསུངས་འདི་ཞེ་པོ་ཅིག་ནམ་ལངས་པ་འདྲ་བོ་ཅིག་ཡོང་གི་འདུག་དངོས་གནས་ལ་ཡིན་ད། ཅིག་ཁོང་གིས་སྐུ་ལས་བསྐྱོན་པ་བྱས། ཨ་ནི་ཐབས་ཇུས་ཕྱུག་པོ་བྱས། ཨ་ནི་བོད་དོན་འཐབ་རྩོད་ཀྱི་ཐོག་ལ་ད་བརྒྱུད་རིམ་ནང་ལོགས་ལ་སེམས་ཤུགས་ཆག་མི་ཉན་མཁན། ཆག་རྒྱུ་མེད་པ། ཨ་ནི་ཅིག་གོ་སྐབས་ཡོད་པ་ཅིག་གསུངས་རེད་བ། ཞེ་པོ་ཅིག་ད་ཅིག་ད་མ་འོངས་པ་ང་ཚོ་ཅིག་ལས་ཀ་ཅིག་ལས་ན་ཏན་ཏན་གྱི་རེ་བ་དང་གོ་སྐབས་འདུག་བ་བསམ་བསམ་འདྲ་བོ་ཅིག་དེ་འདྲས་ཀྱི་ཅིག་ཚོ་ཅིག་སྤྲད་པ་ནང་བཞིན་འདྲ་བོ་ཅིག་ཚོར་བ་ཅིག་སྟེར་ཐུབ་ཀྱི་འདུག་བ། གསུང་སྟངས་ཀྱི་ཐོག་ནས་ཅིག་ཉམས་མྱོང་དང་དེ་འདྲས་ཡོད་ཀྱི་ཐོག་ནས། དེ་ནི་དེ་འདྲས་ཀྱི་ད་ཐོག་ནས་ཁོང་དུ་ཐུགས་གཤིས་ཟེར་ན་འདུག་ང་ཚོ་ཞེ་པོ་རྒྱུས་ཡོད་མ་རེད་མ་གཏོགས་དཔེ་གསལ་པོ་ཞེ་པོ་ཅིག་རེད་ཤག་ད་དྲང་པོ་ཟེར་གྱི་རེད་བ་ད། འགྲིག་ན་འགྲིག་པ་མ་འགྲིག་ན་མ་འགྲིག་པ་ཟེར་ཡ་ཅིག་ཡོད་རེད་བ་ད། ད་ང་ཚོ་བོད་པའི་དཔེ་ལས་ཅིག་ག་རེ་ནམ་ལངས་ན་འགྲོ་བདེ་ཁ་སོང་ན་གོ་བདེ་ཟེར་ཡ་ཅིག་ཡོད་རེད་བ་ད། དེ་ནང་བཞིན་གྱི་དེ་འདྲའི་དཔེ་ཤུགས་ཆེན་པོ་མཐོང་སོང་། སྐབས་དེ་དུས་དེ་གསུངས་སོང་། དེ་ད་ལྟ་རྒྱལ་བ་རིན་པོ་ཆེ་ཚུར་བཙན་བྱོལ་ལ་ཕེབས་ཡོང་དུས་ཨ་ནི་ལྷོ་ཁ་ཕྱོགས་ལ་བོད་ལྷོ་ཁ་ཕྱོགས་ལ་རྒྱ་མི་གཅིག་སླེབས་ཡོད་མ་རེད། སྐབས་དེ་དུས་ཆུ་བཞི་སྒང་དྲུག་གི་བཀའ་དྲིན་གྱི་ཐོག་ནས་རྒྱ་མི་གཅིག་ཡོད་མ་རེད། ད་ལམ་ཁ་ཞེ་པོ་ཅིག་ཚུར་བདེ་པོ་ཡོང་ཐུབ་རེད། དེ་གསུངས་སོང་། དཔེ་བཀའ་དྲིན་ཆེན་པོ་ཆགས་བསྡད་རེད། ཨ་ནི་ད་ག་ནང་བཞིན་འོ་གཞན་པ་ཅིག་དེ་གསུངས་སོང་། ད་ད་ལྟ་གོང་དུ་ནེ་རུ་དང་འབྲེལ་བ་དེ་གསུངས་སོང་། ནེ་རུ་དང་འབྲེལ་བ་མཉམ་དུ་དེ་གསུངས་དུས་དེ་གསུངས་སོང་། ནེ་རུ་ལ་ང་ཆེད་མངགས་སྐད་བཏང་ནས་དེ་འདྲའི་ཕ་གིའི་བཀའ་ཤག་ལ་ཕར་གསུང་དགོས་ཡ་ང་ལ་མངགས་རེད། ངས་ཕར་ཞུས་རེད། ཞུས་ནས་སྐབས་དེ་དུས་བཀའ་ཤག་གཉིད་ཁུག་དེ་རེད་གསུངས་སོང་། ལན་ཁྱོན་ནས་སླེབས་ཀྱི་མ་རེད་ཟེར། ད་གསལ་པོ་ཞེ་པོ་རེད་བ་ད། བྱས་ཡག་བྱས་ཡ་དེ་ལ་ཡག་པོ་བྱས་སོང་། ཨ་ནི་འོ་དེ་དུས་ཚོད་དེ་ལ་ཏན་ཏན་གྱི་མ་བྱུང་བ་དེ་ལ་བྱུང་མ་སོང་ཟེར་ནས་ཁོ་གསལ་པོ་གསུང་ཐུབ་ཀྱི་འདུག་བ། ད་ང་ཚོ་འདྲ་ཡིན་ན་དེ་འདྲས་བཤད་ཐུབ་ཀྱི་མ་རེད་བ། ད་བཤད་ན་འོ་སྤྱི་ཚོགས་ལ་ཀྱི་ག་འདྲས་ངོས་འཛིན་ག་འདྲས་བྱས་འོང་དེ་འདྲས་ཞིག་བསམ་བཏང་ནས་དེ་ཡོང་གི་འདུག་བ། དེ་འདི་དཔེ་དྲང་པོ་འདུག་ཅེས་གསོང་པོ་ཞེ་པོ་ཅིག་ཁོང་གི་གསུང་སྟངས་སྦྱོར་བ་དེ་འདྲས་ཅིག་མཐོང་སོང་། དེ་འདི་ད་ང་ཚོ་ཀྱི་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ནང་ལོགས་ལ་བསམ་བློ་བཏང་ཡོང་དུས་ད་ང་ཚོ་མི་རབས་ཀྱི་མ་འོངས་པ་ཀྱི་མི་རབས་ལ་རྩིས་སྤྲད་ན་སྤྲད་ཟེར་ན་མི་འདུག་གང་ལྟར་ཅིག་སེམས་ཤུགས་མ་ཆག་པ་ཅིག་འགྲོ་ཐུབ་ཡ་དང་དེ་ལ་ཡང་ཏན་ཏན་གྱི་རེ་བ་ཆེན་པོ་འདྲ་བོ་ཅིག་འདུག་བ་བསམ་བསམ་གྱི་ཅིག་ཡོད་རེད་བ། ད་ཁོང་དེ་གསུང་སྟངས་སྦྱོར་བ་དེ་འདྲས་ཀྱི་ཐོག་ནས་ཅིག་དམིགས་བསལ་གྱི་ད་ང་ཚོ་ཉམས་མྱོང་གི་ཐོག་ནས་རེད། ཨ་ནི་ཁོ་རའི་མཁྱེན་ཡོན་གྱི་ཐོག་ནས་རེད། ཨ་ནི་དེ་ག་ནང་བཞིན་གྱི་གདེང་ཚོད་རེད། སྤོབས་པ་རེད། ཞེ་པོ་ཅིག་འདུག་ད། དེ་ད་དེ་འདྲའི་མི་ཅིག་དེ་ང་ཚོ་རྗེས་དྲན་ནས་ཞུ་དགོས་རེད་བ། དེ་འདི་མ་འོངས་པ་ད་ང་རང་ཚོ་དེ་ཚོ་ཐོག་ལ་ཅིག་སློབ་སྦྱོང་གནང་ནས་མུ་མཐུད་ནས་ང་ཚོ་བོད་ཀྱི་རྩ་དོན་འཐབ་རྩོད་རེད། ཨ་ནི་ད་ག་ནང་བཞིན་གྱི་ཁོང་རྣམ་པ་མི་རབས་རྒན་པ་དེ་ཚོ་གི་དགོངས་གཞི་དེ་ཚོ་ང་ཚོ་དུས་རྒྱུན་དུ་ནས་ཅིག་ཉི་མ་ཉི་མ་ནང་ལ་ལག་ལེན་བསྟར་ཐུབ་པ་ཡིན་ན་ཏན་ཏན་གྱི་ད་བོད་སྤྱིའི་གི་ཆབ་སྲིད་གནས་བབ་རེད། ཨ་ནི་ཆོས་དང་རིག་གཞུང་སྐད་ཡིག་རེད། ཚང་མ་ལོ་ལ་ཡ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་དེ་ག་ཚོད་ངས་ད་འཕྲོས་བཤད་འདྲ་བོ་ཅིག་ཡིན། ཨ་ནི་ངས་སྐད་ཆ་བཤད་ཡ་དེ་ནས་མཇུག་བསྡུ་ཡ་ཡིན། ཨ་ནི་དེ་རིང་གོ་སྒྲིག་གནང་མཁན་རྣམ་པ་ཚོ་རེད། ཨ་ནི་དེ་མཉམ་བཅར་ཞུ་མཁན་རེད། ཨ་ནི་འདི་ནས་གསུང་བཤད་གནང་མཁན་རེད། ཨ་ནི་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་ཡ་གཅིག་དང་། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་དགོངས་བཞེད་འགྲུབ་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་གསུང་བཤད་གནང་བར་ཐུགས་རྗེ་གནང་ཞུ་ཡི་ཡིན། དེའི་རྗེས་ལ་བོད་མི་མང་སྤྱི་འཐུས་པད་མ་མཚོ་ལགས་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་རོགས་གནང་། ཐོག་མ་དེ་ལ་ད་དེ་རིང་ང་ཚོའི་རྗེས་དྲན་གྱི་འདུ་འཛོམས་འདིའི་ཐོག་ལ་ཕེབས་པའི་ཨ་ནི་སྐུ་མགྲོན་རྣམ་པ་དང་ད་ག་ནང་བཞིན་གྱི་ཚོགས་ཞུགས་པ་རྣམ་པ་ཡོངས་ལ་ཡ་ཨ་ནི་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་ངས་ཐུགས་རྗེ་ཆེ་ཞུ་གི་ཚིག་ཁ་ཤས་ཅིག་ཞུ་གི་ཡིན། ད་དེ་དེ་རིང་འདྲ་བོ་ཅིག་ཡིན་ན་ང་ཚོ་འདི་ལ་འཛོམས་པ་དེ་ཅིག་དགའ་དགའ་སྐྱིད་སྐྱིད་དང་གཞས་ཞབས་བྲོ་ལ་རོལ་བའི་གི་ཉིན་མོ་དེ་མ་རེད། ད་ཡིན་ན་ཡང་ང་ཚོ་སྤོབས་པ་ཆེན་པོའི་ཐོག་ནས་ཨ་ནི་ཅིག་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་སྐུ་ཚེ་ཧྲིལ་པོ་བློས་བཏང་བའི་གི་ང་ཚོ་སྒང་བ་བོད་ཀྱི་རྒྱལ་གཅེས་དཔའ་བོ་ཅིག་ལ་ཡ་ཨ་ནི་ཅིག་རྗེས་དྲན་ཞུ་ཡོད་རེད་ལ། རྗེས་དྲན་ཙམ་ཅིག་མ་ཡིན་པ་ཨ་ནི་ཅིག་ཁོང་གིས་ཨ་ནི་ང་ཚོ་ཅིག་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་བློས་གཏོང་ག་འདྲ་གནང་འདུག་མ་འོངས་པ་ལ་ཡ་ང་ཚོ་ཁོང་གིས་ཅིག་བློས་གཏོང་གནང་བ་དེ་ཚོ་ལ་ཕྱིར་མིག་ལྟ་བའི་ཐོག་ནས་ང་ཚོས་ག་འདྲ་མདུན་སྐྱོད་བྱེད་དགོས་འདུག་དེ་ལ་ཡ་ང་ཚོ་ཅིག་ཕྱིར་མིག་ལྟ་བ་དང་མཉམ་དུ་ཨ་ནི་ཅིག་ཁོང་ལ་ཡ་ཨ་ནི་ཅིག་རྗེས་དྲན་ཅིག་ཞུ་གི་ཡོད་རེད། ད་དེ་ད་ལྟ་གོང་ནས་གསུང་བཤད་པ་རྣམ་པས་གསུང་བཤད་གལ་ཆེན་པོ་ཞེ་དྲག་ཟབ་ཅིང་རྒྱས་པ་དེ་འདྲ་གསུངས་སོང་། ད་དེ་ངས་ཅིག་མདོར་བསྡུས་ཏེ་ཅིག་རྒྱས་པ་བྱས་ནས་ཞུ་ཤེས་ཀྱི་མི་འདུག་སྟེ། ད་དེ་དོན་ཚན་གསུམ་འདྲ་བོ་ཅིག་གི་ཐོག་ནས་མ་ཅིག་ཞུས་པ་ཡིན་ན། ད་ང་ཚོ་ཅིག་གཏམ་དཔེ་ཅིག་ལ་ཨ་ནི་སེམས་ལ་ཉར་བའི་གི་ཨ་ནི་གསུང་དང་ཨ་ནི་རིམ་ལ་ཉར་བའི་བྲོ་ཟེར་བ་ནང་བཞིན་གྱི་དེ་རིང་ཁོང་རྣམ་པ་ཆེད་དུ་ཕེབས་ནས་དེ་ལ་མ་ང་ཚོ་གསུང་བཤད་གནང་བ་དེ་ལ་ཅིག་དོན་ཚན་གསུམ་འདྲ་བོ་ཅིག་གི་ཐོག་ནས་ང་རང་གི་ཅིག་གོ་བ་ལོན་པ་འོ་དེ་ཅིག་ཞུས་པ་ཡིན་ན། དང་པོ་དེ་ལ་ད་ང་ཚོ་ཅིག་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་དང་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་གིས་སྐུ་ཚེ་ཧྲིལ་པོ་ལ་ཨ་ནི་ཅིག་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ག་འདྲ་གནང་ཤག་དེ་ཡང་ཅིག་ཕྱི་ནང་གསང་གསུམ་གྱི་ཐོག་ནས་ཨ་ནི་ང་ཚོ་ཅིག་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ག་འདྲ་གནང་ཤག་ཟེར་ནས་དེ་ཅིག་ང་ཚོ་ཕྱི་མིག་ལྟ་བའི་ཐོག་ནས་ཨ་ནི་ཅིག་ལོ་རྒྱུས་ཀྱི་བྱུང་བ་དངོས་ཅིག་ཁ་སྐོང་བ་དང་ལོ་རྒྱུས་ཀྱི་བྱུང་བ་དངོས་ཅིག་ང་ཚོ་ཚང་མ་ཤེས་རྟོགས་བྱུང་ཐུབ་པའི་གི་ཕྱག་དེབ་ཅིག་ཨ་ནི་དེ་རིང་འདི་ལ་མ་ང་རང་ཚོ་ཚང་མས་གཟིགས་ཐུབ་པ་ཅིག་བྱུང་བ་དེ་ཧ་ཅང་གི་གནད་འགག་ཆེན་པོ་དང་འདི་ང་ཚོ་གི་ཅིག་དངོས་གནས་ཁྲི་ཟུར་དམ་པ་མཆོག་ལ་རྗེས་དྲན་ཞུ་སྟངས་བླ་ན་མེད་པ་ཅིག་ཡིན་པ་དེ་ད་ང་རང་གི་གོ་བ་གཅིག་དེ་ཡིན། ད་ག་ནང་བཞིན་གྱི་ཁྲི་ཟུར་དམ་པ་མཆོག་ཁོང་ལ་ཆ་མཚོན་པ་ཡིན་ན་ཆུང་ས་ནས་སྟག་འཚེར་ཡབ་གཞིས་ཁྱིམ་ཚང་འདིའི་གི་ཨ་ནི་ཅིག་བོད་བསྟན་པ་ཆབ་སྲིད་བོད་དང་བོད་མིའི་ཆེད་དུ་ཨ་ནི་ཅིག་ཞབས་ཕྱི་གནང་བའི་གི་ལོ་རྒྱུས་རིང་པོ་དེའི་གི་ཨ་ནི་ཅིག་ཁྱིམ་ཚང་གི་ཐུགས་བདེ་ཆེ་ཤོས་ཞུ་ས་གི་ཨ་ནི་མི་ཅིག་ཆགས་ཡོད་པ་དེ་གཅིག་རེད། གཉིས་ནས་ད་ཆེ་ས་ནས་ཞུ་བ་ཡིན་ན་བོད་ཀྱི་ལོ་རྒྱུས་ནང་ལ་ཡང་ཆེས་གཉན་འཕྲང་ཆེ་བ་དང་ཆེས་དཀའ་ཁག་ཆེ་བའི་དུས་ཚོད་དེ་འདྲ་ཅིག་ལ་ཡང་ཨ་ནི་ཅིག་ང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་མིའི་གི་བདེ་རྩ་དང་བོད་ནང་གི་ཛ་དྲག་གི་གནས་སྟངས་དེ་རྒྱལ་སྤྱིའི་ཐོག་ལ་ཡང་སྐྱེལ་བ། ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་གི་ཨ་ནི་གནས་བབ་ཀྱི་ཐོག་ལ་ཡང་ལྷག་པར་དུ་བོད་ཀྱི་བདེན་པའི་མཐའ་གསལ་བའི་གི་ཆེད་དུ་འཐབ་རྩོད་རྒྱུན་བསྐྱངས་ཐུབ་ཡག་གི་ཆེད་དུ་ཨ་ནི་ང་རང་ཚོའི་བོད་མིའི་སྒྲིག་འཛུགས་དེ་སྲ་ཐག་ཐག་ཅིག་དང་ཨ་ནི་དུས་ད་ལྟ་ཡིན་ནའི་ང་ཚོ་ཅིག་འཐབ་རྩོད་ཀྱི་རྟེན་གཞི་གཞི་རྩ་ཆེན་པོ་ཅིག་ཆགས་ཡོད་པ་འདི་ཨ་ནི་སྐུ་ངོ་མཆོག་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་པ་འོ་དེ་ཅིག་ངས་ད་གོ་བ་ལོན་པ་གཅིག་དེ་ཡིན། ཨ་ནི་ད་གསུམ་པ་དེ་ལ། ཁྲི་ཟུར་དམ་པ་མཆོག་སྐུ་གཤེགས་པའི་དུས་ཚོད་ལ་ཡིན་ན་རེད། ཨ་ནི་དུས་དེ་རིང་ལོ་གཅིག་ཧྲིལ་བོ་འཁོར་བའི་གི་ཉིན་མོ་ཡིན་ན་རེད། ཨ་ནི་ང་ཚོ་ཅིག་བོད་ཆོལ་ཁ་གསུམ་གྱི་བོད་མི་རྣམས་རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་ཁོང་ལ་ཡ་རྗེས་དྲན་ཞུ་ཡ་དང་། ཨ་ནི་ཅིག་ད་ག་ནང་བཞིན་གྱི་ང་ཚོ་གི་མི་རབས་རྒན་པ་རྣམས་ལ་ཡ་ཨ་ནི་ཅིག་ཁོང་རྣམ་པའི་གི་བློས་གཏོང་དང་ཁོང་རྣམ་པའི་བཀའ་དྲིན་དེ་མཉམ་དུ་ཅིག་དྲན་དགོས་པའི་གི་ཨ་ནི་ཅིག་དུས་ཚོད་འདི་འདྲ་ཅིག་ ཆགས་བསྡད་ཡོད་པ་དང་། འདི་འདྲའི་ཅིག་གི་སྐབས་ལ་ཡང་ང་ཚོ་རྗེས་དྲན་ཙམ་མ་ཡིན་པ། ང་ཚོ་ཚང་མས་ཁ་ཕར་ལ་ཕྱོགས་པའི་ཐོག་ནས་ཨ་ནི་ཅིག་བོད་སྤྱི་པའི་རྩ་དོན་གྱི་ཆེད་དུ་ཨ་ནི་ནུས་པ་མཉམ་དུ་སྤུངས་དགོས་པ། རྡོག་རྩ་གཅིག་ཏུ་སྒྲིལ་དགོས་པ། འོ་དེ་ད་དངོས་གནས་བཀའ་དྲིན་རྗེས་དྲན་ཞུ་ཕྱོགས་ཀྱི་ཨ་ནི་ཅིག་དངོས་གནས་ང་ཚོ་ཚང་མ་ལ་འཁྲི་བསྡད་པའི་གི་འགན་ཅིག་ཡིན་པ་དེ་ཅིག་གསུངས་སོང་། ད་དེ་ངས་ང་རང་གི་ལྕོགས་ཚོད་འདྲ་བོ་ཅིག་ཐོ་བརྒྱབ་པ་དེ་ཡིན། ད་མཐའ་མ་དེ་ལ་ཡ་བཀའ་དྲིན་རྗེས་དྲན་ཞུ་བ། ཐུགས་རྗེ་ཆེ་ཞུ་བ་གི་དེ་ཚན་པ་དེ་ཡིན། དང་པོ་དེ་ལ་ཡ་ཨ་ནི་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་དང་། ཨ་ནི་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ད་ག་ནང་བཞིན་གྱི་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཨ་ནི་དགེ་བཤེས་ལྷ་རམས་པ་ཨ་ནི་རོང་བློ་བཟང་སྙན་གྲགས་མཆོག་ཨ་ནི་དམིགས་བསལ་གྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཨ་ནི་ཕྱག་སྦྲེལ་ཡོད་མེད་ལ་མ་ལྟོས་པའི་ཨ་ནི་ཅིག་བརྙན་ལམ་ནས་བཀའ་སློབ་གསུང་བཤད་གནང་བ་དེ་ངས་ཚོགས་ཆུང་གི་ཚབ་ཞུས་ནས་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་ང་ཚོ་དེ་རིང་གི་ཚོགས་ར་འདིའི་ནང་ལ་ཕེབས་པའི་གི་ཨ་ནི་ཁྲིམས་ཞིབ་པ་རྣམ་པ་གཉིས་དང་དྲུང་ཆེ་རྣམ་པ། ཨ་ནི་དེ་ནང་བཞིན་གྱི་ད་དམིགས་བསལ་གྱི་ཝཱ་ཎ་དབུས་གཙུག་ལག་སློབ་གྲྭ་ཆེན་མོ་ནས་ཆེད་དུ་ང་ཚོ་ལ་ཅིག་འདི་ལ་ཆེད་དུ་ཕེབས་པའི་གི་ཨ་ནི་མཁས་དབང་བྱམས་པ་བསམ་གཏན་མཆོག་ཨ་ནི་ད་ནང་བཞིན་གྱི་སྐྱབས་གནས་དགེ་འདུན་པའི་སྡེ་དང་ཨ་ནི་དྲ་ལམ་ནས་གསན་གཟིགས་གནང་མཁན་ད་སེར་སྐྱ་ཡོངས་ལ་ཡ་ངས་ཚོགས་ཆུང་གི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་ང་ཚོས་དེ་རིང་འདི་ལ་ཡ་འགྲེམས་སྤེལ་ཞུ་བཞིན་པའི་གི་ཕྱག་དེབ་སྒང་བ་བོད་ཀྱི་རྒྱལ་གཅེས་དཔའ་བོ་ཆེན་མོ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་ཟེར་འདིའི་གི་ཕྱག་དེབ་དེའི་གི་ནང་ལོགས་ལ་ཡ་རྩོམ་པ་པོ་12་ཅིག་གིས་ཨ་ནི་ཅིག་རྩོམ་ཡིག་བྲིས་གནང་ཡོད་པ་དང་། དེ་ལ་ཡ་ཨ་ནི་ཅིག་སྦྱིན་བདག་གནང་མཁན་གྱི་ཨ་ནི་གཏོང་ཕོད་ཅན་ཨ་ནི་ཅིག་རྒྱལ་སྤྱི་བ་མང་པོ་ཅིག་དེ་ནང་ལ་དངོས་སུ་འཁོད་མེད་པ་ཡིན་ན་ཡང་ཨ་ནི་ཁོང་རྣམ་པ་ད་ཅིག་འདི་གང་བློས་གཏོང་ཆེན་པོའི་ཐོག་ནས་ཨ་ནི་ཅིག་དཔལ་འབྱོར་གྱི་ཐོག་ནས་རོགས་རམ་གནང་བ་དེ་ལ་ཨ་ནི་ངས་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་ད་དེ་རིང་གི་ང་ཚོ་གི་ཚོགས་ར་འདིའི་ནང་གི་ལས་རིམ་ཆ་ཚང་ཅིག་ཨ་ནི་མགོ་ནས་མཇུག་བར་དུ་ཞོགས་ཀས་ནས་དགོང་དག་ཆུ་ཚོད་4་དང་ཕྱེད་ཀ་བར་དུ་ཐད་གཏོང་འགྲོ་དང་འགྲོ་བཞིན་པ་རེད་ལ། ཐད་གཏོང་གནང་མཁན་གྱི་ཨ་ནི་ཕུན་ཚོགས་ལགས་དབུས་པའི་གི་ཕྱག་རོགས་གནང་མཁན་རྣམ་པ་དང་། ད་ག་ནང་བཞིན་གྱི་ང་ཚོའི་སྔ་དྲོ་དང་ཕྱི་དྲོ་གི་གཙོ་སྐྱོང་བ་རྣམ་པ་གཉིས། ད་ག་ནང་བཞིན་གྱི་ཨར་སི་མ་ཚོགས་པ་གི་དབུས་པའི་གི་དེ་རིང་འདི་ལ་ད་རྐུབ་བཀྱག་སྒྲིག་ཡ་ལ་སོགས་པའི་གི་འདི་ནང་གཙང་མ་བཟོ་ཡ་ལ་སོགས་པའི་གི་ཨ་ནི་ཕྱག་ལས་གནང་མཁན་མང་པོ་ཅིག་ཡོད། དེ་ཚོ་ཚང་མ་ལ་ཡ་ཨ་ནི་ངས་ཚོགས་ཆུང་གི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་ད་མཐའ་དོན་དེ་ལ་ཡ་ངས་སྐུ་ངོ་ལྷ་སྲས་དམ་པ་ཁོང་གི་ད་ཐུགས་རེ་ཟེར་ན་རེད། ད་སྐུ་ཚེ་ཧྲིལ་བོའི་རིང་གི་ཨ་ནི་ཅིག་འཐབ་རྩོད་ཀྱི་གཞི་རྩ་དང་ཨ་ནི་ཅིག་ད་ད་ལྟ་ང་ཚོ་ཕྱི་རབས་པ་ལ་གནང་བའི་གི་ད་ཅིག་ཐུགས་རེ་ཉག་ཅིག་ཟེར་ན་རེད། ཨ་ནི་ཁོང་གི་བཀའ་སློབ་ཐུང་ཐུང་ཅིག་གིས་ཨ་ནི་མཇུག་བསྡུ་གི་ཡིན། ཁོང་གིས་ག་རེ་གསུངས་འདུག་ཞུ་ན། ཕུགས་ལ་རྒྱལ་བ་རིན་པོ་ཆེ་མཆོག་གི་དབུ་ཁྲིད་འོག་བོད་ལ་བདེན་པའི་མཐའ་ཏན་ཏན་གསལ་གྱི་རེད་བསམ་གྱི་འདུག་ཅེས་ཨ་ནི་ཅིག་བཀའ་སློབ་དེ་འདྲ་ཅིག་ང་ཚོ་ལ་གཅིག་ནི་རེ་བ་དང་གཉིས་ནི་འགན་འཁྲི་ཆགས་བསྡད་ཡོད་རེད། དེ་བྱེད་དུས་ཨ་ནི་འདི་མཐའ་སྡོམ་གྱི་ཚུལ་དུ་ཞུ་བ་དང་སྦྲགས་ནས་བོད་ཁ་བ་གངས་ཅན་པའི་གི་བསྟན་པ་ཆབ་སྲིད་ཀྱི་ཆེད་ཀྱི་བསྟན་པ་ཆབ་སྲིད་ཀྱི་གཞི་རྩ་བླ་ན་མ་མཆིས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་དང་བོད་གཞིས་བྱེས་གཉིས་མགྱོགས་ནས་མྱུར་དུ་ལྷན་འཛོམས་ཡོང་བའི་སྨོན་འདུན་དང་སྦྲགས་ནས་ཨ་ནི་ངས་མཇུག་བསྡོམས་ཞུ་གི་ཡིན། བཀའ་དྲིན་ཆེ། ད་རིང་གི་མཛད་སྒོ་མཇུག་སྒྲིལ་བ་ཡིན། ཉིན་རྒྱབ་ཏུ་བགྲོ་གླེང་གསུང་བཤད་ཀྱི་ལས་རིམ་དེ་གོ་སྒྲིག་ཞུས་ཡོད། ད་ལྟ་སྐུ་མགྲོན་རྣམ་པ་དང་ཚོགས་ཞུགས་པ་རྣམས་ལ་ཉིན་གུང་གི་གསོལ་ཚིགས་གྲ་སྒྲིག་ཞུས་ཡོད། ཚང་མ་ངེས་པར་དུ་ནི་མཆོད་རོགས་གནང་ཞུ་ཡ་ཡིན། ཞུ།